ཡ་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ཨ་ནི་ཁྱེད་རྣམ་པ་སྐུ་གཟུགས་བདེ་པོ་ཡིན་པའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ང་ཡི་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་རེས་ཁ་སང་ཉེ་ཆར་ད་ཡང་ཡར་མར་ཏོག་ཙམ་ཅིག་བྲེལ་བའི་གི་རྐྱེན་བྱས་ནས་ཨ་ནི་ཡང་ག་ལབ་དགོས་རེད་ད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་ཤུགས་ཆེན་པོ་ཞིག་སླེབས་ཐུབ་མི་འདུག་གང་ཡིན་ཟེར་ན། ད་རེས་ཁ་སང་དྲ་རྒྱ་སྒང་ལ་མར་སྐད་ཆ་བཤད་ག་མ་ཡོང་སྔོན་ལ་ཨ་ནི་སྤྱི་བཏང་གི་གནས་ཚུལ་མང་པོ་ཅིག་ཨ་ནི་མཁོ་སྒྲུབ་བྱེད་དགོས་འདུག་རོ། གནད་དོན་ལྟ་དགོས་འདུག་སྐབས་དང་དུས་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་གནད་འགག་ག་བ་ལ་ཐུག་གི་འདུག་དེའི་རྒྱུ་མཚན་ག་རེ་རེད་འདུག་ག་རེ་བྱས་ནས་སྐད་ཆ་དེ་འདྲས་ཅིག་བཤད་ཀྱི་འདུག་ག་རེ་བྱས་ནས་རྒྱག་རེས་རྒྱག་གི་འདུག་ག་རེ་བྱས་ནས་ད་ཅིག་བྱེད་ཀྱི་འདུག་ལབ་ནས་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ད་ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ད་རེས་ཁ་སང་སྨྱོན་པ་དང་སྨྱོན་མ་མང་པོ་ཞེ་པོ་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་གནད་དོན་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ཟང་ངེ་ཟིང་ངེ་བཟོ་ཡས་ཅིག་དང་སྤྱི་ཚོགས་ལྷིང་འཇགས་མེད་པ་བཟོ་ཡས་ཅིག་དང་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཅིག་བཟོ་ཡས་ཅིག་དང་དེ་འདྲས་ཀྱི་ད་ང་ཚོ་ག་ལབ་དགོས་རེད་ད། དྲ་རྒྱའི་ནང་ལོགས་ལ་དངོས་གནས་ཁུངས་ལུང་མེད་སྐྱོ་གི་སྐད་ཆ་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ད་རེས་ཁ་སང་མང་རུ་མང་རུ་འགྲོ་གི་འདུག་རོ། ཁུངས་ལུང་ཡོད་པའི་སྐད་ཆ་བཤད་མཁན་ནི་ཉུང་ཉུང་ཅིག་རེད་ཤག་རོ། གྲངས་ཀ་བརྩི་ཡ་འདུག་ཁ་ཤས་ཅིག་རེད་ཤག་ཨ་ནི་དེ་དང་འབྲེལ་ནས་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གིས་ད་རིང་ག་ལབ་དགོས་རེད་ད། སྤྱི་ཚོགས་ནང་ལོགས་ལ་གནད་དོན་ག་རེ་ར་ཅིག་ཆགས་ཀྱི་ཡོད་ན་ད་གནད་དོན་མང་པོ་ཅིག་ནི་ང་རང་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་སའི་གི་གནད་དོན་དེ་ག་བ་ལ་ཐུག་གི་འདུག་ལབ་ན་བོད་རྩ་དོན་དང་ཆབ་སྲིད་སྒང་ལ་ཐུག་གི་འདུག་རོ། ཨ་ནི་བོད་རྩ་དོན་དང་བསྟན་པ་ཆབ་སྲིད་སྒང་ལ་ཐུག་གི་འདུག་བསྟན་པ་ཆབ་སྲིད་སྒང་ལ་དེ་འདྲའི་གི་གནད་དོན་ཡོད་པ་ར་ཅིག་ཡིན་ན་ཨ་ནི་དེ་འདྲའི་སྒང་ལ་ད་ཅིག་གྲོས་བསྡུར་འདྲ་བོ་བྱས། ཨ་ནི་ང་རང་གི་བསམ་ཚུལ་འདྲ་བོ་ཅིག་བཤད། ཨ་ནི་དེ་འདྲ་བཤད་པ་ར་ཅིག་ཡིན་ན་ཨ་ནི་འདི་ཅིག་སྤྱི་ལ་ཁེ་ཕན་དང་སྒེར་ལ་ཁེ་ཕན་རེད་བ། ང་ཚོ་ཚང་མ་ལ་ཁེ་ཕན་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ན་མ་གཏོགས་ཨ་ནི་སྡེ་བ་ལ་ཅིག་བཟའ་ཚང་རྒྱག་རེས་རྒྱག་བསྡད་ས་དང་དེ་འདྲའི་གི་བཟའ་ཚང་རྒྱག་རེས་རྒྱག་བསྡད་ས་ལ་སོགས་པ་དང་ཨ་ནི་དེའི་ནང་ལོགས་ནས་ཡང་སྤྱི་བཏང་གི་ག་ལབ་དགོས་རེད་ད་གནད་དོན། ས་གནས་ཀྱི་གནད་དོན་དེ་འདྲ་མང་པོ་ཅིག་ང་དེ་འདྲས་ཀྱི་སྤྱི་བཏང་དེ་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་མེད། ལག་ལེན་བསྟར་གྱི་མེད། ཨ་ནི་བསྟར་དགོས་ཡོད་ལབ་མཁན་ཡོད་མ་རེད། གང་ཡིན་ཟེར་ན་ང་རང་རང་དབང་ཅན་གྱི་སྡེ་ཚན་ལབ་ཀྱི་འདུག་བ་ད། ང་རང་མ་སོང་ན་ཨ་ནི་རང་དབང་གི་ད་ངོ་དེབ་ནང་ལོགས་ལ་ཨ་ནི་སྐད་ཆ་བཤད་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱི་རང་དབང་དེ་མི་གཞན་པ་གི་སྤྱི་བཏང་གི་མི་མང་པོ་ཅིག་གིས་ཨོ་ཁྱོད་གནད་དོན་མང་པོ་བཤད་དགོས་རེད། ཊོ་རོན་ཊོ་དང་ཨ་ནི་ཊོ་རོན་ཊོ་དང་སྡེ་བ་ལ་ཨ་ནི་གནད་དོན་མང་པོ་ཞིག་བྱུང་གི་འདུག་འདི་ཡིན་དུས་ཙམ་པ་ལ་དེ་འདྲའི་སྐོར་ལ་བཤད་དགོས་རེད་མདོག་མདོག་བཤད་མཁན་མང་པོ་ཅིག་སླེབས་ཀྱི་འདུག་རོ། སྐད་ཆ་མང་པོ་ཅིག་སླེབས་ཀྱི་འདུག་གནད་དོན་སྐོར། ད་གནད་དོན་དུ་མ་སོང་ན་ཁྱོད་རྒྱས་ཤིང་རྒྱས་པ་ཞིབ་ཞིབ་ཚ་བ་ད་ཊོ་རོན་ཊོ་མི་མང་གིས་ཧ་གོ་གི་རེད་རོ། འདི་ཡིན་དུས་ཙམ་པ་ལ། ང་རང་ཡིན་ན་སྤྱི་བཏང་གི་གནས་ཚུལ་ལབ་དུས་ཙམ་པ་ལ་ངེད་ཀྱི་ནམ་རྒྱུན་དུ་སྐར་མ་གཅིག་ཞུ་ཨ། ཡ། ཨོ། ད་མི་མང་པོ་ཅིག་གིས་ཊོ་རོན་ཊོ་ནང་ལོགས་ལ་ད་གནད་དོན་མང་པོ་ཅིག་ཆགས་ཀྱི་ཡོད་རེད་ད་རེས་ཁ་སང་། རེད་བ། དེ་ཡིན་དུས་ཙམ་པ་ཊོ་རོན་ཊོ་གི་གནས་ཚུལ་དེ་ཚོ་ཁྱོད་རང་ཅིག་ཤེས་ཀྱི་མི་འདུག་ཁྱོད་ནམ་རྒྱུན་དྲ་རྒྱ་སྒང་ལ་ཞེ་པོ་ཤེས་ཀྱི་འདུག་ཨེ་འདྲ་བཤད་དང་ལབ་མཁན་དེ་འདྲ་འདུག་དེ་ཚོ་ལ་ད་མང་པོ་ཅིག་ལ་ལན་ཁ་ཐུག་ད་རྒྱག་གི་ཡོད་རེད་བ། ཡིན་ནའི་ད་ཡང་འདི་མ་ཚད་མང་པོ་ཅིག་གིས་གོ་གི་ཡོད་ཀྱི་རེད། དེ་འདྲ་འདྲ་བོ་ད་ནམ་རྒྱུན་དུ་ཞེ་པོ་ཤེས་ཀྱི་འདུག་ད་ཊོ་རོན་ཊོ་གི་གནས་ཚུལ་དེ་ཚོ་ཅིག་ཤེས་ཀྱི་མི་འདུག་ཊོ་རོན་ཊོ་གི་གནས་ཚུལ་མ་ཚང་ནས་སྤྱི་བཏང་གི་ཕྱི་ལོགས་ལ་བཤད་བསྡད་མཁན་མང་པོ་ཅིག་འདུག་རེད་བ། ངས་ཉན་བསྡད་ཀྱི་ཡོད། ཡིན་ནའི་གནས་ཚུལ་དེ་ཕྱེད་ཀ་བདེན་པ་ཕྱེད་ཀ་ད་ཁུངས་ལུང་མེད་སྐྱོ་གི་གནས་ཚུལ་མང་པོ་ཅིག་འདུག་རེད་བ། ཡིན་ནའི་ཡང་རེད་བ། འདི་བཤད་མཁན་ཁོ་རང་ཚོ་གི་འགན་འཁྱེར་ནས་སྐད་ཆ་བཤད་དགོས་རེད་བ། བཤད་མཁན་ཁོ་རང་ཚོ་གི་འགན་འཁྱེར་གྱི་རེད། འདི་བསྟན་འཛིན་ཡེ་ཤེས་ཀྱི་འགན་ཆགས་ཀྱི་ཡོད་མ་རེད། ཡིན་ནའི་བསྟན་འཛིན་ཡེ་ཤེས་ཀྱིས་གནའ་སྔ་ས་ནས་ཞུས་ཡིན་རེད་བ། ལོ་ཀལ་ལབ་ཀྱི་རེད་བ། ང་ཚོ་ལོ་ཀལ་གྱི་གནས་ཚུལ་འདི་ལ་ང་ལག་པ་འཆང་གི་མེད། སྤྱི་བཏང་གི་རེད་བ་ཡ། ང་བོད་རྩ་དོན་དང་ཨ་ནི་དངོས་གནས་ཁོ་རང་ང་རང་ཚོ་མི་མང་གི་བོད་མི་མང་གི་བསྐོས་བཞག་རྒྱུ་ལབ་དགོས་རེད་བ། བོད་ཆོལ་ཁ་གསུམ་གྱི་ཨ་ནི་ང་ཚོ་གི་རེ་བ་བརྒྱབ་བསྡད་ས། ཨ་ནི་འདི་ཚོའི་གི་རིགས་ཆབ་སྲིད་ལ་ང་དོ་སྣང་བྱེད་ཀྱི་ཡོད། དཔེར་ན་འདྲ་བོ་སྤྱི་འཐུས་ཡིན་ན་འདྲ། ཨ་ནི་སྡེ་བ་ལ་ཅིག་བོད་གཞུང་གི་མངའ་འོག་ལ་ཡོད་བསྡད་རྒྱུ་ལས་བྱེད་པ་ཡིན་ན་འདྲ། དེ་འདྲའི་གི་རིགས་དེ་ཚོ་ཨ་ནི་རེད་བ། འདི་ཚོའི་རིགས་འདི་ཚོ་ལ་ང་སྤྱིར་བཏང་གི་ཆབ་སྲིད་ཁོ་རང་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་མ་གཏོགས་ང་སྒེར་གྱི་ད་ས་གནས་ཀྱི་གནས་ཚུལ་མཁོ་འདོན་བྱེད་མཁན་འདྲ་བོ་དང་ང་ནིའུ་སི་བཤད་མཁན་དེ་འདྲ་དེ་གང་མ་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་རེ་བ་རྒྱག་གི་ཡོད་ན་ཨ་ནི་རེ་བ་དེ་སྟོང་པ་རེད་བྱས་རེད་བ། གང་ཡིན་ཟེར་ན། ཊོ་རོན་ཊོ་གི་གནས་ཚུལ་འདི་ངས་ནམ་རྒྱུན་དུ་ཊོ་རོན་ཊོ་གི་གནས་ཚུལ་འདི་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོ་དེ་ལ་དངོས་གནས་ཁོ་རང་ད་མི་འབོར་གྱི་ཆ་ནས་ཡིན་ན་བྱང་ཨ་མེ་རི་ཀའི་ནང་ལོགས་ན་མི་འབོར་མང་ཤོས་ཡིན་གྱི་རེད། ཁེ་ན་ཌ་དེ་རེད་བ། འདི་ཡིན་དུས་ཙམ་པ་ལ་བོད་མི་གི་མི་འབོར་མང་ཤོས་ལབ་དགོས་རེད་བ། བྱང་ཨ་མེ་རི་ཀའི་ནང་ལོགས་ནས་ང་ཚོ་ཁེ་ན་ཌ་ཡིན་གྱི་རེད་བ། འདི་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཁེ་ན་ཌ་གི་གནས་ཚུལ་འདི་ཁེ་ན་ཌ་མི་མང་ཧ་གོ་གི་རེད། འདི་ཡིན་དུས་ཁེ་ན་ཌ་གི་གནས་ཚུལ་འདི་ཨ་ནི་ཅིག་འཛམ་བུ་གླིང་ལ་རྒྱ་སྒྲ་བོད་སྒྲ་བྱས་ང་རང་གི་ནམ་རྒྱུན་ཡིན་ན་ད་གནས་ཚུལ་ག་རེ་ཡིན་པ་འདི་རེད་བ། ཨ་ནི་ཁ་གསལ་པོ་ཐོག་ནས། ཨུབས། སྐར་མ་གཅིག་ཞུ། ཨ་ནི་དེ་མི་དེ་ལྷག་ཞིག་མེད་ཀྱང་། སྤྱིར་བཏང་གི་ང་རང་གི་གནས་ཚུལ་ག་རེ་བཤད་པ་ར་ཅིག་ཡིན་ན། ཨ་ནི་བོད་རྩ་དོན་དང་དེ་འདྲའི་སྒང་ལ་བཤད་ཀྱི་ཡོད། ཨ་ནི་ཊོ་རོན་ཊོ་གི་གནས་ཚུལ་དེ་ཊོ་རོན་ཊོ་ང་ཚོ་ལ་སྟབས་མ་ལེགས་པ་ལ་གནས་ཚུལ་ད་སྡུག་ག་ལབ་དགོས་རེད་བ། ཁ་ཤས་ཅིག་རེད། གྲངས་ཀ་བརྩི་ཡ་ཡོད་རེད་བ། གནས་ཚུལ་དེ་ཚོ་གྲངས་ཀ་བརྩི་ཡ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡག་ག་ཚོད་བྱུང་གི་ཡོད་རེད། དེ་ཚོ་ཚང་མ་ཅིག་ཡང་འོ་འདི་ལ་དོ་སྣང་མང་ང་བྱེད་ཀྱི་ཡོད་རེད་བ། ཡ་ང་རང་ནམ་རྒྱུན་མི་ལ་ལབ་དུས་ཙམ་པ་ལ་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོ་ཊོ་རོན་ཊོ་འདི་ངས་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་ཨ་ནི་ཊོ་རོན་ཊོ་འདི་ཡག་པོ་ཡོད། ང་རང་ཚོ་དངོས་གནས་ཁོ་རང་ཡག་པོ་ཡོད། ཁ་ནས་ལབ་པ་གཅིག་པོ་མེད་རེད་བ། ཡ་མི་མང་འཆམ་མཐུན་གྱི་ཆ་ནས་ཡིན་ན་འདྲ། ཨ་ནི་དེ་ལ་ཆོལ་ཁ་དང་ཕྱོགས་རིས་ཀྱི་ཆོས་རིག་གི་ཅིག་ག་ལབ་དགོས་རེད། ཆོལ་ཁ་ཕྱོགས་རིས་མེད་སྐྱོ་རེད་བ། ཡ་ཨ་ནི་དེ་བ་ལ་ཅིག་ག་ལབ་དགོས་རེད། ཆོལ་ཁ་ཡིན་ལབ་ནས་ཅིག་མི་འདོད་ཡང་ཅིག་ཁ་གཏད་བཅག་བསྡད་ཡ་དང་ཅིག་ཡང་ཆོས་ལུགས་ཅིག་ཡིན་ལབ་ནས་དེ་འདྲའི་གི་རྙོག་དྲ་རྩ་བ་ཉིད་ནས་མེད་རེད་བ། ཡ་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་ང་ཚོ་སྤྱི་ལ་བོད་མི་མང་སྤྱི་གི་ཕན་ཐོགས་ཡ་འདྲ་བོ་ཅིག་སྐད་ཆ་རེད་བ། འོ་དེ་འདྲ་རེད། ཨ་ནི་མི་མང་པོ་ཅིག་གིས་ང་ལ་འོ་དེ་འདྲ་ལབ་ཟེར་བ། ད་ཁྱེད་རང་ཚོ་ག་རེ་འདི་བ་ལ་ཀོ་མེན་བྲིས་ཀྱི་ཡོད་ན་ཀོ་མེན་བྲིས་ཨ། རེད་བ། དེ་རིང་འདི་པི་ལེཊ་ཕོམ་འདི་ཧྥི་རི་ཡིན་ད། རེད་བ། དྲི་བ་ག་རེ་བཏང་མཁན་ཁྲོད་ན་ཁྱེད་རང་ཚོ་མང་ཆེ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་དྲ་དམག་རྒྱག་མཁན་ལབ་དགོས་རེད་བ། དྲ་རྒྱ་ནང་ལོགས་ལ་དམག་རྒྱག་བསྡད་མཁན་མང་པོ་ཞིག་འདུག་རེད་བ། ཨ་ནི་ཡི་གེ་བྲིས་བསྡད་མཁན་མང་པོ་འདུག་བ། ད་ཡི་གེ་བྲིས་ཡ་ཡོད་ན་ད་ཅིག་བྲིས་དང་ངས་ཅིག་ཀློག་རེད་བ། ག་རེ་ག་རེ་རེད་དོ། ག་འདྲ་ག་འདྲ་རེད་དོ། གནད་དོན་ག་རེ་ག་རེ་རེད་དོ། རེད་བ། ཨ་ནི་གནད་དོན་མང་པོ་ཅིག་ད་ག་མི་མང་པོ་ཅིག་གིས་རེད་བ་ཊོ་རོན་ཊོ་མིང་ཆད་བཟོ་ཡ་འདྲ་བོ་ཅིག་དང་ཅིག་ཊོ་རོན་ཊོ་ལ་ཅིག་ཊོ་རོན་ཊོ་ལ་བསྡད་དེ་ངས་བོད་པ་དེ་ཚོ་ལ་ཅིག་སྡུག་ག་ལབ་པ་ར་ཅིག་ཡིན་ན་ཨ་ནི་ག་ལབ་པ་རེད་ད། ཊོ་རོན་ཊོ་དེ་ཅིག་བརྡབ་ཡ་རག་ཟེར་ན་དགའ་མཁན་གྱི་དུས་ཚོད་མི་མང་པོ་འདྲ་བོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ང་ཚོ་འདི་ནས་དངོས་གནས་ཁོ་རང་གང་ཞིག་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་རེས་ཁ་སང་ཨ་ནི་ནིའུ་ཡོག་སྡེ་བ་ལ་རོ་ཡ་མི་ཁ་ཤས་ཅིག་ཨ་ནི་དངོས་གནས་ཁོ་རང་སྐད་ཆ་ཁུངས་དང་ལུང་ཆུ་ནས་མེད་སྐྱོ་དེ་འདྲ་བཤད། ཨ་ནི་འདི་རྒན་གོག་མང་པོ་ཅིག་གིས་ལྟ། ཨ་ནི་དངོས་གནས་ཁོ་རང་སྐད་ཆ་དེ་ཚོ་དངོས་གནས་ཡིན་པ་ར་ཅིག་ཡིན་རེད་འདུག་བས་མི་འདུག་བས་ཞིབ་འཇུག་བྱེད་དགོས་ཡ་དེ་མི་མང་གལ་ཆེན་པོ་རེད་ཤག་ད་རེས་ཁ་སང་ཡུ་ཊུབ་སྒང་ལ་དངོས་གནས་ཁོ་རང་ཁུངས་ལུང་མེད་སྐྱོ་མང་པོ་བཤད་ཀྱི་འདུག་ཟེར་ངས་འདི་འབོད་སྐུལ་ཡིན་རེད་བ། ཨ་ནི་ད་ངས་ཀོ་མེན་ཅིག་མཐོང་མི་འདུག་ད་རིང་ག་རེ་ཡིན་ན། མི་མང་པོ་ཞེ་པོ་ཅིག་ལྟ་གི་འདུག་ཡ། ད་ད་ལྟ་འོད་ཟེར་བཀྲ་ཤིས་ཀྱིས་ཅིག་སླེབས་སོང་། འོ་འདི་འདྲ་རེད། ད་ང་ལ་ཁ་སང་མང་པོ་ཅིག་ལབ་ཡོད་དེ་ཡ། བསྟན་འཛིན་ཡེ་ཤེས་ས། Yes bro ས། ག་ས། ཐར་པོ་འོད་གསལ་ས། གཏོར་མ་ཡེ་ཤེས་ས། ལགས་བཀྲ་ཤིས་བདེ་ལེགས། ངའི་མིང་གཏོར་མ་ཡེ་ཤེས་རེད་པས། ལགས་སོ་ཐུགས་རྗེ་གནང་། ཨ་ནི། ནག་པོ་ཞེ་པོ་ལབ་ཡིན་བསམ་སོང་། ང་ནི་དཔེ་དགའ་གི་འདུག་དྲང་པོ་ལབ། རོ་ཡ། ཨ་ནི། ད་ཁྱོད་རང་གིས་ཅིག་ནག་པོ་ཞེ་པོ་ལབ་ཡིན་བསམ་པ་ར་ཅིག་ཡིན་ན་རོ། ཁྱོད་རང་སྐྱིད་པོ་བྱུང་བ་ར་ཅིག་ཡིན་ན་འགྲིག་གི་འདུག་རོ། གཏོར་མ་ཡེ་ཤེས་དང་ག་ས། ཅིག་ལབ་ནས་རོ་ང་ཞེ་པོ་ཅིག་གནོད་ཀྱི་ཡོད་རེད་བསམ་པ་ར་ཅིག་ཡིན་ན། དྲང་པོ་ལབ་དགོས། འཛམ་བུ་གླིང་འདིའི་སྟེང་ལ་ས་སྟེང་། འཛམ་བུ་གླིང་གི་ས་ཆ་འདིའི་སྟེང་ལ་རོ་ངས་བསམ་བློ་བཏང་སྟངས་ག་འདྲ་རེད་ཧ་གོ་ཡོད། བསྟན་འཛིན་ཡེ་ཤེས་ལབ་ཡ་དེ་གི་བསམ་བློ་བཏང་སྟངས་ག་འདྲ་རེད་ངས་ཁྱོད་རང་ལ་ལབ། ཁྱེད་རང་མགོ་མ་ཚོས་ན། སྐར་མ་གཅིག་གོ་བ། བསྟན་འཛིན་ཡེ་ཤེས་ཀྱི་བསམ་བློ་བཏང་སྟངས་དེ་ག་འདྲ་རེད་ལབ་པས། ངེད་ཀྱི་བསམ་བློ་བཏང་སྟངས་དེ་ང་རང་གི་ཡེ་ཤེས་ཉན་ཟེར། ཡ། ད་ངས་སྐད་ཆ་མདོར་བསྡུས་ཤིག་བཤད་རོགས། ང་དེ་ལའིབ་འགྲོ་བསྡད་ཡོད་ཨ་ཚེ་རིང་། ཧེ་ལོ། ཨ་ཡ་ཤ། ཡ། ངེད་ཀྱི་བཀྲ་ཤིས་བདེ་ལེགས་ཕུན་ཚོགས་སྒྲོལ་མ་ལགས། བློ་བཟང་མེ་སི་ས། ཧེན་སམ་ས། ད་ཧེན་སམ་ཅི་མི་འདུག་རྒས་འགྲོ་འདུག་ད། ཡག་པོ་འདུག་ས། ཨ་ཡོ། ད་ང་ཚོ་སྐད་ཆ་ལྷོད་ལྷོད་བྱས་ནས་ཅིག་བཤད་ག་ན་ག་འདྲ་འདུག་སྐར་མ་གཅིག་ཞུ་བ། ཨོ་ཡ། ཧ་མ། ལས་ཀ་ནས་སླེབས་རོགས། ག་འདྲ་འདུག་ད་མདོག་དེ་འདྲ་ཆགས་ཏེ་ཤི་ད། མི་ལས་ཀ་བྱེད་ངེས། འོ་འདི་རོགས། ཨོ། མི་མང་པོ་ཅིག་གིས་ཅིག་ནག་པོ་འདྲ་བོ་ཅིག་སྤྱིར་བཏང་གི་ངའི་བསམ་བློ་བཏང་སྟངས་དེ་ག་འདྲ་ཡིན་ལབ་པ་ར་ཅིག་ཡིན་ན་རོགས། འཛམ་བུ་གླིང་ས་སྟེང་འདིའི་སྟེང་ལ་རོགས། ཨ་ནི་ང་ལ་ནང་མི་ཅིག་ཡོད་རེད། རོ། ཨ་ནི་ཕ་མ་ཅིག་ཡོད་རེད། རོ། སྤུན་སྤུན་ཀྱག་ཁ་ཤས་ཅིག་ཡོད་རེད། རོ། ཨ་ནི་གྲོགས་པོ་གྲོགས་མོ། ང་རང་གི་དངོས་གནས་བློ་གཏད་ཆོག་ས། རོ། གྲོགས་པོ་གྲོགས་མོ་ཅིག་དང་། འདི་འདྲའི་གི་ཨ་ནི་ཉུང་ཤས་ཅིག་ཡོད་རེད་ད། གྲོགས་པོ་གྲོགས་མོ་བྱས། ནང་མི་བྱས། སྤུན་སྤུན་ཀྱག་བྱས། ཨ་ནི་ངེད་ཀྱི་མི་ཚེ་འདི་འདི་རེད་ད། འདི་ནང་ལོགས་ལ་ཡོད། འདི་ནང་ལོགས་ལ་ངེད་ཀྱི་སུ་གཅིག་ལ་ཁ་དྲ་སྣ་དྲ་བསགས་མི་དགོས། མི་ལ་གནོད་མི་དགོས། མི་ལ་ཅིག་གང་གཟབ་གཟབ་རོ། ང་རང་ངོས་ཕྱོགས་ནས་ཡིན་ན་ཕན་པ་ག་ཚོད་སྒྲུབ་ཐུབ་ཐུབ་རོ། སྐར་མ་གཅིག་ཞུ་བ། ཨོ། ང་རང་ངོས་ཕྱོགས་ནས་ཕན་པ་ག་ཚོད་སྒྲུབ་ཐུབ་ཐུབ་རོ། སྐར་མ་གཅིག་ཞུ་བ། ཨོ་ཁེ། ང་རང་ངོས་ཕྱོགས་ནས་ཕན་པ་ག་ཚོད་སྒྲུབ་ཐུབ་ཐུབ། འོ་འདི་གི་གེགས་རོ། ཁོང་ཚོ་སེམས་པ་སྐྱོ་བ་ར་བྱས་ན་ང་སེམས་པ་སྐྱོ་གི་འདུག་རོ། ཁོང་ཚོ་ལ་སྐྱིད་པོ་མ་ཡོང་བ་ར་བྱས་ན་ང་སྐྱིད་མ་སྐྱིད་པ་ཆགས་ཀྱི་འདུག་རོ། འདི་མ་གཏོགས་ངེད་ཀྱི་དེ་གཅིག་འདུག་ཨ། གཏོར་མ་ཡེ་ཤེས་ལ་དེ་ངེད་དང་ཁྱེད་རང་ཚོ་མང་པོ་ཅིག་རོ། ང་ལ་མ་དགའ་བ་བྱེད་དེ་ངེད། ཁྱོད་རང་ཚོ་སེམས་པ་ན་རོ་རེད་མ་གཏོགས་ར། མི་འདི་ལ་ཁྱད་པར་བཟོས་ཡོད་མ་རེད་ད། མི་འདི་ལ་ཁྱད་པར་བཟོས་ཡོད་ན་ཁྱོད་རང་ཚོ་གི་ཨ་ནི་དྲ་རྒྱ་ནང་ལ་སྡུག་རི་སྡུག་རྫས་ལ་ནི་རོ། མི་ང་ལ་ཁྱད་པར་བཟོ་གི་ཡོད་པ་ར་ཅིག་ཡིན་ན་རོ། གནའ་སྔ་ས་ནས་མི་ང་ཁ་བཙུམ་ཚར་རོ། དྲང་པོ་ལབ་གོ། མི་ཚེ་གཅིག་རེད་རོ། བསམ་བློ་མང་པོ་གཅིག་ལ་བསྟུན་ནས་བསྡད་པ་ར་ཅིག་ཡིན་ན་ཡག་པོ་རེད་ད། བསྟུན་ཐུབ་ན། མི་ལ་བསྟུན་ཐུབ་ན་དཔེ་ཡག་པོ་རེད་རོ། མི་མང་པོ་ཅིག་ལ་བསྟུན་ཐུབ་པ་ར་ཅིག་ཡིན་ན་འདི་ལས་ཡག་ག་གི་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན་ད་འདི་ལས་ཡག་ཤོས་རེད་བ། ཆོས་ཀྱི་ཆ་ནས། ཆོས་ཕྱོགས་ཀྱི་ཆ་ནས་བཤད་པ་ར་ཅིག་ཡིན་ན་ད་འདི་ཡག་པོ་ཞིག་རེད་བ། ཡིན་ནའི་མི་མང་པོ་ཅིག་སྐྱིད་པོ་ཡོང་ཡ་གི་ཆེད་དུ་ཨ་ནི་སོ་སོ་སྡུག་པོ་མྱངས་བསྡད་ན་རོ། འདི་ངའི་ཆོ་མེད་སྐྱོ་འདྲ་བོ་ཅིག་མཐོང་གི་འདུག་ང་རང་མི་ཚེ་རོ། དེ་ཡིན་དུས་ཙམ་པ་ལ་ང་དེ་འདྲ་བསམ་བློ་བཏང་མཁན་མེད། ཁྱོད་རང་ཚོ་གིས་ང་ལ་ཡག་ག་བསམ་གྱི་ཡོད་ན་ཐུགས་རྗེ་ཆེ། སྡུག་ག་བསམ་གྱི་ཡོད་ན་ཡང་ཐུགས་རྗེ་ཆེ། རོ། གང་ཡིན་ཟེར་བ་ར་ཅིག་ཡིན་ན། ཡག་ག་བཤད་ན་ཡང་སྡུག་ག་བཤད་ན་ག་རེ་བཤད་པ་ར་ཅིག་ཡིན་ན་རོ། དོན་དག་རྡོག་རྡོག་ག་རེ་རེད་དོ། ང་ལ་ཁྱད་པར་བཟོ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གཏོར་མ་ཡེ་ཤེས་ལབ་ན་འདྲ། ག་རེ་ལབ་ན་འདྲ། ཀྱི་མི་དེ་རྒྱ་མི་སོ་པ་རེད་ལབ་ན་འདྲ། མི་དེ་ལ་ཅིག་མི་དེ་འདྲེ་ཞུགས་ཤག་མི་དེ་ག་རེ་བྱེད་ཤག་ལབ་པ་ར་ཅིག་ཡིན་ན་རོ། ང་ལ་གང་དགོས་ཀྱི་མི་འདུག་ད་ཁྱེད་རང་ཚོ་གི་འདི་ནང་ལོགས་ལ། ད་རིང་འདི་ང་དུས་ཚོད་ཏོག་ཙམ་ཅིག་བཏོན་གྱི་རེད་བ། ང་ཚོ་མཉམ་དུ་དུས་ཚོད་མཉམ་དུ་ཅིག་བཏོན་ནས་དུས་ཚོད་འདི་ཕན་ཐོགས་པོ་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་ཐབས་ཤེས་ཅིག་བྱེད་དགོས་རེད་བ། ཨ་ནི་སྤྱི་བཏང་གི་དངོས་ཡོད་གནས་སྟངས་ཀྱི་ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་ག་རེ་བྱུང་གི་ཡོད་པ་དེ་རེད་བ། ངེད་ཀྱིས་འདི་ནས་མར་འགྲེལ་བཤད་རྒྱག་ཐུབ་པ་དང་ང་རང་ལ་དངོས་གནས་ཁོ་རང་ནས་དེ་འདྲས་ཀྱི་གོ་རྟོགས་ཡོད་པ་དེ་འདྲས་ཡིན་པ་ར་ཅིག་ཡིན་ན་ངས་འགྲེལ་བཤད་རྒྱག་གི་རེད་བ། ད་ཁྱེད་རང་ཚོ་དྲི་བ་བ་ལ་བཏང་ཤོག་ཨ། ཨ་ནི་ངས་དྲི་བ་དེ་ཚོ་མར་བྱས་ཅིག་ཡིན། ཨ་ནི་ད་ལྟ་ངས་འདི་ནས་མར་ལན་ཅིག་རྒྱག་གི། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ས། མཛེས་མ་སྐར་མ། རྫ་དམར་སྐར་མ། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དྷརྨ་ཀིརྟི། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། སྤྲེའུ་བློ་བཟང་ཉི་མ་བཀྲ་ཤིས་བདེ་ལེགས། རྫ་ཕྲུག་ཅི་བཤད་དེ་ལས་ས་ད། ཅི་དྲི་ལ་ཅི་བཤད་ཀྱི་མེད་ཨ། འདི་བྱས། ཨ་ནི། ཚུར་བབ་ཀྱི་ལག་པ་ཤེག་ཅིག་བཏང་ཤག་ལགས་སོ། ཚུར་བབ་ལ་ཤེག་ཅིག་བཏང་ཤག་རོ། ཨ་ནི། No sir, you don't have to sir. རེད། ཨ་ནི། Yes bro. ང་ལ་ཚུར་སྤྱི་བཏང་གི་བརྙས་བཀོ་མཁན་དང་དེ་འདྲ་བྱུང་བ་ར་ཅིག་ཡིན་ན་ངས་ཕར་བཞག་གི་མེད་རོ། ང་ལ་ཚུར་བརྙས་བཀོ་མཁན་མེད་པ་ར་ཅིག་ཡིན་ན་རོ། ཨ་ནི་ངས་ཕར་དོན་དག་ཅི་མེད་པ་ལ་བརྙས་བཀོ་གི་མེད་རོ། འདི་བྱས། ཨ་ནི་སྤྱི་བཏང་གི་ང་ཚོ་ངས་ལབ་པ་ནང་བཞིན་རེད། ང་ཚོ་ཀྲོ་རོན་ཀྲོ་གི་གནས་ཚུལ། ཁྱོད་ཀྲོ་རོན་ཀྲོ་གི་གནས་ཚུལ་ཅིག་ཤེས་ཀྱི་མི་འདུག་ལབ་མཁན་དེ་འདྲ་སླེབས་ཀྱི་འདུག་ཁྱོད་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་སྒང་ལ་ཤེས་ཀྱི་འདུག་ཁོ་རང་ཚོ་ཉན་མཁན་དེ་ཚོ་ཡང་ཕྱེད་ཀ་མ་གཏོགས་ཉན་གྱི་ཡོད་ས་མ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་མང་པོ་བཤད་བསྡད་རྒྱུ་ཅིག་མ་གཏོགས་རེད་བ། ག་རེ་ཤེས་ཀྱི་ཡོད་མེད་དེ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་ས་མ་རེད། འདི་ཡིན་དུས་ཙམ་པ་ལ་ཁོ་ཚོ་གིས་ངའི་སྐད་ཆ་ཁྱོན་ནས་ཉན་གྱི་ཁོ་རང་མེད་པ་ར་ཅིག་ཡིན་ན། ཨ་ནི་ཁོ་ཚོ་གིས་དེ་འདྲ་མཐོང་དུས་ཙམ་པ་ལ་ཨོ། ཁྱོད་རང་སྐད་ཆ་མང་པོ་སྤྱི་ཚོགས་སྒང་ལ་སྐད་ཆ་མང་པོ་བཤད་ཀྱི་འདུག་ཨ་འདྲ་བོ་ལབ་ནས་ལབ་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་སྐད་ཆ་བཤད་རྒྱུ་དེ་མཐོང་དོན་དག་དེ་ཧ་མ་གོ། འདི་ཧ་མ་གོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ལ་ཅིག་སྤྱི་བཏང་ཀྲོ་རོན་ཀྲོ་གི་གནས་ཚུལ་དང་དེ་འདྲ་བཤད་ཤོག་ལབ་ཀྱི་འདུག་ང་ཀྲོ་རོན་ཀྲོ་གི་གནས་ཚུལ་གང་མཁོ་གཏོང་བྱེད་མཁན་གང་མ་རེད། གསར་འགྱུར་བརྒྱུད་ལམ་པ་གང་མ་རེད། ཀྲོ་རོན་ཀྲོ་ལ་གནས་ཚུལ་ག་རེ་བྱུང་བ་དེ་ཀྲོ་རོན་ཀྲོ་ནང་ལོགས་ལ་ང་ཚོ་སེལ་ཐབས་བྱེད་ཡ་གི་ཐབས་ཤེས་བྱེད་ཡ་རེད། འདི་སྤྱི་བཏང་གི་ང་རང་བསམ་ཚུལ་ཡིན་ད། ང་རང་ཚོ་གི་གནས་ཚུལ་རེད། འདི་ཕྱི་ལོགས་ལ་ཅིག་བཤད་ནས་ཕྱི་ལོགས་ནས་ཅིག་འདི་ལ་ཕན་པ་སྒྲུབ་ཐུབ་ཡས་ཅིག་ག་རེ་ཡོད་རེད་བསམ་གི་མི་འདུག་ད་རེས་ཁ་སང་མི་དེ་ཚོ་ཡང་ཅིག་སོ་སོ་གནས་ཚུལ་ཚང་མ་ཕར་སྦས། མི་གི་གནས་ཚུལ་སྡུག་ག་དེ་ཚོ་ཚང་མ་ཡར་བཤད་སྡོད་དུས་ཙམ་པ་ལ་ངས་ཀྲོ་རོན་ཀྲོ་ལ་ཅིག་མ་གུས་པ་འདྲ་བོ་ཅིག་དང་ཀྲོ་རོན་ཀྲོ་ལ་ཅིག་མ་དགའ་བའི་གི་མི་མང་པོ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ། སེམས་པ་ནང་ལོགས་ལ་ཚོར་བ་དེ་འདྲ་ཅིག་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཀྲོ་རོན་ཀྲོ་གི་གནས་ཚུལ་འདི། ངེད་ཀྱི་ས་གནས་ཀྱི་གནས་ཚུལ་རེད། རོ། ས་གནས་ཀྱི་གནས་ཚུལ་ལ་ངས་ཞེ་དྲག་ཞེ་དྲག་ལག་པ་འཆང་གི་མ་རེད་ད། གང་ཡིན་ཟེར་ན། འདི་ཚོ་གནས་ཚུལ་འདི་ཚོ་ངེད་ཀྱི་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་མི་འདུག་འདི་ཚོ་ལ་ལྟ་བ་ར་ཅིག་ཡིན་ན་འདི་ཚོ་ཆུང་ཙག་མཐོང་གི་འདུག་རོ། གནད་དོན་ཆུང་ཙག་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་འདི་ངས་ལོ་ཀལ་ནིའུ་སི་ལ་ངས་ལག་པ་འཆང་གི་མ་རེད། ལོ་ཀལ་གྱི་ག་རེ་ཡིན་པ་ར་ཅིག་ཡིན་ན་ལོ་ཀལ་ལ་བཞག་བཞག་ན་ལོ་ཀལ་ཁོ་རང་གི་ཐག་གཅོད་འགྲོ་གི་རོ། ཨ་ནི། གཏོར་མ་ཡེ་ཤེས་ལགས་འདུག་ཨ་ནི། བ་ལ་ངའི་གྲོགས་པོ། རོ། དངོས་གནས་ཁོ་རང་། ད་ཁོའི་ཆེད་དུ་ངེད་ཀྱི། ད་ག་རེ་བྱེད་ལབ་ན་བྱེད་ཐུབ་ཡས་ཀྱི་མི་ཅིག་ཡོད་ད་ལ་ཧ་ཆ་ཆ། དེ་ནང་བཞིན་ཁོས་ང་གཉིས་ད་ཆུང་ཆུང་སྒང་ནས་འཚར་ལོངས་བྱེད་རྒྱུ་རེད། ཁོས་ལན་རྒྱག་ཤག་འདི་ག་ལ་ལན་འདི་ཚོ། ང་ནི་ངས་ཀློག་པ་ར་ཅིག་ཡིན་ན་ང་ཏོག་ཙམ་ཅིག་ཁྱོད་རང་ཚོ་ལ། ཡིག་ལན་འདི་ཀློག་པ་ར་ཅིག་ཡིན་ན། ཏག་ཏག་ཅིག་ཁྱོད་རང་ཚོ་ལ་གུས་ཞབས་མེད་པ་འདྲ་བོ་ཆགས་འགྲོ་ས་རེད། ང་གཉིས་ཡང་བཤད་ཐུབ་ཀྱི་རེད་ད། རེད་བ། འོ་འདི་འདྲ་རེད། ཕུན་ཚོགས་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་ནི་རིན་ཆེན་བཟོད་པ་དགོངས་པ་བཀྲ་ཤིས་བདེ་ལེགས། ཁྱོད་རང་ཚོ་ང་ལ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཅིག་ཁ་སང་གཞས་ཅིག་ཡོད་ཨ། ག་ས་ཨ། ག་ས་གཞས་དེ་མིང་། ང་ཚོ་སློབ་གྲྭ། མ་རེད། ང་ཚོ་སློབ་གྲྭ་མ་རེད། འདི་སྐད་ཆེན་པོ་རྒྱག་གི་འདུག་ཏིས་ཀོ། འདི་མ་རེད། ང་ཚོ་སློབ་གྲྭ་མ་རེད། ག་ས་དང་པོ་བཏང་ཡས་དེ་ཨ་པེ་ཏ་ཀོ་ཏ་ག་ས། ག་ས་ཚེ་རིང་། ཨ་ལ་པ་ཏ་ཀ། ཨོ། ཨ་ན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 ་ལ་བཏང་ད་ཡེ་ཤེས། ཅི་ད་ཡེ་ཤེས། ཨ་པ་ཏི་ཡ་ཨ་པ་ཏི་ཏེ་ཀེ་ན། ཨ་པ་ཏི་ཡ་ཨ་པ་ཏི་ཀེ་ཀེ་ན། ཨ་པ་ཏི་ཏུ་ཨ་པ་ཏི་ཏུ་ཏུ་ཏུ། ཨ་པ་ཏི་ཡ། But why is my name here? Okay. མི་ཚང་མ་བཀྲ་ཤིས་བདེ་ལེགས་ལབ་ཡོད་ད་ཁྱེད་རང་། Okay. ད་འདི་གཅིག་བྱེད་ད། ཁྱོད་རང་རྒྱ་གར་ལ་འགྲོ་ནས་གཞས་ག་རེ་ཤེས། ང་ཚོ་སློབ་གྲྭ་དེ་གཅིག་བཏང་ད། ཀུ་ཅི་ཀུ་ཅི། ཨ་ཕ་བུ་མོ། ང་ཚོ་ག་འདྲ་རེད། ང་ཚོ་སློབ་གྲྭ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ག་རེ་བྱས་ནས་ཡག་པོ་ཡོད་རེད། ག་རེ་བྱས་ནས་ཡག་པོ་ཡོད་རེད། ཤི་ན་པུ་ཀ་ནི། ཤི་ན་པུ་ཀ་ནི། ཡར་ལངས་ནས་ཚིག་གེ། ཡར་ལངས་ནས་ཚིག་གེ། ཨ་ནི་ཟ་ཆ་ཆེ། ཨ་ནི་ཟ་ཆ་ཆེ། ཨ་ནི་སློབ་གྲྭ་འགྲོ་དོ། ཨ་ནི་སློབ་གྲྭ་འགྲོ་དོ། ཡི་གེ་ཡག་པོ་སྦྱང་། ཡི་གེ་ཡག་པོ་སྦྱང་། རྒྱ་གར་ལ་འགྲོ་ནས་བོད་སྐད་དེ་བོད་འདི་ཤེས་ཤག་ཨ་ནི་ང་ལ་ཨ་ཕ་ལ་སྡུག་ཅག་ལབ་མཁན་དེ་ཚོ་ལ་ག་རེ་ལབ་ཡིན་པས། བའུ་ས་ག་ད་ག་རེ། བའུ་ས་ག། བའུ་ས་ག་ད་ག་ཡ་ད། བའུ་ས་ཡ་ད་ག་ཡ་ད་རྒྱག་པ་རྒྱག་པ་རྒྱག་པ། བའུ་ས་ག་ད་ག་ཡ་ད་རྒྱག་པ་རྒྱག་པ་རྒྱག་པ། དེ་འདྲ་ལབ་ཡ་མ་རེད་ད་ཁོ་རེ། ཡེ་ཤེས། ད་འགྲིགས། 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 ད་ཁྱོད་ཕར་རྒྱུགས་དང་། ཨ་ཕ་སྐད་བཤད་འོང་ད། ཨོ་ཁེ། ང་ལ་ཨ་ཕར་ཆུ་གི་ལ་སི་གང་སྤྲད་དང་། Look like chicken. ཆུ་གི་ལ་སི་གང་སྤྲད་དང་། But why is that Okay, okay, copying okay. us? Why is that copying us? Okay. ཆུ་གི་ལ་སི་གང་སྤྲད་དང་། Wait, I wanna see. ཡ་ཡ་ཨ་ཕ། ད་ཆུ་གི་ལ་སི་གང་སྤྲད་དང་ཨ་ཕ། ཡ། བཀྲ་ཤིས་བདེ་ལེགས། ཕུན་ཚོགས་སྒྲོལ་མ་བཀྲ་ཤིས་བདེ་ལེགས། ཡག་པོ་འདུག་ཟེར་བློ་བཟང་དོན་གྲུབ་ཀྱིས། ཨ་ནི་རིན་ཆེན་བཟོད་པ། You are ཟེར། དཀྲུག་ཤིང་མི་མང་མེམ་བར་ཟེར། ཁ་ས། ཨ་ལེ། གཏོར་མ་ཡེ་ཤེས། གཏོར་མ་ཡེ་ཤེས་ལ་རོ། ཁྱོད་རང་ཚོ་འོ་འདི་ཚོ་ལན་རྒྱག་ད་རོ། ང་འདི་ཚོ་ཆུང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 ་མི་པར་མེད་སྐྱོ། གདོང་པ་མེད་སྐྱོ། ཨ་ནི་ཅིག་མི་ཐེབས་ཆག་རོ། འདི་འདྲ་ལ་དུས་ཚོད་བཏང་བསྡད་རོ། ང་མཚམས་མཚམས་དྲ་རྒྱ་ནང་ལ་སླེབས་ཡོང་དུས་ཙམ་པ་ལ་སྐད་ཆ་བཤད། སྐད་ཆ་གལ་ཆེན་པོ་ཅིག་བཤད་དགོས་བསམ། གལ་ཆེན་པོ་ཅིག་གི་གནད་དོན་སྒང་ལ་མར་བཤད་དགོས་བསམ་རོ། མི་ཆོ་མེད་སྐྱོ་གར་བེཇ་གད་སྙིགས་འདྲ་བོ་དེ་འདྲ་རྐྱང་རྐྱང་སླེབས་ནས་རོ། ད་གར་བེཇ་ལབ་ན་ད་བཙོག་འདུག་བ། སྡུག་ཅག་འདུག་བ། ཐུགས་རྗེ་ཆེ་ཨ་ཕ། ད་ཁྱོད་རང་ཉལ་རྩིས་བྱེད་ཨ་ཡེ་ཤེས། དུག་ལོག་མར་ཕུད། ཉལ་ས་ནང་ལ་འཛུལ་ཤིག་ད་ཁྱོད་རང་འདི་ལྟད་མོ་ལྟ་ཡ་དེ་ཙམ་བཞག་ཨ་ཕ། ཨ་ཕ་ཁོང་ཁྲོ་ཟ་གི་འདུག་ད། སྐུ་མཁྱེན། ངས་ཁ་ལ་ད་དེ་ལྟད་མོ་ནང་ལོགས་བཅུག་དུག་ལོག་ཕུད། གྲངས་ཀ་བརྩི་གིན་ད་ང་གཅིག་གཉིས། གསུམ། ཡེ་ཤེས། མི་མང་པོ་ལྟ་གི་འདུག་ད་ཁྱོད་རང་ཨ་ཕ་ཁ་ལ་མ་ཉན་ན་ཁྱོད་རང་ག་རེ་བྱེད་ཀྱི་རེད་ཧ་གོ་ཡོད། འོན་ཏེ། ཁྱོད་རང་སོ་བཀྲུས། གདོང་པ་བཀྲུས་ཤིག་མ་ཉན། འོ་ཨ་ནི་ག་ལ་བར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་མང་པོ་བཤད་དགོས་བསམ། གནད་དོན་སྒང་ལ་མར་ཅིག་བབས་དགོས་བསམ་རོ། ག་རེ་ཆགས་ཀྱི་འདུག་ལབ་ན། ག་རེ་ཆགས་ཀྱི་འདུག་ལབ་ན་འདི་བྱེད་ཀྱི་འདུག་ག་ལ་བ་རེད། མི་ཐེབས་ཆག་དེ་འདྲ་སླེབས། ཨ་ནི་སྐད་ཆ་འདྲ་བོ་བཤད་བྱེད་རོ། ཨ་ནི་ཁོ་ཚོའི་སྐད་ཆ་དེ་འདི་ལ་ལན་རྒྱབ། སྐད་ཆ་གནད་འགག་དེ་མེད་པ་ཆགས། ཁོ་ཚོ་རྐང་བཙུགས་ནས་དེ་འདྲ་བཏང་གི་ཡོད་ས་རེད། དར་ནག་ཚོགས་པ་དང་ད་ལྟ་ཞ་ར་མི་མང་ཚོགས་ཀྱི་ཨ་ནི་ཚོགས་པ་དེ་ཚོས་ཀྱི་ཁོ་རང་ཚོ་འདི་བསམ་ཚུལ་དེ་ཡིན་ས་རེད། མི་གཅིག་སྐད་བཤད་དུས་ཙམ་པ་རྒྱབ་ལོགས་ལ་ཡི་ཁ་ཆུ་མ་ཆུ་བྲིས་མང་པོ་བཤད་རོ། ཨ་ནི་སྐད་ཆ་འདི་ག་ལ་བབས་མ་ཐུབ། ཨ་ནི་གནད་དོན་ཡི་གེ་འདི་ཀློག་ཤོར། ཡི་གེ་འདི་ཀློག་དུས་ཙམ་པ་ལ་ཨ་ནི་ཡི་གེ་འདི་ལ་ལན་རྒྱག་དགོས་ཡ་སྐད་ཆ་དྲང་པོ་ཁུངས་ལྡན་ཡོད་སྐྱོ་ནི་ཅི་ཡང་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་དེ་འདྲས་ལ་ལན་རྒྱག་དགོས་ཡ་བཟོས། དོན་དག་རྡོག་རྡོག་སྐད་ཆ་དེ་ནི་གནད་འགག་དེ་མ་ག་ལ་འོ་རེད། ད་གནད་དོན་འདྲ་བོ་ཅིག་ག་ལ་མར་བབས་ཀྱི་འདུག་བསམ་ན་ཨ་ནི་ཁོ་ཕར་དཀྲུག་དཀྲུག་བཏང་ནས་མི་ལ་ཡར་ཕྱེད་ཀ་གོ་མར་ཕྱེད་ཀ་གོ་བྱེད་འདྲ་བོ་ཅིག་གི་གནད་དོན་འདྲ་བོ་ཅིག་བཟོ་ཡས་ཀྱི་ཐབས་ཤེས་རེད་འདུག་ཁོ་ཚོ་ད་ག་རང་རེད་འདུག་ཨ་ནི་དེ་འདི་ཚོ་བྲིས་མི་འདི་ཚོ་ལ་ཁྱོད་རང་ཚོ་ལན་རྒྱག་རོགས་བྱེད་ད་རོ། གང་ཡིན་ཟེར་ན་ང་ཚོ་ཚང་མ་ང་དེ་ཁྱོད་རང་ཚོ་ལ་ཅིག་གི་ག་ལ་འོ་རེད། གཏམ་བརྗོད་སྟོན་ཡ་འདྲ་བོ་ཅིག་དང་སྤྲང་པོ་བེའུ་འཁྲབ་ཡ་འདྲ་བོ་ཅིག་དང་ཨ་ནི་དེ་ལ་ཅིག་གི་ངེད་ཀྱི་དེ་ལ་མི་ཁ་ཤས་ཅིག་ལ་སྡུག་ཅག་ལབ། ཨ་ནི་ང་ཚོ་ཚང་མ་གད་མོ་ཤོར་ནས་བསྡད་བསྡད་ཡ་གི་གནད་དོན་དེ་འདྲ་གང་དགོས་ཀྱི་མ་རེད། ང་ཚོ་དེ་ལ་གནད་དོན་བཤད་ཡ་དེ་དྲང་པོ་ལབ་འོ། ང་རང་གི་མཚམས་མཚམས་གནད་དོན་བཤད་ཡ་དེ་ང་ནམ་རྒྱུན་སྤྱི་བཏང་གི་དགའ་བོ་ཉེ་བོ་བྱས་པར་རྒྱག་ཡ་དེ་ཚོ་དང་ཅིག་དེ་འདྲ་ཡིན་ན་ནི་ངས་དང་པོ་ནས་ཅིག་ཡང་དངོས་གནས་ཁོ་རང་གནད་དོན་དང་དེ་འདྲའི་གཟབ་གཟབ་བྱས་ནས་ཅིག་བཤད་དགོས་བསམ་དུས་ཙམ་པ་ལ་རོ། ཨ་ནི་གནད་དོན་སྒང་ལ་དེ་འདྲའི་མང་པོ་ཅིག་གླེང་ཡོང་དུས་ཙམ་པ་ལ་འདི་ཚོ་གི་ཌི་སི་ཊ་རེག་བྱེད་ཀྱི་འདུག་ཨིན་ཇི་སྐད་ལ་མ་སོང་ན། ཌི་སི་ཊ་རེག་བྱས། ཨ་ནི་འདི་ཚོ་བྲིས་འདི་ཚོ་ང་ཚོ་ཚང་མ་དགའ་དྲགས་ནས་བསྟན་འཛིན་ཞིག་ལ་དགའ་དྲགས་ནས་ད་ལྟ་གི་ཡོད་མ་རེད་རོ་ཡ། ང་ཚོ་ཚང་མ་དེ་གཅིག་ཁོ་ཡི་གནད་དོན་ཅིག་ཤེས་ཀྱི་འདུག་ཨོ་ཁེ། འདི་གནད་དོན་དེ་ང་ཡི་དེ་འདྲའི་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་ང་ལ་ཡི་དེ་འདྲའི་དཀའ་ངལ་འདྲ་བོ་ཅིག་འདུག་མི་འདུག་ཁོ་གི་སེམས་པ་ནང་ལ་ན་ཟུག་ཡོད་འདུག་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ཁོ་སེམས་པ་ནང་ལ་ན་ཟུག་ཡོད་རྒྱུ་དེ་ང་ལ་ཡི་དེ་འདྲའི་ན་ཟུག་འདྲ་བོ་ཅིག་འདུག་དེ་འདྲའི་ན་ཟུག་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་ཚང་མ་དཀའ་ངལ་གཅིག་རེད་ཤག་ལབ་ནས། ཨ་ནི་འདི་ལ་གདོང་ལེན་བྱེད་དགོས་ཡ་ལ་མི་ཐེབས་ཆག་དེ་འདྲའི་ཁ་ཤས་ཅིག་ཡིན་ན། ཨ་ནི་ཁྱོད་རང་ཚོ་གི་འོག་ནས་ཡི་གེ་བྲིས་ནས་དེ་ཚོ་ལ་ལན་ཅིག་བརྒྱབ་བཞག་ད་འགྲིག་གི་འདུག་ཨ་ནི་ལན་བརྒྱབ་བཞག་པ་འདྲ་ཅིག་ཡིན་ན་ངའི་རྩིས་གཞི་འདི་ནི་ང་རང་གི་གནད་དོན་འདི་ག་ལ་ཕར་ཁ་ཐུག་འགྲོ་ལན་བརྒྱབ་བསྡད་འདུག་ཨོ་ཁེ། ག་ཡོད་མ་རེད། གཅིག་ལ་གཅིག་གཅིག་ལ་གཅིག་བྱས་ནས་རོ། ཨ་ནི་མི་དར་ནག་ཚོགས་པ་དེ་ཚོ་ནི་གཅིག་གཅིག་ནི་ཡོང་ཡ་གི་བློ་ཁོག་ནི་སུ་གཅིག་ལ་ཡོད་མ་རེད། རེད་བ། དེ་འདྲའི་གཅིག་གཅིག་ཡོང་ཡ་ཡོད་པ་ར་ཅིག་ཡིན་ན་ངའི་ནང་གཏོར་ཚར་ཡོད་ཀྱི་རེད། སྒོ་དང་ཚང་མ་སྒོ་ལྕགས་ཚང་མ་བརྗེ་པོ་བརྒྱབ་ཚར་ཡོད་ཀྱི་རེད། ང་ནི་སྒོ་ལྕགས་ན་སྔ་ས་ནས་སྒོ་ལྕགས་ད་ག་རང་ཡིན་རེད་བ་ཡ། ག་དུས་ཡིན་ན་དངོས་གནས་ཁོ་རང་ཁུངས་ལུང་བདེན་པ་བཤད་ཡ་ཡོད་པ་ར་ཅིག་ཡིན་ན་ཤོག་བསྡད་ནས་བཤད་དགོས། སྐད་ཆ་བཤད་དགོས་ལབ་ཀྱི་ཡོད་བ། དེ་བཤད་ཡ་ལ་ག་མི་འདུག་བ། ད་དེ་འདྲའི་མེད་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཀྱི་རེད། གནད་དོན་ཕྱེད་ཀ་ཅིག་ཕྱེད་ཀ་ཅིག་ཡར་སྒྲུག་རོ། ཨ་ནི་ཁུངས་ལུང་མེད་པ་དེ་འདྲ་བྱས། ཨ་ནི་ལཱ་སི་དེ་ལ་ག་རེ་བྱེད་ཀྱི་རེད། རྙོག་དྲ་བཟོ་ཡ་གཅིག་པོ་རེད། རྙོག་དྲ་བཟོ་ཡ་རོ་ཡ། གཞན་པ་རྙོག་དྲ་བཟོ་ཡ་མང་ཆེ་དེ་ང་ཚོ་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་ཆེ་དེ་སེམས་པ་ནང་ལོགས་ལ་འདི་རེད་ཤག་ད་ག་ལབ་དགོས་རེད། ཡིད་ཆེས་ཞེ་པོ་བྱས་ནས་རོ་ཡ། བློ་གྲོད་པ་ལ་སྐྱེས་གྲོད་པས་ཆུ་བཏང་ལབ་ཡ་ཅིག་ཡོད་བ། འོ་འདི་ཆགས་བསྡད་འདུག་ད་ལྟ་གང་ལ་གྲོད་པ་གང་ལ་དེ་སྔའི་དཔོན་པོ་དེ་ཚོ་ལ་བློ་སྐྱེས། བློ་གྲོད་པ་ལ་སྐྱེས། གྲོད་པས་ཆུ་བཏང་ལབ་ཡོད་རོ། སྒང་ལ་བསྡད་མཁན་དེ་ཚོ་གིས་ཆུ་བཏང་བསྡད་ཀྱི་ཡོད་པ་དེ་ཧ་གོ་གི་མི་འདུག་འོན་ཏེ་མགོ་ཚོས་ཀྱི་མི་འདུག་སྒང་ལ་བསྡད་མཁན་གྱི་གྲོད་པ་དེ་དོན་ཚར་བ། འོན་ཏེ། ཕྱོགས་གཅིག་ནས་ཡིག་ཆ་མང་དྲགས་པའི་སྐྱོན་རེད་ཤག་རོ་ཡ། ཨ་ནི། ད། ངེད་ཀྱིས་ནམ་རྒྱུན་དུ་རོ་ཡ། དྲང་པོ་ལབ་གོ། སྤྱི་བཏང་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་གཅིག་ཡིན་ན་རོ་ཡ། ང་ཚོ་བོད་ཕྱི་ནང་གཉིས་ལ་བསྡད་མཁན་ཚང་མ་གིས་ཨ་ནི་དཔོན་པོ་ཡིན་ལབ་ནས་མཚོན་གོ་བྱེད་གོ་ཁོས་ད་ལས་ཀ་དེ་ག་རེ་བོད་འདི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རོ་ཡ། འོ་དེ་འདྲས་ཤེས་གོ་རོ། དེ་འདྲས་ཤེས་དུས་ཙམ་པ་ལ་ཨ་ནི་གནད་དོན་མང་པོ་ཅིག་ཁ་སང་ད་ཊོ་རོན་ཊོ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དྲི་བ་དྲིས་ལན་མང་པོ་ཅིག་སླེབས་རོ་ཡ། དྲི་བ་དྲི་མཁན་ནང་ནས་དྲི་བ་དྲི་མཁན་དང་དྲི་བ་གི་དྲི་སའི་གི་དྲི་བ་དྲི་མཁན་མང་པོ་ཅིག་ནི་ཁོ་རང་ལ་ད་བསྟོད་བསྔགས་བཏང་མཁན་དང་འདི་ཚོ་རྐྱང་རྐྱང་རེད། ནམ་རྒྱུན་དུ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ཚང་མས་ཀྱི་ཏེས་ཏེས་གཡོལ་བསྡད་ས་འདྲ་བོ་ཅིག་མང་པོ་ཅིག་འདུག་ཡིན་ནའི་ཚང་མ་རེད་ལབ་ཀྱི་མེད་ད། འདི་ནང་ལ་ཚང་མ་རེད་ལབ་ཀྱི་མེད། ཡིན་ནའི་ཊོ་རོན་ཊོ་ནང་ལོགས་ཁ་སང་སྤེན་པ་ཚེ་རིང་ལ་དྲི་བ་དྲིས་དེ་ངས་ང་དེ་ལ་ག་ལབ་དགོས་རེད། ཀི་ལིབ་ཆུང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 ་ཁ་ཤས་ཅིག་བལྟས་ཡིན་རོ། དྲི་བ་བཏང་མཁན་ཁ་ཤས་ཅིག་འདུག་འདི་ཚོ་ནི་ག་དུས་ཡིན་ན་ཊོ་རོན་ཊོ་ནང་ལོགས་ལ་ད་དངོས་གནས་ཁོ་རང་གཞུང་ཞབས་པ་ཟུར་པ་ཡིན་མདོག་མདོག་བྱེད་དེ་ནས་ཅིག་འདི་གི་མིང་སྒང་ལ་ག་རེ་བྱས་དོ། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ག་རེ་བཏང་ཡས་དོ། རོ་ཡ། ཨ་ནི་ཁ་ཤས་ག་ལབ་དགོས་རེད། ད་བེད་ཁོ་རང་བླུན་པོ་ཆུ་ནང་ག་ཁྲིད་འདྲ་བོ་བྱས་ནས་ག་བ་ཁྲིད་ནས་ག་བ་འགྲོ་འགྲོ་འདྲ་བོ་བྱས། འོ་དེ་འདྲའི་གི་གནད་དོན་ཡོད་རེད་ཁ་ཤས། དེ་འདྲ་ཡིན་དུས་ཙམ་པ་ལ། འདི་ལྟར་དྲི་བ་དང་ལན་རྒྱག་མཁན་དང་དྲི་བ་བཏང་མཁན་དང་དེ་ཚོ་ཚང་མ་ཅིག་ཁ་མཐུན་བྱེད་བཞག་རྒྱུ་འདྲ་བོ་ཅིག་ག་དུས་ཡིན་ན་ལན་ག་རེ་ཡོང་གི་ཡོད་པ་དེ་བརྒྱ་ཆ་100ཧ་གོ་ཡ་འདྲ་བོ་ཅིག་རེད་ཤག་རོ་ཡ། ཨ་ནི་འདི་ནང་ལ་དྲི་བ་ཁ་ཤས་ཀྱིས་ཡང་དངོས་གནས་ཁོ་རང་ཅིག་དྲི་བ་ག་ལབ་དགོས་རེད། ཁ་ཤས་ཀྱིས་ཞུ་བ་རྒྱག་སོང་རོ། ཞུ་གཏུག་ཡག་པོ་བྱས་སོང་རོ་ཡ། ཞུ་གཏུག་བྱེད་ཡ་དང་དེ་འདྲས་ཀྱི་ལས་འགུལ་བརྩམས་ཡོད་རེད། དེ་ཚོ་ནི་ཡག་པོ་རེད། སོ་སོ་ཡང་ཁ་ཤས་ནི་སོ་སོ་ལ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡང་དེ་འདྲས་ཀྱི་ཐོག་ལ་ཞུ་གཏུག་བྱས་སོང་། ཡིན་ནའི་དོན་དག་རྡོག་རྡོག་སྐད་ཆ་མང་པོ་ཅིག་ལ་ཨ་ནི་ཏག་ཏག་བསྡད་མ་སོང་། ད་དེ་ངེད་ཀྱི་ལབ་མ་དགོས་པའི་ཐོག་ནས་མི་འདོད་མི་ཚང་མས་ཀྱི་ཧ་གོ་གོ་བར་སྐད་ཆ་མང་པོ་ཅིག་ལ་ཏག་ཏག་བསྡད་མ་སོང་། ཨ་ནི་སྐད་ཆ་མང་པོ་ཅིག་ནི་དཀོན་མཆོག་གསུམ་ཚེ་ཚོ་ང་ཚོ་ལ་ཆུ་ནས་ག་ལབ་དགོས་རེད་ད། དཀའ་ངལ་ད་དཀའ་ངལ་མང་པོ་ཅིག་དཀའ་ངལ་མང་པོ་ཅིག་ང་ཚོ་ག་བ་ལ་འཕྲད་ཀྱི་འདུག་ལབ་ན། ད་ངས་ད་ལྟ་བསམ་བློ་ཡག་པོ་བཏང་བསྡད་རོ། ངས་ང་རང་ལ་ད་ག་ལབ་དགོས་རེད། ང་རང་ལ་ཅིག་ངེད་ཀྱིས་བསམ་བློ་མང་པོ་ཅིག་བཏང་ནས་རོ། ད་ལྟ་བར་དུ་ད་གནད་དོན་མང་པོ་ཅིག་ཆགས་ཡོད་རོ། གནད་དོན་མང་པོ་འདི་ནང་ལ་གནད་དོན་འདི་ལ་ངེད་ཀྱིས་ཅིག་ཞིབ་འཇུག་ཅིག་བྱས། ཨ་ནི་ང་རང་ཚོ་ལ་ད་ཡག་སྡུག་ལྟ་ཡ་འདྲ་བོ་ཅིག་ཡོད་རོ། འོ་འདི་འདྲའི་ཡག་སྡུག་ལྟ་ནས་ངེད་ཀྱིས་ད་ལྟའི་གི་རོ། སྲིད་སྐྱོང་རྐུབ་བཀྱག་ལ་བསྡད་མཁན་དང་། ཨ་ནི་ང་ནི་ག་དུས་ཡིན་ན་སྲིད་ཟུར་མཆོག་ངོ་མཆོག་ལ་འདི་ལྟ་གི་ཡོད་རོ། ཡག་ག་ག་ཚོད་འདུག་སྡུག་ག་ག་ཚོད་འདུག་ད་ཕྱོགས་ཚང་མ་ལ་ཕྱོགས་ཚང་མ་ལ་ཡག་སྡུག་ཡོད་རོ། འདིའི་སྐོར་ལ་ངེད་ཀྱིས་ང་རང་གི་ཨེ་ན་ལའིས་ཀླད་པའི་ནང་ལོགས་ལ་དངོས་གནས་ཁོ་རང་མི་མང་གིས་ག་རེ་མགོ་ཚོས་དགོས་འདུག་བསམ་ན། སྤེན་པ་ཚེ་རིང་གིས་ཨ་ནི་ད་ཡག་ག་ད་བཤད་མཁན་སྤེན་པ་ཚེ་རིང་ལ་ཡག་ག་བཤད་མཁན་ད་དཔེ་མང་པོ་ཡོད་རེད་བ། བློ་བཟང་སེང་གེ་གིས་ང་རང་ག་དུས་ནས་འོ་འདི་འདྲ་ལྟ་གི་ཡོད། ད་ང་དཔེར་ན་འདྲ་བོ་ཡིན་ན། ད་ལྟའི་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་བདམས་ཐོན་སྲིད་སྐྱོང་དང་། ཨ་ནི་ང་ཚོ་སྲིད་ཟུར་བློ་བཟང་སེང་གེ་མཆོག་རེད་བ། ཁོ་རང་གཉིས་ཀྱིས་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལ་ནི་ངེད་ཀྱིས་འོ་འདི་ལྟ་གི་ཡོད་ལྟ་གི་ཡོད། ག་ཅིན་ལྟ་གི་ཡོད་ལབ་ན། དེ་ལ་རྒྱུ་མཚན་འདུག་ག་ཅིན་ལབ་ན་སྤེན་པ་ཚེ་རིང་ཡག་པོ་བྱེད་དང་མ་བྱེད་ལབ་ཡ་དེ་ཡག་པོ་བྱེད་ཀྱི་འདུག་བས་ལབ་དུས་ཙམ་པ་ལ་ཡག་པོ་བྱེད་ཀྱི་འདུག་ཡག་པོ་ག་འདྲས་བྱེད་ཀྱི་འདུག་འདི་དངོས་ཀྱི་དེ་ངས་ལས་ཡག་ག་བྱེད་འདུག་བས། སྡུག་ག་བྱེད་འདུག་བས། རོ། འདི་དངོས་ལ་སུ་རེད། སྲིད་ཟུར་རེད། སྲིད་ཟུར་གྱིས་ག་ཚོད་བྱེད་དོ། བློ་བཟང་སེང་གེའི་སྐབས་ལ་ག་རེ་ག་རེ་ལ་དོ་སྣང་བྱུང་དོ། ག་རེ་ག་རེ་ལ་ང་ཚོ་ལ་ཁེ་ཕན་རག་དོ། ཨ་ནི་བློ་བཟང་སེང་གེའི་སྐབས་ལ་ང་ཚོ་ལ་ག་རེ་ག་རེ་ལ་གྱོང་རག་དོ། ད་ལྟ་སྤེན་པ་ཚེ་རིང་སྐབས་ལ་ང་ཚོ་ལ་ག་རེ་ཁེ་ཕན་རག་ཡོད་དོ། ཨ་ནི་ག་རེ་ཡག་པོ་བཟོས་དོ་ཁོས། འདི་བར་ལ་ཁོ་རང་གཉིས་བར་ལ་ཀམ་པེར་ལབ་ཡོད་རེད་བ། ང་ཚོ་མ་སུ་ན། ཁོ་རང་གཉིས་བར་ལ་གཅིག་ལྟ་ཡོང་དུས་ཙམ་པ་ལ། ང་ཚོ་སྲིད་ཟུར་སྐོར་ལ་ད་ང་ཚོ་གདམ་ག་རེད་འདུག་གདམ་ག་གདམ་ག་བྱེད་དུས་ཙམ་པ་ལ་ད་ག་རེ་གདམ་གྱི་ཡིན་པས། རེད་བ། དཔེར་ན་འདྲ་བོ་ཅིག་ཡིན་ན་ད་ངེད་ཀྱིས་དཔེ་གཉིས་བཞག་དགོས་རེད་བ། བློ་བཟང་སེང་གེ་གི་ཨ་ནི་སི་ཊེན་ཐི་ལབ་ཀྱི་རེད་བ། བཟང་ཕྱོགས་ངོ་ཕྱོགས་ལ་ག་རེ་འདུག་རེད་བ། ང་ཚོ་བོད་སྤྱི་པ་གི་ཆེད་དུ་ག་རེ་ཆགས་འདུག་ལབ་ཀྱི་རེད་བ། འདི་ལབ་དུས་ཙམ་པ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་རེད་བ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་བོད་ཀྱི་མིང་འདི་ད་དཔེ་ཆེན་པོ་བཟོས་ཡོད་རེད། བློ་བཟང་སེང་གེ་གིས། རེད་བ་ཡ། གོང་ས་མཆོག་གི་ཨ་ནི་མཚན་གནས། གོང་ས་མཆོག་མཚན་གནས་ཡོད་པ་ནང་བཞིན་གོང་ས་མཆོག་གི་མཚན་གནས་འདི་དང་མཐུན་ནས་ད་འཛམ་བུ་གླིང་གི་གོང་ས་མཆོག་གི་ཡི་གེ་ལ་སྡིངས་ཆ་ཅིག་བཟོས་བཞག་ཡོད་རེད། ད་འདི་སྡིངས་ཆ་འདི་སྒང་ལ་མི་འདུག་བས། མཉམ་ནས་ཕར་ཨེ་འདྲས་འགྲོ་ཐུབ་མཁན་ཅིག་དགོས་རེད་བ། མཐུད་རྒྱག་ནས་ང་ཚོ་མ་འོངས་པ་ལ་མར་རྩིས་དུས་གཞོན་སྐྱེས་ལ་མར་རྩིས་སྤྲད་ཡོང་དུས་ཙམ་པ་ལ་ད་བློ་བཟང་སེང་གེ་འདྲ་བོ་ཅིག་ལ་ཨ་ནི་ཆབ་སྲིད་ཀྱི་ཆ་ནས་གང་ཟག་རྩིས་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་བློ་བཟང་སེང་གེ་གིས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འབྲེལ་མཐུད་ཧང་སང་ཡ་ཡག་པོ་རེད་བ། དམིགས་བསལ་གྱི་ང་རང་ཚོ་ལ་ཨ་རི་གི་ཨ་ནི་ཨ་རི་གཞུང་དང་མཉམ་དུ་ལ་འབྲེལ་མཐུད་ཤུགས་ཆེན་པོ་རེད་བ། ཨ་ནི་བློ་བཟང་སེང་གེ་ལབ་དུས་ཙམ་པ་ལ་མི་visionary leader ལབ་ཀྱི་རེད་བ། པད་ཁོ་ར་ག་ལབ་དགོས་རེད། མཐོང་རྒྱ་ཆེན་པོ་ཡོད་བསྡད་པའི་གི་ཨ་ནི་དཔོན་པོ་ཅིག་རེད་བ། འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་བཏང་ན་འཛམ་བུ་གླིང་མི་ག་འདྲས་ཅིག་མཉམ་དུ་ལ་ཨ་ནི་འབྲེལ་བ་བྱེད་དགོས་ཡོད་ན་རེད་བ། སྡིངས་ཆ་ཆེ་སའི་སྒང་ལ་global diplomacy ལབ་ཀྱི་རེད་བ། འོ་དེ་འདྲས་ག་བ་ག་ལ་བཏང་བཞག་པ་ར་ཅིག་ཡིན་ན་དེ་འདྲས་ཀྱི་སྒང་ལ་འཇོན་པོ་ཡོད་མཁན་འཇོན་ཐུབ་མཁན། ཨ་ནི་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་ཀྱོག་རེད་བ། ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་བློ་སྟོབས་སྐྱེད་ཐུབ་ཡ། གཞོན་སྐྱེས་མང་པོ་ཅིག་མིག་དཔེ་ལྟ་ཡ་གི་ཨོ་ཆབ་སྲིད་ལབ་ཡ་དེ་ལ་དོ་སྣང་ཆགས་ཡ་དང་གཞོན་སྐྱེས་མང་པོ་ཅིག་ལ་inspiration ལབ་ཀྱི་རེད་བ། འོ་འདི་འདྲས་ཀྱི་སྤྲད་ཐུབ་མཁན་རེད་བ། ཨ་ནི་professional image། མི་གཅིག་གིས་མཐོང་ཡོང་དུས་ཙམ་པ་ལ་ཕར་བེད་ཁོ་རང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན་མི་གཅིག་གིས་ཕར་མཐོང་ཡོང་དུས་ཙམ་པ་ལ་ཨོ། མི་འདི་ལ་ཞེ་པོ་གཟི་བརྗིད་འདུག་ལབ་ཡ་ཅིག་ཡོད་རེད་བ། འོ་འདི་རེད་ཤག་རེད་བ་ཡ། ད་འདི་གི་སྤེན་པ་ཚེ་རིང་ལ་ད་བཟང་ཕྱོགས་ངོ་ཕྱོགས་ནས་རོ། ང་རང་གི་མཐོང་ཚུལ་རེད་ད་རོ། བཟང་ཕྱོགས་ངོ་ཕྱོགས་ནས་ང་བོད་པ་ཅིག་ཡིན་པའི་ཆ་ནས་ད་ངེད་ཀྱི་དཔོན་པོ་བདམས་ལབ་དུས་ཙམ་པ་ལ་ངེད་ཀྱི་ང་རང་གི་གདམ་ཁ་འདྲ་བོ་ཅིག་ཡོད་རོ། འོ་འདི་ངས་ཨེ་འདྲ་བྱས་ནས་གདམ་གྱི་ཡོད་རོ་ཡ། བློ་བཟང་སེང་གེ་གི་བཟང་ཕྱོགས་འདི་ག་རེ་རེད། འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་བཏང་བཞག་ན་ང་ཚོ་བློ་བདེ་བོ་ཡོང་ཡ་ཅིག་དང་སོ་སོ་སྤོབས་པ་ཆགས་ཐུབ་ཡ་ཅིག་དང་མི་འདོད། ཨ་ནི་འདི་འདྲ་ཅིག་བྱས། ཨ་ནི་visionary leader ལབ་ཀྱི་རེད་བ། ཨོ། དཔོན་པོ་ལབ་ན་དེ་འདྲས་ཅིག་དགོས་འདུག་མཐོང་རྒྱ་ཐོས་རྒྱ་ཆེན་པོ། ད་ངས་བྱིའུ་དེ་སྐད་ཞུ་བྱས་ཡོད། ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་སེམས་འགུལ་བཏང་ཐུབ་ཡ། གཞོན་སྐྱེས་མང་པོ་ཅིག་ཨ་ནི་ཆབ་སྲིད་ཐོག་ལ་དོ་སྣང་སླེབས་ཡ། གཞོན་སྐྱེས་མང་པོ་ཅིག་གི་སློབ་སྦྱོང་གི་ཐོག་ལ་དོ་སྣང་སླེབས་ཡ། གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་ཅིག་inspire བྱེད་ཐུབ་མཁན་རེད་བ། དེ་འདྲ་ཅིག་འདུག་རེད་བ། ཨ་ནི་འདི་ནང་བཞིན་གྱི་ཕར་ལྟ་ཡོང་དུས་ནས་རེད་བ། བློ་བཟང་སེང་གེ་ལ་ཨེ་འདྲ་ལྟ་ཡོང་དུས་ནས་རེད་བ། ངས་ལབ་དགོས་མ་རེད་ད། བློ་བཟང་སེང་གེ་ལ་ཨེ་འདྲ་ལྟ་ཡོང་དུས་ནས་པད་ཁོ་རང་གཟི་བརྗིད་དང་མི་ཁོ་རང་རྫིག་པོ་རེད་བ། གཟི་བརྗིད་professional image ཅིག་ལྟ་ཡོང་དུས་ཙམ་པ་ལ་པད་དངོས་གནས་ཁོ་རང་ད་ངས་ལབ་དགོས་མ་རེད། འདི་སྤྱི་འཐུས་ཟླ་བ་ཚེ་རིང་གིས་ལབ་ཀྱི་འདུག་བ། ལག་པ་འཇམ་པོ་རྫིག་པོ་ཤ་དཀར་པོ་མི་འདོད་གཟི་བརྗིད་ཆེན་པོ་དེ་འདྲས་ལབ་ཀྱི་འདུག་བ། འདི་དངོས་ཡོད་གནས་སྟངས་རེད། འཛམ་བུ་གླིང་གི་མཐོང་སྟངས་དེ་འདྲས་མཐོང་གི་ཡོད་རེད། དཔེར་ན་ཟླ་བ་ཚེ་རིང་འདྲ་བོ་ཞིག་ཡིན་ན། འོ་ནས་རེད་མཐོང་གི་འདུག་ད་ངས་སྤེན་པ་ཚེ་རིང་ལ་ཡག་ག་ག་རེ་མཐོང་གི་འདུག་རོ་ཡ། སྤེན་པ་ཚེ་རིང་ཡིན་ན་ད་ངས་ཡག་ག་ག་རེ་མཐོང་གི་འདུག་ལབ་ན་ང་ལྟ་དུས་ཙམ་པ་ལ་རོ། Grounded། ངས་དེ་ལ་ཡི་གེ་གཅིག་བྲིས་བཞག་ཡོད་ཁ་སང་། བོད་པའི་གི་ཆབ་སྲིད། བོད་པའི་གི་ཆབ་སྲིད་ནང་ལོགས་ལ་ཞེ་པོ་ཅིག་མ་ཡོད་དེ་ཀྱོག་རོ། བོད་པའི་ནང་ཁུལ་གྱི་ཆབ་སྲིད་ཅིག་ཡོད་ར། འོ་འདི་ལ་པད་ཁོ་ར་མཆོག་ཏུ་གྱུར་པ། སྤེན་པ་ཚེ་རིང་པད་ཁོ་ར་ཞེ་པོ་ཧང་སང་ཡ་གི་ཡག་པོ་ལབ་དགོས་ར། ཁོས་གི་བོད་པ་ཚང་མ་ག་འདྲས་ཅིག་བོད་པ་མང་ཆེ་དེ་ཁོས་ག་འདྲས་བྱས་ནས་བར་ལ་ཁོ་རང་བར་ལ་བཞག་དགོས་འདུག་བོད་པ་གི་ཨ་ནི་བོད་པ་དེ་ཚོ་ལ་མི་འདོད་ག་འདྲས་བྱས་ནས་ཅིག་ཡོད་ར་བ། ད་ཆབ་སྲིད་ཀྱི་སྟེང་ལ་ར་བ། ཆབ་སྲིད་ཀྱི་སྟེང་ལ། འོ་ན་བོད་པ་ལབ་ཡ་དེ་གི་བཙན་བྱོལ་གྱི་སྤྱི་ཚོགས་འདི་ཁོས་རྒྱུས་མངའ་ཞེ་པོ་ཧང་སང་ཡ་ཡག་པོ། ད་ངས་ཡག་ག་ངོ་ཆོག་ལབ་ཡོད་ད། བཙན་བྱོལ་སྤྱི་ཚོགས་འདི་རྒྱུས་མངའ་ཞེ་པོ་ཡག་པོ། དམིགས་བསལ་གྱི་ཆབ་སྲིད་སྒང་ལ་དཔེ་ཤུགས་ཆེན་པོ། དམིགས་བསལ་གྱི་ཆབ་སྲིད་སྒང་ལ་དཔེ་ཤུགས་ཆེན་པོ་རེད་བ། ཨ་ནི་མི་མང་མཉམ་དུ་ལ་དཔེ་མི་མང་ཅིག་ཡོད་རེད་བ། འོ་འདི་མཉམ་དུ་ལ་དཔེ་ཨི་མོ་ཤན་ཀ་ནེག་ཤན་བཟོས་ཐུབ་མཁན་རེད་བ། མི་མང་དེ་ཚོ་དཔེ་ཁོ་ལ་སྙིང་རྗེ་ལབ་ཡ་འདྲ་བོ་དང་། ད་དྲང་པོ་ལབ། མི་མང་མང་པོ་ཅིག་གིས་སྙིང་རྗེ་འོས་ཤོག་མང་པོ་བླུགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ངས་ག་རེ་གཏོང་གི་འདུག་མི་མང་པོ་ཅིག་ཨི་མོ་ཤན་ཀ་ནེག་ཆགས་ནས། སྙིང་རྗེ་ཁོ་ལོ་མང་པོ་མྱངས་སོང་ལབ་ཡ་འདྲ་བོ་དང་དེ་འདྲ་བྱས་ནས་རེད་བ། མི་མང་པོ་ཅིག་མི་མང་མང་པོ་ཅིག་ཨ་ནི་ཨི་མོ་ཤན་ཀ་ནེག་བྱེད་ཐུབ་ཀྱི་འདུག་བ། ཁོའི་གནས་སྟངས་འདི་ཨ་ནི་ཅིག་མགོ་ཚོས་ཀྱི་ཡོད་པའི་བཟོ་འདྲ་བོ་བྱས་ནས་མི་འདུག་སྙིང་རྗེ། སྙིང་རྗེ་ཞེ་པོ་ཅིག་དང་ཨི་མོ་ཤ་ནལ་ལི་ཀ་ནེག་ལབ་ཀྱི་རེད་བ། པབ་ལིག་འོ་འདི་བཟོས་ཐུབ་ཀྱི་འདུག་རེད་བ། ཨ་ནི་ཁོ་ལ་ག་རེ་འདུག་ལབ་ན་ཡག་ག་ཅིག་བཟང་ཕྱོགས་ངོ་ཕྱོགས་ལ་ག་རེ་འདུག་ལབ་ན་མི་འདི་ལ་ག་རེ་ལབ་བཞག་ན། རོ། མི་འདི་ལ་ག་རེ་ལབ་བཞག་ན་རོ། ད་ཁོ་པད་ག་ལ་བར་ད་བཟོད་པ་ཞེ་པོ་སྒོམ་ཐུབ་མཁན། དངོས་གནས་ཁོ་རང་ང་ཚོ་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་མི་འདུག་ཨེ། ད་སྤེན་པ་ཚེ་རིང་ང་ཚོའི་གི་འགོ་ཁྲིད་ནང་ནས་ད་ཁ་རྡུང་མང་པོ་རག་ས་མང་ཤོས་རག་ས། ལབ་རོ། མི་མང་ཡིན་ན་འདྲ། ང་ཚོ་གི་འགོ་ཁྲིད་ནང་ལ་མི་མང་ནས་ཁ་རྡུང་མང་ཤོས་རག་ས་དེ་སྤེན་པ་ཚེ་རིང་འདྲ་བོ་ཅིག་ཆགས་ཀྱི་འདུག་རོ། དངོས་ཡོད་གནས་སྟངས་སྒང་ལ་རོ་ཡ་ཁོ་རང་ལས་ཀ་ནས་ལས་ཀ་ཤོར་ཡ། ལས་ཀ་ནས་ཕུད་པ་ལ་སོགས་པ་རོ། ལས་ཀ་ཤོར། ཨ་ནི་ཅིག་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་མི་བསད་རེད་ལབ་ནས་དེ་འདྲའི་གི་ནག་ཉེས་བཙུགས་ཡ། དེ་འདྲའི་གི་རིགས་དེ་འདྲའི་སྟོབས་ན་འདི་ལ་རེད། ཡིན་ནའི་ཁོ་དཔེ་བཟོད་པ་ཆེན་པོ་ཅིག་དང་ཨ་ནི་ཅིག་ཁོ་རང་གི་ནམ་རྒྱུན་གཤིས་ཀ་སྟོན་སྟངས་དེ་ཅིག་ཉམ་ཆུང་མདོག་ཁ་པོ་བྱེད་ཀྱི་ཡོད་རོ། ཅིག་བྱེད་སྟངས་ཅིག་ཡོད་རོ། ཁོ་ཅིག་ཨོ་ད་ག་རེ་ལབ་ན་ལབ་འདྲ་བོ་ལབ་ཀྱི་འདུག་བ་ཡ། འོ་འདི་ལབ་དུས་ཙམ་པ་ལ་ད་ད་ཅི་འདི་དང་འབྲེལ་བ་ཡོད། ཨི་མོ་ཤན་ད་ངས་ཀྱི་ང་རང་མཐོང་སྟངས་རེད་ད། བོད་པའི་གི་ཆབ་སྲིད་སྒང་ལ་དཔེ་རྒྱུས་མངའ་ཡག་པོ་ཡོད་ཀྱོག་རོ། ཨ་ནི་མི་མང་འདི་ཅིག་དཔེ་སྙིང་རྗེ་མང་པོ། མི་མང་གིས་ཁོ་ལ་སྙིང་རྗེ་ཞེ་པོ་ཡོད་དེ་ཀྱོག་མི་མང་མང་པོ་ཅིག་གིས་སྙིང་རྗེ་དེ་ཀྱོག་རོ། དེ་འདྲའི་གི་དཔོན་པོ་ཅིག་ཨ་ནི་ཁོ་རང་ལ་བཟོད་པ་ཞེ་པོ་ཡོད་དེ་ཀྱོག་ཨ་ནི་ཁོ་རང་ཞེ་པོ་ཅིག་ཉམ་ཆུང་འདྲ་བོ་ཅིག་ད་ཁོ་ཡི་གི་ཡག་ག་དེ་ཚོ་འདི་རེད་ཤག་ད་ཁོ་རང་དཔེ་ཧམ་བལ་ཚ་མདོག་ཁ་པོ་འདྲ་བོ་ཅིག་དེ་དང་ཅིག་ཡོད་རོ། འདི་རེད་ཤག་རོ། ཨ་ནི་ད། འདི་བཟང་ཕྱོགས་ངོ་ཕྱོགས་རེད་ད། བཟང་ཕྱོགས་ངོ་ཕྱོགས་ངས་ཚང་མ་ད་ལྟ་ལབ་ཡ་དེ་ཚོ་ཚང་མ་བཟང་ཕྱོགས་ངོ་ཕྱོགས་ལབ་ཡོད་ད། རོ་ཡ། འདི་བྱས་བློ་བཟང་སེང་གེ་ག་རེ་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ། བོད་ཆབ་སྲིད་དང་ཨ་ནི་བོད་པའི་གི་རྩ་དོན་སྐོར་ལ་མི་འདོད་འཛམ་བུ་གླིང་སྡིངས་ཆ་ག་བ་ཟིན་ན་ཟིན་ཐུབ་མཁན། དེ་འདྲའི་གི་དཔོན་པོ་གཅིག་དང་ཨ་ནི་དཔོན་པོ་དེ་མཐོང་རྒྱ་ཐོས་རྒྱ་ཆེན་པོ། རོ། ཨ་ནི་ཅིག་དངོས་གནས་ཁོ་རང་འཛམ་བུ་གླིང་ག་བ་ལ་བཏང་བཞག་པ་ར་རྒྱ་ཡིན་ན་མཐོང་རྒྱ་ཐོས་རྒྱ་ཆེན་པོ་བྱས། གཞོན་སྐྱེས་མང་པོ་ཅིག་ལ་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ཡ། རོ། མི་ཁོ་རང་མཐོང་ཡོང་དུས་ཙམ་པ་ལ་དབང་ཐང་ཆེན་པོ། མི་ཁོ་རང་ཅིག་ཕར་མཐོང་ཡོང་དུས་ཙམ་པ་ལ་ཅིག་གཟི་བརྗིད་ཆེན་པོ། མི་ཁོ་རང་མཐོང་ཡོང་དུས་ཙམ་པ་ལ་ཅིག་དངོས་གནས་ཁོ་རང་ཨོ་མི་འདི་ལ་འདུག་ལབ་ཡ་ཅིག་དཔེར་ན། ཟླ་བ་ཚེ་རིང་འདྲ་བོ། ཟླ་བ་ཚེ་རིང་གིས་ལབ་པ་ནང་བཞིན་ལག་པ་འཇམ་པོ་འདུག་ལབ་ཡ་དང་མི་དཔེ་སི་མར་འདུག་ཧེན་སམ་འདུག་ལབ་ཡ་ཅིག་ཡོད་རེད་བ། ངེད་ཀྱིས་ལྟ་དུས་ཙམ་པ་ལ་པྲོ་ཕེ་ཤ་ནལ་ཨི་མེཇ། ཁོ་རང་གི་པྲོ་ཕེ་ཤ་ནལ་ཨི་མེཇ་འདི་ཧང་སང་ཡ་ཡག་པོ་འདུག་རོ་ཡ། འདི་རེད་ཤག་སྤེན་པ་ཚེ་རིང་རྩིས་གཞི་འདི་ད་ལྟ་ངས་བ་ལབ་པ་ནང་བཞིན་རེད། ད་བློ་བཟང་སེང་གེ་ངོ་ཕྱོགས་ལ་ད་ད་རིང་འདི་ངས་མི་གཅིག་ལ་སྡུག་ག་ལབ་གི་མེད་ད། སྡུག་ག་ལབ་གི་མེད། ད་ངེད་ཀྱིས་ད་ལྟའི་གི་ཡག་པོ་བྱས་ནས་གཅིག་ལྟ་ཡོང་དུས་ཙམ་པ་ལ་ང་ཚོ་སྲིད་ཟུར་བློ་བཟང་སེང་གེ་ལ་ཨ་ནི་ད་མི་རེད། འགྲོ་བ་མི་ཡིན་དུས་ཙམ་པ་ལ་ཚང་མ་ལ་སྐྱོན་མེད་མཁན་མི་ཡོད་མ་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་དར་ནག་ཚོགས་པ་ཡིན་ན་འདི་ལབ་ཐུབ་ཀྱི་མ་རེད་ད། སོ་སོ་གི་རྒྱབ་སྐྱོར་བྱེད་སའི་གི་མི་འདི་ལ་རོ། དངོས་གནས་ཁོ་རང་མི་འདི་ཞ་ར་ཡིན་ན་ཡང་ཞ་ར་མ་རེད་ཤག་མི་འདི་རྦད་ཁོ་རང་ནག་པོ་ཡིན་ན་ཡང་དཀར་པོ་རེད་ཤག་ཨ་ནི་མི་འདི་ལ་ཅིག་ཁོ་རང་ཚོ་གི་ནོར་འཁྲུལ་འདི་ནོར་འཁྲུལ་ཁྱོན་ནས་ཁས་མ་ལེན། ནོར་འཁྲུལ་ཁྱོན་ནས་མ་བཏོན་ནས་རོ། ཡག་པོ་རྐྱང་རྐྱང་ཡིན་པ་འདྲ་བོ་ཅིག་མི་འདི་ལྷ་ཡིན་པ་འདྲ་བོ་ཅིག་བཟོས་བཞག་གི་འདུག་བ། འདི་རྩ་བ་ཉིད་ནས་མ་རེད་པས། དར་ནག་ཚོགས་པ་གིས་སྤེན་པ་ཚེ་རིང་ལྷ་འདྲ་བོ་བཟོ་གི་འདུག་བ། འདི་མ་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་དྲང་བདེན་གཅིག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ་དགྲ་དྲང་དགོས་རེད་ལབ་ཡ་བརྗོད་རོགས། ད་ང་རང་འདྲ་བོ་ཅིག་ཡིན་ན་རོ། བློ་བཟང་སེང་གེ་གི་སི་ཊྲེང་ཐི་འདི་རེད་ཤག་བློ་བཟང་སེང་གེ་གི་ཝིག་ནེས་ག་རེ་རེད་ཤག་ཨིན་ཊར་ནལ་ཌིས་ཀ་ནེག་རོ་ཡ། ང་རང་ཚོ་ནང་ལོགས་ལ་བོད་པའི་བློ་བཟང་སེང་གེ་གིས་གལ་ཆེན་པོ་དེ་ག་རེ་བརྩིས་ཡོད་རེད། བློ་བཟང་སེང་གེ་ད་ལྟ་དེ་དཀའ་ངལ་དེ་ག་རེ་འཕྲད་ཡོད་རེད་ལབ་ན། བློ་བཟང་སེང་གེ་གལ་ཆེ་ཤོས་དེ་ག་རེ་བརྩིས་ཡོད་རེད། བོད་མི་འདི་མྱང་བསྡད་རྒྱུ་འདི་རོ། འཛམ་བུ་གླིང་གི་སྡིངས་ཆ་ཆེན་པོ་ཅིག་སྒང་ལ་ཕར་ཁྲིད་ནས། ཨ་ནི་འཛམ་བུ་གླིང་གི་ལ་ཕར་ཕྱི་རྒྱལ་ཁབ་ལ་ཕར་འབྲེལ་བ་བྱས་ནས་རོ། ཕྱི་རྒྱལ་ཁབ་ལ་ཨ་ནི་སྐོར་སྐྱོད་འགྲོ་ཡ་ལ་སོགས་པ་དང་། ཕྱི་རྒྱལ་ཁབ་ལ་ཨ་ནི་ཅིག་བསྟུན་ཡ་ལ་སོགས་པ་དང་། ཨ་ནི་དེ་བ་ནས་རོགས་རམ་རག་ཡ་ལ་སོགས་པ་དང་། དེ་འདྲས་རྐྱང་རྐྱང་ཐབས་ཤེས་བྱས་ནས། གང་ཡིན་ཟེར་ན་གོང་ས་མཆོག་གིས་ད་མཛད་འཕྲིན་ཆེན་པོ་ཞེ་པོ་ཅིག་བཞག་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་འདི་ལ་མཐུད་རྒྱག་དགོས་དུས་ཙམ་པ་ལ། ཨ་ནི་ཆུ་ལོག་དང་འདི་ཚོ་མཉམ་དུ་ལ་དངོས་གནས་ཁོ་རང་དངངས་སྐྲག་བྱས་ནས། ག་ཅི་ལབ་ན་གོང་ས་མཆོག་གིས་ད་ལྟ་བར་དུ་ལོ་ངོ་60་རིང་ག་ལ་ང་ཚོ་ཚང་མ་འཛམ་བུ་གླིང་ལ་ཕྱག་རྒྱ་བཀྱགས་ནས་དཔོན་པོ་ཐུག་དགོས་ན་འདྲ། ཨ་ནི་རོགས་རམ་ཞུ་དགོས་ན་འདྲ། ང་རང་ཚོ་གི་ག་རེ་བྱས་ན་བོད་གཞུང་ལ་ནས་ང་ཚོ་བཙན་བྱོལ་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་ནས་ཟིན་བཞག་རྒྱུ་གི་འདི་ད། བློ་བཟང་སེང་གེ་ཁོ་རང་སླེབས་དུས་ཙམ་པ་ལ་ང་ག་འདྲ་བྱེད་ཐུབ་ཀྱི་ཡོད་ན། ཁོ་རང་གི་བཀའ་སློབ་ཅིག་ནང་ལོགས་ལ་ང་ག་འདྲ་ར་བྱེད་ཐུབ་ཀྱི་ཡོད་ན་བསམ་ནས་མི་འདུག་བས། ཨ་ནི་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་དབང་ནས་ཡག་པོ་བྱས་སོང་ལབ་ནས་བློ་བཟང་སེང་གེས་གསུངས་སོང་། འདི་ནང་བཞིན་ངེད་ཀྱིས་ད་ལྟ་མཐོང་སྟངས་ལ་ལྟ་བ་ར་བྱས་ན། བློ་བཟང་སེང་གེ་ཕྱི་ལོགས་ལ་འགྲོ་ནས་འགྲོ་ཡ་མང་དྲགས། ཕྱི་ལོགས་ལ་ཅིག་ཨ་ནི་རོགས་རམ་དང་འདི་འདྲ་ལ་གི་དངངས་སྐྲག་གོང་ས་མཆོག་གིས་ད་འབྲེལ་བ་མཐུད་བཞག་རྒྱུ་དེ་འབྲེལ་བ་དེ་ཆད་འགྲོ་གི་རེད་བསམ་པའི་གི་དངངས་སྐྲག་བྱས་ནས། ཕྱི་ལོགས་ལ་དོ་སྣང་ཞེ་པོ་ཤུགས་ཆེན་པོ་བྱེད་པ་ལ་བརྟེན་ནས། ནང་ལོགས་མི་གཞིས་ཆགས་ཁག་གི་ཨ་ནི་དངོས་གནས་ཁོ་རང་བ་ཕྱུགས་བརླག་སོང་། ང་ཚོ་བོད་གཞུང་ལ་བལྟས། ངའི་བ་ཕྱུགས་གཉིས་ཡོད། བ་ཕྱུགས་གཉིས་དེ་མདང་དགོང་དཀོན་མཆོག་གསུམ་ཟ་སྟངས་ནོར་ནས་ཤི་བཞག་ད་ང་ལ་སྐྱབས་བཅོལ་ས་འདི་མ་གཏོགས་མེད། ཨ་ནི་སྐུ་མཁྱེན་གཞུང་ནས་ང་སྐུ་ངོ་ལགས་ལ་ཡར་ཞུས། ཨ་ནི་གཞུང་ནས་མར་ཅིག་ཞུ་ཡས་དུས་ད་དེ་དང་ཞིང་ཁ་ཡག་པོ་སྟོན་ཐོག་ཆགས་མ་སོང་ལབ་ནས་དེ་འདྲའི་གི་རྙོག་དྲ་བཤད་ནས། ཨ་ནི་སྐུ་ངོ་ལགས་ཀྱིས་མར་ཅིག་རྡ་རམ་ས་ལ་དེ་བ་ལ་ཞུས། ཨ་ནི་དེ་འདྲ་ལ་ཅིག་ནང་ལོགས་ལ་ཅིག་ལྟ་བསྡད་ཡས་ཅིག་ཡོད་ར། འོ་འདི་ཚོའི་རིགས་ག་ལ་བློ་བཟང་སེང་གེ་གི་དོ་སྣང་ཤུགས་ཆེན་པོ་མ་སླེབས་པ་ལ་བརྟེན་ནས། བྱས་ད་མང་པོ་བྱེད་དོ། གཞིས་ཆགས་གསར་པ་བཟོ་ཡ་ལ་སོགས་པ་དང་གཞིས་ཆགས་ཁག་ལ་ཡོད་རེད། ཡིན་ནའི་གཞིས་ཆགས་ཀྱི་མི་མང་མཉམ་དུ་ལ་ཁ་ཐུག་ཁོ་རང་ཨ་ནི་འབྲེལ་བ་དེ་ཤུགས་ཆེན་པོ། འབྲེལ་བ་དེ་ཤུགས་ཆེན་པོ་ཆགས་ཐུབ་མི་འདུག་བ། རེད་བ། འདི་ལ་བརྟེན་ནས་ཨ་ནི་མི་མང་མང་པོ་ཅིག་ཁ་ཐུག་ཁོ་རང་བློ་བཟང་སེང་གེ་མཉམ་དུ་ལ་ངའི་འབྲེལ་བ་ཆགས་ཡོད་མ་རེད་བསམ་གྱི་འདུག་རེད་བ། ཡ་འབྲེལ་བ་ཐོན་གྱི་མི་འདུག་བསམ་གྱི་འདུག་ཝིག་ནེ་སི་དེ་རེད་ད། གང་ཡིན་ཟེར་ན་མི་གཅིག་རེད། འཛམ་བུ་གླིང་སྟོབས་ན་དེ་ལས་ཀ་སྟོབས་ན་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་གལ་ཆེ་ཆུང་ལ་ལྟ་ཡོང་དུས་ཙམ་པ་ལ་ཨ་ནི་མི་མང་མཉམ་དུ་ལ་ཅིག་ཀ་ནེག་བྱ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཐུབ་མི་འདུག་རེད་བ། འོ་འདི་རེད་ཤག་གཅིག་བྱས་ར། ཨ་ནི་ཆབ་སྲིད་ཀྱི་ཐད་ལ་རེད་བ། ཆབ་སྲིད་ཀྱི་སྟེང་ལ་ཨ་ནི་ང་ཚོ་ལ་རྙོག་དྲ་ཅིག་བྱུང་རེད་བ། ཡ། Political clash ལབ་ཀྱི་རེད་བ། ཆབ་སྲིད་ཀྱི་སྟེང་ལ་སྤེན་པ་ཚེ་རིང་ཁོ་རང་ཡིན་ལབ་ནས་ཅིག་ཐོན་སླེབས། ཨ་ནི་བློ་བཟང་སེང་གེ་ཡང་བསྐྱར་འོས་བསྡུ་སྐབས་ལ་ཟང་ངེ་ཟིང་ངེ་མང་པོ་ཅིག་ཆགས་ཡོད་རེད་བ། འདི་གི་མི་མང་པོ་ཅིག་བློ་བཟང་སེང་གེ་ལ་ད་ག་ལབ་དགོས་རེད། འོ་འདི་དངོས་གནས་བྱས་ན། འོས་བསྡུ་སྐབས་ལ་ཟང་ངེ་ཟིང་ངེ་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་རྙོག་དྲ་མང་པོ་ཅིག་ཡོད་རེད་བ། རྙོག་དྲ་མང་པོ་ཅིག་ཆགས་ནས་ང་ཚོ་འདི་ནང་ལོགས་ལ་མི་མང་པོ་ཅིག་ཕར་ཚུར་ཁ་འཐོར་ནས་མི་མང་པོ་ཅིག་གི་ཨ་ནི་རྒྱབ་སྐྱོར་མེད་པ། Political clash དེ་ཝིག་ནེ་སི་གཅིག་རེད་ཤག་རོ། Political clash དེ་ཝིག་ནེ་སི་གཅིག་རེད་ཤག Internal disconnection རོ། ནང་ལོགས་ལ་ཨ་ནི་ལས་བྱེད་ཡིན་ན་འདྲ། ཚང་མ་གི་བློ་བཟང་སེང་གེ་ཐོབ་རྒྱག་གོ་རྒྱག་ཧར་ཝརཌ་ནས་གནམ་གྲུ་ནང་ལ་བབས་ཡོང་ངེས་འདྲ་བོ་བྱས་ནས་རྡ་རམ་ས་ལ་ལ་བབས་སླེབས་རེད་བ། ད་ལྟ་བར་དུ་གཞུང་གི་ཨོ་ཕིས་གཅིག་ཟིན་མ་མྱོང་ངེས་ཅིག་ད་རིང་ང་ཚོ་དཔོན་པོ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ནང་ལོགས་ལ་ཨིན་ཊར་ནལ་ད་ང་ཚོ་བོད་མི་གི་ཆ་ནས་ཡིན་ན་གཞིས་ཆགས་དང་དེ་ཚོ་ཁབ་ནས་ཡིན་པ་ར་ཅིག་ཡིན་ན་ད་ཕྱི་རྒྱལ་ལུང་པ་དང་དེ་བ་ལ་ད་རོགས་སྐྱོར་དང་དེ་འདྲའི་རྐྱང་རྐྱང་གི་རྐུབ་ལ་རྒྱུགས་ནས་མི་འདུག་བས། གཞིས་ཆགས་དང་དེ་ཚོ་ཀ་ལ་ཤུགས་ཆེན་པོ་གི་ཞེ་པོ་ཞེ་པོ་ཧང་སང་ཡ་གི་སྤེན་པ་ཚེ་རིང་འགྲོ་བ་ནང་བཞིན་འགྲོ་ཡ་གི་གོ་སྐབས་དེ་འདྲ་བྱུང་ཡོད་མ་རེད་བ། ཤུགས་ཆེན་པོ། འགྲོ་ཡ་ད་མང་པོ་གཞིས་ཆགས་ལ་སྐོར་སྐྱོད་ད་མང་པོ་འགྲོ་སོང་། ཡིན་ནའི་སྤེན་པ་ཚེ་རིང་འགྲོ་བ་ནང་བཞིན་ད་འགྲོ་ཡ་རག་ཡོད་མ་རེད་བ། དེ་འགྲོ་ཡ་མ་རག་ཡ་དེ་རྒྱུ་མཚན་ནི་ག་རེ། གོང་ས་མཆོག་གིས་ཨ་ནི་100%་ནས་100་ང་ད་རིང་ནས་བཟུང་ད་རྒན་ཡོལ་ཕེབས་ཀྱི་ཡིན་གསུང་དུས་ཙམ་པ་ལ་ཨ་ནི་ལས་འགུལ་ལས་ཀ་མང་པོ་ཞེ་པོ་ཅིག་མཐུད་རྒྱབ་དགོས་ཡ་གི་འཛམ་བུ་གླིང་མཉམ་དུ་མཐུད་རྒྱབ་དགོས་ཡ་གི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་གལ་ཆེ་ཡ་དེ་ཚོ་ལ་ག་རེ་རེད་དོ་འདི་ལ་ལྟ་ནས་ཨ་ནི་གཞིས་ཆགས་དང་དེ་ཚོ་ལ་བྱེད། ཨ་ནི་འདི་ནང་ནས་དམིགས་བསལ་གྱི་ལས་བྱེད་ནང་ལོགས་ལ། རྡ་རམ་ས་ལ་ལས་བྱེད། རྡ་རམ་ས་ལ་ལས་བྱེད་མང་པོ་ཅིག་ཨ་ནི་དམིགས་བསལ་གྱི་སྒང་ལ་ཡོད་མཁན་གྱི་ལས་བྱེད་མང་པོ་ཅིག་ཁོ་ག་ནས་གནམ་ནས་བབས་སླེབས་སོང་བསམ་ནས་ཁོ་ག་ནས་ཤོར་རེད་བསམ་ནས་མི་འདུག་བློ་བཟང་སེང་གེ་འདི་ང་རང་ཚོ་བོད་པ་ནང་ལོགས་ལ་ཆབ་སྲིད་ནང་ལོགས་ལ་ཕལ་ཆེར་ལོ་100་ནང་ལོགས་ལ་དེ་འདྲ་གཅིག་ཆགས་ཀྱི་རེད་བསམ་གྱི་འདུག་རོ་ཡ། ང་ཚོའི་གི་ཆབ་སྲིད་བོད་པའི་ཆབ་སྲིད་ནང་ལ་ད་ལྟ་བར་དུ་མིང་ཡོད་མཁན། བོད་གཞུང་གི་ཞབས་ཕྱི་ཞུ་མཁན། དེ་འདྲའི་རྐྱང་རྐྱང་འདྲ་བོ་ཅིག་སྒང་ལ་སླེབས་དེར་རོ། དེ་འདྲའི་རྐྱང་རྐྱང་ཅིག་སྒང་ལ་སླེབས་དེར་རོ། ཨ་ནི་ད་ད་ལྟའི་ཐོབ་རྒྱག་གོ་རྒྱག་བློ་བཟང་སེང་གེ་ཅིག་སླེབས་ཡོང་དུས་ཙམ་པ་ལ་རོ། ཁོ་ག་ནས་ཤོར་ཡོད་མེད་ད་འདི་ཁོ་ཚོ་ད་ལྟ་བར་དུ་ང་ཚོ་བོད་སྤྱི་པ་རྩ་དོན་སྒང་ལ་ལས་ཀ་བྱེད་མཁན་ཡིན་ན་འདྲ། སྤྱི་པ་སྒང་ལ་སྒང་ལ་དཔོན་པོ་བསྡད་བསྡད་མཁན་མང་ཆེ་བ་དེ་རོ། འདི་གི་ཁོ་རང་ཚོ་གི་ཁོ་རང་ཚོ་འཛོམས་དུས་ཙམ་པ་ལ་རྡ་རམ་ས་ལ་ལ་བསྡད་བསྡད་མཁན་སྒང་ལ་ད་མང་པོ་ཅིག་ཡོད་རེད་བ། དཔོན་པོ་ཁོ་རང་ཚོ་འཛོམས་དུས་ཙམ་པ་ལ་སྐད་ཆ་ག་རེ་ཁོ་རང་ཚོ་གི་འཐུས་ཤོར་ག་རེ་བརྩི་གི་རེད་ལབ་ད། བློ་བཟང་སེང་གེ་ཡར་ཤོར་ཡ་དེ། བློ་བཟང་སེང་གེ་ཐོབ་རྒྱག་གོ་རྒྱག་དེ་འདྲས་བྱས་ནས་ཡར་ཤོར་ཡོང་ཡ་དེ། བེད་ཁོ་རང་ཁོ་ཚོ་དེ་ལ་བེད་ཁོ་རང་ཁོ་རང་ཚོ་ཡང་ཧང་སངས་ནས་མི་འདུག་ད་དེ་འདྲས་ག་འདྲས་ར་ཅིག་སླེབས་ཡིན་ན་ལབ་ནས། ཨ་ནི་འདི་ག་ལ་མི་ཧར་ཝར་ཐོན་ཀྱོག Professional image ཡོད་ཀྱོག་རོ། ག་རེ་སྐད་ག་རེ་གི་ཐོག་ནས་ཡིན་ན་མཆོག་ཏུ་གྱུར་པ་ཡོད་ཀྱོག་དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཞེ་སྡང་དང་ང་རྒྱལ་ཕྲག་དོག་མང་པོ་ཅིག་ལས་བྱེད་ནང་ལོགས་ལ་ཞེ་སྡང་ང་རྒྱལ་ཕྲག་དོག་མང་པོ་ཞེ་པོ་ཅིག་སླེབས་འདུག་བ། ད་འདི་བློ་བཟང་སེང་གེ་གི་ཝིག་ནེས་ཆགས་ཤག་རོ་ཡ། ད་འདི་དངོས་གནས་བྱས་ན་ད་ཁོ་རང་དཀའ་ངལ་མ་རེད། ཡིན་ན་ཡང་ཁོས་འདི་internal disconnection རོ་ཡ། འོ་འདི་བྱས་political clash བྱས། ཨ་ནི་མི་མང་པོ་ཅིག་གིས་བློ་བཟང་སེང་གེ་མཐོང་ཡོང་དུས་ཙམ་པ་ལ་ཅིག་too westerner ལབ་ཡི་འདུག་ག་ཅི་ལབ་ན། དངོས་གནས་བསམ་བློ་བཏང་མཁན་ཅིག་ཡིན་པ་ར་ཅིག་ན་དུས་རབས་21ནང་ལོགས་ལ་ད་དུས་རབས་21དང་མཐུན་པ་བྱས་ནས་འགྲོ་དགོས་དུས་ཙམ་པ་ལ་མི་མང་པོ་ཅིག་གིས་ཁོ་ལ་འདི་ཅིག་མི་འདུག་ག་ལབ་དགོས་རེད། ཅིག་བོད་པའི་གི་དབྱིངས་འདྲ་བོ་ཅིག་མི་འདུག་མི་འདུག་བེད་ཁོ་ར་ཝེས་ཊར་ནར་འདྲ་བོ་སི་ཊའིལ་འདུག་ལབ་ནས་མི་འདུག་ཁོའི་བསམ་བློ་བཏང་སྟངས་དང་འདི་ཚོ་ཚང་མ་ཨ་ནི་ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་འདྲ་བོ་འདུག་ལབ་ནས་ཡང་འདི་འདྲའི་གི་ཐོག་ནས་མི་མང་པོ་ཅིག་མ་དགའ་བ་བྱེད་ཀྱི་འདུག་བ། ཨ་ནི་ཆབ་སྲིད་ཀྱི་སྟེང་ལ་political clash མང་པོ་ཆགས་རེད་བ། ཆབ་སྲིད་ཀྱི་སྟེང་ལ་སྤེན་པ་ཚེ་རིང་དང་དེ་ཚོ་གི་ཐོག་ནས་ཨ་ནི་དེ་འདྲ་མང་པོ་ཅིག་ལ་ཁ་གཏད་ཆགས་ཡོང་དུས་ཙམ་པ་ལ་འདི་གི་ཆ་ནས་མི་མང་གི་མ་དགའ་ཡ་ཆགས་ཡ་ཅིག་དང་། ཨ་ནི་ལས་བྱེད་ཀྱི་ཆ་ནས་ཡིན་ན་འདྲ། གཞིས་ཆགས་ཀྱི་མི་མང་གཞིས་ཆགས་ལས་བྱེད་ཀྱི་ཆ་ནས་ཡིན་ན་ཡང་ཨ་ནི་མང་པོ་ཅིག་གིས་ཁོ་ཐོབ་རྒྱག་གོ་རྒྱག་གནམ་ནས་ཟག་ཡོང་རྒྱུ་འདྲ་བོ་ཟག་ཡོང་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་གིས་ཇེ་ལེས་ཆགས་ཡ་དང་རོ་ཡ། ཨ་ནི་འོ་འདི་འདྲས་ཀྱི་ལས་བྱེད་ཁོ་རང་ཚོ་གི་ཨ་ནི་འགོ་ཁྲིད་དེ་ཚོ་ལ་དངོས་གནས་ཁོ་རང་ཅིག་ལམ་སྟོན་ཅིག་བྱེད་མཁན། ད་རིང་ཧར་ཝར་ནས་ཆུན་ཧར་ཝར་ནས་ཐོབ་རྒྱག་གོ་རྒྱག་ཟག་ཡོང་དུས་ཙམ་པ་ལ་ཨ་ནི་ལས་བྱེད་མང་པོ་ཅིག་ག་ལབ་དགོས་རེད། ད་ཆགས་སྡང་ཞེ་པོ་ཅིག་ཤུགས་ཆེན་པོ་ཆགས། ད་འདི་གི་དངོས་གནས་ཁོ་རང་ང་ཚོས་ཀྱི་འཆར་གཞི་བཏོན་བཞག་རྒྱུ་གི་མི་འདུག་བས། ལམ་ཁ་འདི་ཚང་མ་ཁོས་འཕྲོ་བརླག་བཏང་གི་འདུག་བསམ་བསམ་འདྲ་བོ་ཅིག་གི་དངངས་སྐྲག་ཅིག་དང་ཞེད་སྣང་ཅིག་དང་རྐུབ་བཀྱག་མང་པོ་ཅིག་ཤོར་འགྲོ་ས་རེད་བསམ་ཡས་ཀྱི་ཉེན་ཁ་ཅིག་དེ་འདྲའི་འདྲ་བོ་ཅིག་ད་མ་འོངས་པ་ལ་ཁྱོན་ནས་རང་ཨ་ནི་ཡོང་བཅུག་གི་མེད་ལབ་ཡས་ཅིག་ཡོད་རེད་བ། ཁོ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་དེ་འདྲའི་ཅིག་སུ་གཅིག་ཡོང་བཅུག་གི་མེད་ལབ་ཡས་ཅིག་ཁོ་རང་ཚོ་དེ་དམ་བཅའ་བཞག་དགོས་ཡས་ཀྱི་གནད་དོན་འདྲ་བོ་ཅིག་རེད་བ་ཡ། དངངས་སྐྲག་ཆགས་དགོས་ཡས་ཀྱི་གནད་དོན་ཅིག་འོ་འདི་འདྲ་ཆགས་ཤག་རེད་བ། ད་འདི་སྤེན་པ་ཚེ་རིང་གི་འདི་སྤེན་པ་ཚེ་རིང་ལབ་ཡི་འདུག་བློ་བཟང་སེང་གེ་གི་སི་ཊྲེན་ཐི་འདི་སྒང་ལ་བཤད་ཡིན་རེད་བ་ཡ། ཨ་ནི་ད་ཝིག་ནེས་ལབ་དགོས་ར། ཝིག་ནེས་འདི་འདི་ཆགས་ཤག་ད་སྤེན་པ་ཚེ་རིང་གི་ཝིག་ནེས་འདི་ག་རེ་རེད་བ། སྤེན་པ་ཚེ་རིང་གནད་དོན་ག་རེ་ག་ལ་ཡིན་ན་རེད་བ། Slow implementation། ག་ལེ་བྱས་བསམ་བློ་བཏང་ཕར་ཀྱོག་ཚུར་ཀྱོག་བྱས་རེད་བ། གནད་དོན་ཁ་ཤས་ག་ལ་མར་བབས་དགོས་དུས་ཙམ་པ་ལ་མར་བབས་མ་ཐུབ། དཔེར་ན་འདྲ་བོ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་གི་གནད་དོན་དེ་འདྲས་ཅིག་འཛམ་བུ་གླིང་གི་སྤུ་གུ་ཅིག་དང་མཉམ་དུ་ལ་སྐུ་མདུན་གྱི་སྐུ་རྩེད་ཞུ་ཡས་སྐུ་རྩེད་བྱེད་ཡས་དེ་རེད་བ། རྩེད་མོ་རྩེ་ཡས་དེ་འཛམ་བུ་གླིང་གི་སྡིངས་ཆ་དེ་འདྲས་ག་ལ་གནད་དོན་དེ་འདྲས་ཆགས། བོད་པ་མི་མང་པོ་སྟོབས་ན་འདི་ཅིག་ཉིན་ལ་ཁ་ལག་ཟ་མ་ཐུབ། དགོང་དག་མཚན་ལ་གཉིད་ཁུག་མ་ཐུབ་ཡས་དེ་འདྲས་ཀྱི་གནད་དོན་ཛ་དྲག་པོ་ཞེ་པོ་ཆགས་བསྡད་དུས་ཙམ་པ་ལ་ཉི་མ་བཞི་ལྔ། ཉི་མ་ལྔ་ཡིན་ས་ཡོད་ཕལ་ཆེར། ཉི་མ་ལྔ། མགོ་ལ་བསྡད་མཁན་བོད་མི་མང་གི་དཔོན་པོ་ཡིན་ལབ་བསྡད་མཁན་བདམས་ཐོན་སྲིད་སྐྱོང་སྐད་ཆ་གོ་ཡ་ཁོ་ར་ཡོད་མ་རེད། འཛམ་བུ་གླིང་ལ་སྐད་འབོད་གོ་སྒྲིག་བྱེད་ཡོང་གི་རེད། མི་མང་རང་གི་དང་བླངས་ཀྱི་ཐོག་ནས་སྐད་འབོད་གོ་སྒྲིག་བྱེད་ཡོང་གི་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་སྐད་འབོད་གོ་སྒྲིག་བྱེད་ཡོང་གི་རེད། ང་ཚོ་བོད་གཞུང་གི་ཨ་ནི་གཞུང་ཡིན་ལབ་ཀྱི་རེད། བཙན་བྱོལ་གཞུང་གི་འགོ་ཁྲིད་ཀྱིས་ཚིག་གཅིག་ལབ་རོགས་བྱེད་ཀྱི་ཡོད་མ་རེད། རོ། འདི་སྤེན་པ་ཚེ་རིང་གི་ཝིག་ནེས་ཆེ་ཤོས་གཅིག་རེད་ཤག Slow implementation ལབ་ཡོད་རེད་བ། Slow implementation ལབ་ཡ་དེ་སྤེན་པ་ཚེ་རིང་གི་ད་འདི་གཅིག་རེད། རོ། ཨ་ནི་གཉིས་པ་དེ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་དཀའ་ངལ་ག་རེ་སླེབས། ང་ཚོ་ཡིན་ན་ མང་ཆེ་ལྟ་དང་། ཨི་ཛི་རལ་དམག་རྒྱག་གི་ཡོད་རེད། རྒྱ་གར་དམག་རྒྱབ་བྱེད་དུས་ཙམ་པ་ལ་ཕར་ཚུར་ཅིག་དམག་ཁོ་རང་བམ་ག་ཚོད་གཡུག་གི་ཡོད་མེད་ལ་མ་ལྟོས་པ་བྱས། དང་པོ་ཅིག་ཟང་ངེ་ཟིང་ངེ་བྱས་ནས་མེ་སྒྱོགས་འདྲ་བོ་དང་མེ་མདའ་འདྲ་བོ་དང་གནམ་གྲུ་འདྲ་བོ་དང་དེ་འདྲ་བཏོན་ནས་ཕར་ཅིག་སྤྱི་ཚོགས་ཀྱི་ཨ་ནི་དྲ་རྒྱ་ནང་ལོགས་ཡིན་ན་འདྲ། ཨ་ནི་ནིའུ་སི་ལབ་ཀྱི་རེད་བ། འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ནང་ལོགས་ཡིན་ན་འདྲ། ཅིག་སྐད་ཆ་བསླང་ཡག་འདྲ་བོ་དང་། ཅིག་སྐད་ཆ་བཤད་ཡག་འདྲ་བོ་དང་། བོད་དོན་གྱི་དོན་དག་དང་བོད་དང་རྒྱ་མི་གི་སྐོར་བཤད་ཡག་འདྲ་བོ་དང་ཅིག་ཡོད་རེད་བ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་གོ་རྟོགས་སྤེལ་ཡག་གི་ལས་འགུལ་ཅིག་ཡོད་རེད་བ། འདི་དཔེ་ཉུང་ཉུང་རེད་ཤག་རེད་བ། ངས་དེ་ལ་བྲིས་བཞག་ཡོད། Less dramatic globally། རེད་བ། འཛམ་བུ་གླིང་སྒང་ལ་དཔེ་འཇམ་ཐིང་ཐིང་ཅིག་ཡོད་མ་ཡོད། བཙན་བྱོལ་གཞུང་ལབ་དུས་ཙམ་པ་ལ་ཡོད་མ་ཡོད་ཧ་གོ་ཡ་མེད་རྒྱུ་ཅིག་ཡོད། དེ་འདྲས་ཀྱི་གནས་སྟངས་འདི་ཁོས་ད་དངོས་གནས་ཁོ་རང་འདི་རེད་ཤག weakness, weak point འདི་རེད་བ། ཨ་ནི་གསུམ་པ་འདི་ག་རེ་རེད་ཤག་ལབ་ན། ཁོ་རང་ད་ངས་གསུམ་གསུམ་འདྲ་བོ་ཅིག་ལབ་ཀྱི་ཡོད་རེད། གསུམ་པ་འདི་ག་རེ་རེད་ཤག་ལབ་ན། ཁོ་རང་འདི་རེད་ཤག་བོད་པའི་གི་གནའ་སྔ་མོ་གི་ཨ་ནི་འགོ་ཁྲིད་ལབ་དགོས་རེད་བ། ལས་བྱེད། བོད་པའི་གི་ལས་བྱེད་དེ་འདྲ་ཡོད། བོད་ནང་ནས་ཨ་ནི་དཔོན་པོ་ལབ་དགོས་རེད་བ། སྐུ་དྲག་གི་སི་ཊལ་འདྲ་བོ་བྱས་ནས་མི་འདོད་པས། སྤེན་པ་ཚེ་རིང་དེ་ད་བོད་པ་ག་ལབ་དགོས་རེད། ཊེ་ཌི་ཤི་ནལ་གི་ད་ལི་ཌར་ཤིབ་མ་གཏོགས། ཊེ་ཌི་ཤི་ནལ་གི་ལི་ཌར་ཤིབ་འདྲ་བོ་ཅིག་རེད་ཤག་ད། རོ། དེ་དཔེ་དུས་ཚོད་རྒས་ཚར་རྒྱུ་དེ་འདྲ་ཡོད་ཨ། ང་ཚོ་ཆབ་སྲིད་པ་དཔེ་རྙིང་པ་དེ་འདྲ་མི་འདུག་ཨེ། གནའ་སྔ་མོ་གི་ཆབ་སྲིད་ཀྱི་ཨ་ནི་འགོ་ཁྲིད་ཚོ་གི་བྱེད་སྟངས་ཅིག་ཡོད་རོ། དེང་དུས་ཀྱི་ཆོས་ནས་རྣམ་པ་བཅས་མེད་རྒྱུ་འོ་དེ་འདྲས་ཀྱི་འདི་མཐོང་གི་འདུག་རོ། ད་ངས་འདི་ང་རང་དེ་འདྲས་འདྲ་བོ་ཅིག་ག་ལ་ད་ངས་ཀྱི་མར་སྡོམ་བརྒྱབ་ནས་ད་གནད་དོན་མང་པོ་ཡོད་རོ། གནད་དོན་མང་པོ་ག་ལ་ངས་ཀྱི་ཨེ་འདྲས་བྱས་ནས་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ག་འདྲས་བདམས་ཀྱི་ཡིན་པས་ལབ་དུས་ཙམ་པ་ལ་ད་ག་ཅིག་གནམ་ལ་བལྟས་ནས་མོ་ཅིག་བརྒྱབ་ནས་གཅིག་གཉིས་གསུམ་བཞི་ལྔ་10་ག་བ་ལ་བབས་ན་འོ་འདི་ཡིན། གསུམ་ག་བ་ལ་བབས་ན་འོ་འདི་ཡིན་ལབ་ཡ་དེ་འདྲས་མ་རེད། ང་རང་གི་དཔོན་པོ་བདམས་དུས་ཙམ་པ་ལ་ངེད་ཀྱི་འཛམ་བུ་གླིང་སྡིངས་ཆ་འདི་ག་ལ་ཡིན་ན་འདྲ། ང་འཛམ་བུ་གླིང་འདིའི་བསྡད་སའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ང་ཚོ་བོད་ཀྱི་གནད་དོན་འདི་ག་ཚོད་ཆགས་དགོས་འདུག་བོད་ཀྱི་གནད་དོན་འདི་ང་རང་ལ་ག་འདྲས་ཅིག་དགོས་འདུག་རོ། བོད་ཀྱི་བདེན་མཐའ་གསལ་ཡ་འདི་ག་འདྲས་ཅིག་གསལ་དགོས་འདུག་འདི་ལབ་ཡོང་དུས་ཙམ་པ་ལ་ངེད་ཀྱི་དཔོན་པོ་ཨེ་འདྲས་བྱས་ནས་བདམས་ཡོང་དུས་ཙམ་པ་ལ་ཁོ་གཉིས་བར་ལ་ཡང་ལྗིད་ཅིག་བཀྱག་ཡོང་དུས་ཙམ་པ་ལ་ངེད་ཀྱི་མཐོང་སྟངས་འདི་དེ་འདྲས་མཐོང་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་རོ། སྤེན་པ་ཚེ་རིང་ཨ་མདོ་རེད། སྤེན་པ་ཚེ་རིང་གཅིག་ང་ཚོ་དབུས་གཙང་རེད། སྤེན་པ་ཚེ་རིང་གཅིག་རེད་ལབ་ནས་མི་འདུག་ཨེ། ལོ་20་ལས་ཀ་བྱས་ཚར་རེད། སྤེན་པ་ཚེ་རིང་གཅིག་ག་ལབ་དགོས་རེད། ད་ཁོ་སྙིང་རྗེ། ཁོ་དཔེ་མྱངས་སོང་ལབ་ནས་དེ་འདྲས་བྱས་ནས་བདམས་ཀྱི་ཡིན་པས། སྤེན་པ་ཚེ་རིང་གི་ཁྱད་ཆོས་ག་རེ་འདུག་ཨ་ནི་སྤེན་པ་ཚེ་རིང་ལ་སྐྱོན་ག་རེ་འདུག་རོ། སྤེན་པ་ཚེ་རིང་ལ་ཁྱད་ཆོས་ག་རེ་འདུག་ཁོ་ངོ་ཕྱོགས་ལ་ད་ག་ལབ་དགོས་རེད། ང་ཚོ་མ་སོན་ན། ཁོ་རྩ་ནས་ང་ཚོ་སྤྱི་པ་ཁོ་ཡར་བསྐོས་པ་ར་བྱས་ན་ང་ཚོ་སྤྱི་ལ་ཁེ་བཟང་ག་ཚོད་རག་ས་རེད། གྱོང་ག་ཚོད་རག་ས་རེད། བློ་བཟང་སེང་གེ་འདྲ་བོ་ཅིག་སྤྱི་ལ་ཡར་སྤུངས་པ་ར་བྱས་ན་ཁེ་བཟང་ག་ཚོད་རག་ས་རེད། གྱོང་ག་ཚོད་རག་ས་རེད་ལབ་ཡ་ཅིག་ཡོད་རོ། ད་དེ་འདྲས་ངེད་ཀྱིས་ཨེ་འདྲས་བྱས་ནས་ཞིབ་འཇུག་ཅིག་བྱེད་ཡོང་དུས་ཙམ་པ་ལ་རོ། ངེད་ཀྱིས་འོ་དེ་འདྲས་བྱས་ནས་ད་ངས་སྲིད་ཟུར་བློ་བཟང་སེང་གེ་གིས་བྱེད་རྒྱུ་དེ་ང་བསྔགས་བརྗོད་བྱེད་བསྡད་ཡ་ཅིག་དང་། ཁོས་བྱེད་བསྡད་རྒྱུ་དེ་ད་ལྟ་དུས་ཚོད་རྒས་ཚར་རྒྱུ་ད་ག་ལབ་དགོས་རེད། ཁོ་རང་སྔོན་མ་གནའ་སྔ་མོ་59་སྔོན་ལ་ཨ་ནི་ཁོ་རང་དཔོན་པོ་ཆགས་པ་ར་ཅིག་ཡིན་ན་ཁོ་དངོས་གནས་ཁོ་རང་ད་མི་མང་གི་དགའ་ཡ་གི་དཔོན་པོ་ཅིག་100%་ཆགས་ཐུབ་ས་རེད་བ། དེང་དུས་ཀྱི་ཐོག་ལ་འགྲོ་བ་ར་ཅིག་ཡིན་ན་ནི་100%་ང་ཚོ་ད་ག་ཚོད་ག་ཚོད་ད་དཀའ་ངལ་རྙོག་དྲ་ག་ཚོད་ཡོད་རེད་བ་ཡ། ཨ་ནི་ཁོ་རང་གི་བཤད་སྟངས་བྱེད་སྟངས། ཨ་ནི་ཁོ་རང་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་མ་བསྡད་སྔོན་ལ་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་ཚང་མ་ག་ལ་ཅིག་མར་བསམ་བློ་བཏང་ཡོང་དུས་ཙམ་པ་ལ་ང་རང་གི་སྡོམ་རྒྱག་སྟངས་དེ་མི་ཕར་ཕྱོགས་ཚུར་ཕྱོགས་དེ་སྡོམ་རྒྱག་སྟངས་དེ་ངས་དེ་འདྲའི་བྱས་ནས་སྡོམ་རྒྱག་ཡོང་གི་ཡོད། ཨ་ནི་གལ་སྲིད་ཁྱོད་རང་གི་ག་ལབ་དགོས་རེད། བློ་འདི་ཨ་ནི་ international diplomacy དགོས་རེད། ང་ཚོ་བོད་སྤྱི་པའི་གི་དོན་དག་ལ་ཨ་ནི་རོ་ཡ་སུ་ཡག་ག་ཡོད་རེད་ལབ་ཀྱི་རོ། ཁྱོད་རང་གི་ཨ་ནི་བོད་རྩ་དོན་གྱི་ཆེད་དུ་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་ང་ཚོ་འབྲེལ་མཐུད་མང་པོ་བཟོ་དགོས་རེད། རེད་བ། ཨ་ནི་འཛམ་བུ་གླིང་གི་མི་ཌི་ཡ་མང་པོ་ག་ལབ་དགོས་རེད། གསར་འགྱུར་བཤད་མཁན་ལབ་དགོས་རེད། འཛམ་བུ་གླིང་གི་གསར་འགྱུར་བཤད་མཁན་མང་པོ་ཅིག་ཚུར་ཁོ་རུབ་བྱེད་ཐུབ་དགོས་རེད། དེ་ཚོ་མཉམ་དུ་ལ་འབྲེལ་བ་བཞག་ཐུབ་དགོས་རེད། ཨ་ནི་སྤྱི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་བོད་ལབ་ཡ་དེ་ཡར་སྒང་ལ་མདུན་ལ་བཞག་ནས་འབུད་རྒྱག་བཏང་ཐུབ་པ་མི་འདུག་ད་ད་རེས་ཁ་སང་ག་རེ་ཆགས་རེད། ཐའེ་ཝན། ཨ་ནི་ཨི་ཟི་རེལ། ག་ས་ད་འདུ་འཛུགས་ཀྱི་གནད་དོན་དེ་ཚོ་ཚང་མ་ཡར་མདུན་ལ་སླེབས། ཨ་ནི་ཧོང་ཀོང་དང་ཨ་ནི་ཡུ་གུར་དང་ཡུ་གུར་ཐའེ་ཝན་ཧོང་ཀོང་འདུ་འཛུགས་ཚང་མ་མདུན་ལ་ཡར་སླེབས། བོད་པ་འདི་བོད་པའི་གི་གནད་དོན་འདི་རྒྱབ་ལ་འགྲོ་གི་རེད། དུས་ཚོད་གཅིག་ལ་བོད་པའི་གནད་དོན་འདི་མདུན་ལ་སླེབས། འདུ་འཛུགས་ཚང་མ་རྒྱབ་ལ་འགྲོ་གི་རེད། ད་ཁོང་ཚོ་རྒྱབ་ལ་སླེབས། ང་ཚོ་ད་ལྟའི་གི་གནས་སྟངས་ག་རེ་རེད། བོད་པའི་གི་གནད་དོན་འདི་ག་པར་ཆགས་བསྡད་རེད། རྒྱབ་ལོགས་ལ་སླེབས་བསྡད་རེད། འདི་ཧ་གོ་དགོས་རེད། ད་དེ་འདྲའི་བོད་པའི་གི་གནད་དོན་རྒྱབ་ལོགས་ལ་བཞག་བཞག་ཡ་ཡིན་པས་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་འདོད་ང་ཚོ་ཌི་པི་ལོ་མེ་སི་ལབ་དགོས་རེད། ཨིན་ཊར་ནེ་ཤ་ནལ་ཌི་པི་ལོ་མེ་སི་བཟོ་གི་ཡིན་པས། ཨ་ནི་འཛམ་བུ་གླིང་གི་སྡིངས་ཆ་མང་པོ་སྒང་ལ་ང་རང་ཚོ་བོད་པའི་གི་གནས་ཚུལ་འདི་སྐྱེལ་ཐུབ་པ་བྱེད་ཀྱི་ཡིན་པས། གསར་འགྱུར་མཁོ་གཏོང་བྱེད་ཐུབ། གསར་འགྱུར་མཁོ་གཏོང་ནང་ལོགས་ལ་གསར་འགྱུར་ནང་ལོགས་ཡིན་ན་འདྲ། འཛམ་བུ་གླིང་གི་དཔོན་པོ་ག་པ་ལ་ཡོད་ན་སྡིངས་ཆ་མང་པོ་ཅིག་སྒང་ལ་བོད་པ་ལབ་ཡ་དེ་ཁ་ལ། ཨ་ནི་དཔོན་པོ་ཚང་མའི་གི་ཁ་ལ་བོད་པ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 ་ཊི་བེཊ་ཊི་བེཊ་ཊི་བེཊ་ལབ་ནས་འདི་དོན་ངན་དོན་བཅུག་ཡ་གི་འདོད་པ་འདུག་པས་རེད་བ། ཨ་ནི་གཞོན་སྐྱེས་ཚོ་ཡུཐ་མོ་བི་ལའི་ཟེ་ཤན་ལབ་ཀྱི་རེད་བ། གཞོན་སྐྱེས་ཚོ་ཆབ་སྲིད་ནང་ལོགས་ལ་ཁྲིད་ནས་ང་ཚོ་མ་འོངས་པའི་གི་སོན་རྩ་ཚོ་ལ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་དེ་སྤེལ་ནས་རེད་བ། གཞོན་སྐྱེས་ཚོ་ལ་ཕར་རྩིས་སྤྲད་ཡ་གི་ཨ་ནི་དེ་འདྲའི་གི་མདུན་ལམ་ཅིག་བཟོ་ཡ་ཅིག་དང་དེ་འདྲའི་འདྲ་བོ་ཅིག་ཁྱོད་རང་ཚོ་བསམ་གྱི་ཡོད་པ་ར་ཅིག་ཡིན་ན་རེད་བ། བློ་བཟང་སེང་གེ་བེད་ཁོ་ར་ཡག་ག་མཐོང་གི་ཡོད་རེད་ད། བློ་བཟང་སེང་གེ་འདི་ཐད་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ཡ་ཡིན་ན་འདྲ། ཨ་ནི་སྤྱི་བཏང་གི་འཛམ་བུ་གླིང་མཉམ་དུ་ལ་འབྲེལ་བ་འབྲེལ་མཐུད་བྱེད་ཡ་ཡིན་ན་འདྲ། ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་སེམས་འགུལ་ཐེབས་ཡ་གི་ལས་ཀ་བྱེད་ཐུབ་ཡ་དང་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཐུབ་ཡ་དང་དེ་འདྲའི་གི་ཐད་ལ་བློ་བཟང་སེང་གེ་བེད་ཁོ་རང་ཡག་ག་ཅིག་དང་ཨ་ནི་ཕུགས་རྒྱང་རིང་པོའི་གི་ཨ་ནི་དཔོན་པོ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་བ། ད་ཡང་ཁྱོད་རང་གི་གནད་དོན་འདི་རེད་བ། ང་ཚོ་སྤྱི་ཚོགས་འདི་བོད་པའི་གི་སྤྱི་ཚོགས་ཆུང་ཆུང་འདི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་བོད་པ་ཚང་མ་གཅིག་བསྡད་རེད་བ། ཨ་ནི་ཊེ་ཌི་ཤ་ནལ་བོད་པ་ཚང་མ་གཅིག་ཨོ་ཁེ་ལྷ་གཅིག་གི་ལུང་བསྟན་བབས་སོང་ལབ་ཡ་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་ཊེ་ཌི་ཤ་ནལ་ལི་ཌར་ཤིབ་ལབ་ཀྱི་རེད་བ། ནམ་རྒྱུན་ང་ཚོ་ད་ཅིག་59གི་སྔོན་ལ་གི་དཔོན་པོ་གི་བྱེད་སྟངས་ཀྱི་དེ་འདྲའི་གི་དེ་འདྲའི་ལ་འདོད་པ་ཡོད་པ་ར་ཅིག་ཡིན་ན་རེད་ད། རེད་བ། རྒན་གོག་མང་ཆེ་གི་ཅིག་རྒན་གོག་མང་པོ་ཅིག་གིས་ཨ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་དེ་ཁོ་ཊེ་ཌི་ཤ་ནལ་ལི་ཌར་རེད་དོ། རེད་དོ། འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་ས་མ་ཤོར་བའི་གི་སྔོན་གྱི་ཨ་ནི་དཔོན་པོ་ཚོ་གི་མི་འདོད་དཔོན་པོ་ཁ་ཤས་དཔེ་ཡག་པོ་རེད། མི་མང་ལ་བསམ་བློ་ཞེ་པོ་བཏང་གི་རེད་ལབ་ཡ་འདྲ་བོ་དང་མི་མང་ལ་ཁེ་ཕན་ཞེ་པོ་སྤྲད་ཀྱི་རེད། མི་མང་ལ་བྱམས་པོ་ཞེ་པོ་ཡོད་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི་ང་ཚོ་དཔོན་པོ་དེ་འདྲ་ཡོད་ར། འོ་དེ་འདྲའི་གི་ཨ་ནི་ཊེ་ཌི་ཤ་ནལ་གི་ལི་ཌར་དགོས་པས་རེད་བ། ཨ་ནི་ཅིག་ང་རང་ཚོ་ནང་ལོགས་ད་སྤེན་པ་ཚེ་རིང་གིས་ད་ལྟ་བཟོས་ཡོད་ལབ་ཀྱི་འདུག་ང་རང་ཚོ་ནང་ལོགས་ལ་བེད་ཁོ་རང་ཞེ་པོ་བཟོས་ཡོད། ངས་ལོ་20ནང་ལོགས་ལ་སྟོན་མ་ཐུབ་པའི་རྩིས་ཁྲ་དེ་འདྲ་བཏོན་ཡོད། བསྔགས་བརྗོད་ཞེ་པོ་རག་སོང་ལབ་ནས་མི་འདུག་པས། ང་རང་ཚོ་ནང་ལོགས་དེ་བརྟན་པོ་བྱས་ནས་མར་ཞེ་པོ་ཅིག་གཞི་བརྟན་པོ་དགོས་རེད་མདོག་མདོག་བཤད་ཡས་ཅིག་ཡོད་རེད་བ། དེ་འདྲ་ཅིག་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ཁྱེད་རང་ཚོ་སྤེན་པ་ཚེ་རིང་བདམས་པ་ར་ཅིག་ཡིན་ན་འགྲིག་གོ་རོ་ཡ། ཨ་ནི་ more steady hand རོ་ཡ། ཨ་ནི་ད་ངའི་གི་བསམ་ཚུལ་ལ་ཡིན་པ་ར་ཅིག་ཡིན་ན་བློ་བཟང་སེང་གེ་དེ་དཔེ་ཅིག་གནད་ལ་འཁེལ་བ། ད་ལྟ་སྐབས་སུ་བབ་པ་ལ་ད་དུས་ཐོག་གི་ཆར་པ་ལབ་ཡ་ཅིག་ཡོད། འོ་དེ་འདྲའི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡིན་ན་འདྲ། ཨ་ནི་ཕུགས་རྒྱང་རིང་པོའི་གི་ཐོག་ནས་བོད་ཀྱི་རྩ་དོན་སྒང་ལ་ཕུགས་རྒྱང་རིང་པོའི་གི་ཐོག་ནས་བསམ་བློ་བཏང་བ་ར་ཅིག་ཡིན་ན་བློ་བཟང་སེང་གེ་བྱས། ཨ་ནི་གཉིས་ཆ་གི་ནོར་འཁྲུལ་བྱས་ཡོད་རེད། བློ་བཟང་སེང་གེ་ནོར་འཁྲུལ་ཆགས་ཡོད་རེད། རེད་བ། དེ་ནང་བཞིན་སྤེན་པ་ཚེ་རིང་ངས་ད་ཅི་སྔོན་ལ་ལབ་པ་ནང་བཞིན་སྤེན་པ་ཚེ་རིང་གི་ནོར་འཁྲུལ་ཆགས་ཡོད་རེད། ཡིན་ནའི་ནོར་འཁྲུལ་ཆགས་ཡོད་རེད་བ། ནོར་འཁྲུལ་བྱུང་ཡོད་རེད། ཡིན་ནའི་བློ་བཟང་སེང་གེ་གིས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་པའི་གི་ཐོག་ལ་ཁྱབ་སྤེལ་བྱེད་ཡ་དེ་ད་ལྟ་བར་དུ་དཔོན་པོ་སུ་གཅིག་གིས་བྱེད་མྱོང་ཡོད་མ་རེད། རེད་བ། དཔོན་པོ་སུ་གཅིག་གིས་བྱེད་མྱོང་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ངས་ཀྱི་ང་རང་མཐོང་སྟངས་འདི་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་རེད་བ་ཡ། འདི་བྱས་ནས་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་འདི་རེད་ད། རེད་བ། ད་ག་འདྲས་འདུག་སྐད་ཆ་ཨོ་སི་འགྲོ་སོང་། Thank you for sharing your thoughts. ད་ངས་འདི་ནས་མར་བྱས་ནས་ཡི་གེ་གཅིག་ཀློག་གི་ཡིན་ད། ད་ཡི་གེ་མང་པོ་ཞིག་བྲིས་ཤག་ཨ་མ་མ་མ། ཨོཾ་མ་ཎི་པདྨེ་ཧཱུྃ་རེད། བཀྲ་ཤིས་བདེ་ལེགས། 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 You are དཀྲུག་ཤིང་མི་མང་མེམ་བར་སི། འདི་འདི་རེད་ད། གཏོར་མ་ཡེ་ཤེས་ལབ་མཁན་འདི་ལ། འོ་རེད་ཁོང་ཚོ། བཀྲ་ཤིས་བདེ་ལེགས་བྲོ། ཐུབ་བསྟན་ཡེ་ཤེས། གཏོར་མ་ཡེ་ཤེས་ཟེར། ཕྱོགས་རིས་རྐྱང་རྐྱང་ཤོད་ཨ་ཟེར། ཡ་ཡ། སྤེན་ཚེ། སྤེན་ཚེ་ཕང་ན་སྐོར་ཡིན་ད་ཟེར། ད་ཁོ་ག་གར་བཤད་འོང་ད་སྙིང་རྗེ་ཁོ། Thank you for sharing your thoughts. མོ་ཚེ་བརྟན་སྒྲོལ་མ་ལགས། You're honest guy, God bless ཟེར་ད། མི་འདོད། Voice of Truth, God bless. ལྷག་བསམ་ཟེར། གྲྭ་པ་བཟོ་ག་འགྲོ་ཚར་འདུག་ཟེར། ད་ཁོ་གྲྭ་པ་བཟོས་ནའི་ཕན་ཐོགས་མ་རེད་ཁོ། གྲྭ་པ་ལབ་ཡ་དེ་ཚོ་ལོ་ཆུང་ཆུང་ནས་བྱེད་ཡ་གི་འདི་རེད་མ་གཏོགས་ལོ་ཆེན་པོ་ཆགས་ཚར་ན་གྲྭ་པ་ཁ་ཤས་ལབ་ཡི་འདུག་ཡང་བསམ་བློ་སླེབས་ཚར་ནས་གྲྭ་པ་བྱེད་དགོས་རེད་ལབ་ཡ་ཅིག་འདུག་ངས་བསམ་བློ་བཏང་བ་ར་ཅིག་ཡིན་ན་གྲྭ་པ་ཚད་དང་ལྡན་པ་ཅིག་དང་གྲྭ་པ་ཡག་པོ་ཅིག་ཆགས་ཡ་གི་དངོས་གནས་ཁོ་རང་འབད་བརྩོན་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན་ཆུང་དུས་ནས་ཕ་ཨ་ནི་དངོས་གནས་གོམས་གཤིས་མང་པོ་ཅིག་འཕྲད་དགོས་རེད་བ། གང་ད་ལོ་ཆེན་པོ་ཆགས་སྐྱེ་དམན་བྱས་སྤུ་གུ་བྱས་ཚང་མ་བྱས་ཨ་ནི་ད་དུང་གྲྭ་པ་ལ་ཕར་འཛུལ་གྱི་ཡིན་ལབ་པ་ར་ཅིག་ཡིན་ན་འདི་ཡང་ཏོག་ཙམ་ཅིག་འདི་ཆགས་ཀྱི་འདུག་བ། ག་ལབ་དགོས་རེད། ཁག་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་བྱེད་མ་ཐུབ་ཡ་དེ་འདྲས་ད་ཡོད་མ་རེད་བ། ཡིན་ནའི་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཏོག་ཙམ་དཀའ་ངལ་ཅིག་ཆུང་དུས་ནས་གྲྭ་པ་ཡིན་པ་དང་དེ་འདྲས་འདི་ལ་ཏོག་ཙམ་ཅིག་འདི་ཡོད་རེད་ཟེར་གྱི་འདུག་ཁེ་ན་ཌ་ཟེར། བུད་མེད་ཅིག་གིས་ཟེར། ཅོ་སྤེན་ཚེ་ཟེར། ཚོགས་གཙོ་དང་ཟེར། འབྲེལ་བའི་དཀའ་ངལ་ཅིག་བཤད་སོང་ཟེར། དེ་ལ་ལན་འདེབས་གནང་སྟངས་ཅིག་ལྟ་དང་ཟེར། འོ་ལན་འདེབས་གནང་སྟངས་འདི་ང་ཏོག་ཙམ་ཅིག་དྲང་པོ་ལབ་རོགས་ཡ། འདི་སྤྱི་བཏང་གི་ཚོགས་གཙོ་དང་འབྲེལ་བའི་ཐོག་ནས་ཅིག་འདི་ཅིག་བཤད་ཡོད་རེད་རོགས་ཡ། ཨ་ཅེ་སྐལ་བཟང་གིས་སྐད་ཆ་ཅིག་བཤད་ཡོད་རེད། འདི་བཤད་དུས་ཙམ་པ་ལ་ལན་གནང་སྟངས་འདི་ད་དཔེ་ཐབས་སྐྱོ་པོ། དྲང་པོ་ལབ་རོགས་ཡ། བོད་པ་ཅིག་ཡིན་པའི་ཆ་ནས་དཀའ་ངལ་ཅིག་བཤད་དགོས། དཀའ་ངལ་བཤད་དུས་ཙམ་པ་ལ་ཨོ་ཁེ་འདི་དཀའ་ངལ་འདི་ག་འདྲས་ཡིན་ན་མ་ན་ངས་མགོ་ཞེ་དྲག་མ་ཚོས། ང་སྤྱི་ཚོགས་དྲ་རྒྱ་ལྟ་གི་མེད། དང་པོ་མགོ་ཚོས་ཀྱི་མེད་ཟེར་རོ། མགོ་མ་ཚོས་ན་ཡག་ཤོས་རེད་རོགས་ཡ། སྐད་ཆ་དྲི་ཡ་ཡོད་རེད། མ་བསྡད་ནས་འདི་ང་ཚོ་རྗེས་ནས་འདི་སྐོར་ལ་ཨ་ནི་སྐད་ཆ་ཅིག་གླེང་ནས་ང་ཚོ་ག་བ་ལ་བབ་ཀྱི་འདུག་ཅིག་ལྟ་དགོས་ལབ་ན། ཁོ་འོས་ཤོག་སྤེན་པ་ཚེ་རིང་ལ་བླུགས་ཡོད་ན་འདྲ་མེད་ན་འདྲ་ངས་ཧ་མ་གོ་རོགས་ཡ། ག་རེ་མོ་ག་རེ་ཡིན་པ་ར་ཅིག་ན་བོད་མི་གཅིག་གི་དཀའ་ངལ་ཤེས་དགོས་ར། ང་ཚོ་དཀའ་ངལ་འདི་སུ་ལ་བཤད་དགོས་ར། རོགས་ཡ། ང་ཚོའི་དཀའ་ངལ་འདི་ང་རང་ཚོ་གི་ཡ་སྤྱི་ལ་དཀའ་ངལ་འདི་སྒང་ལ་བསྡད་མཁན་ཚོ་ལ་དཀའ་ངལ་འདི་མ་བཤད་ན་རོགས་ཡ། མོ་རང་དཀའ་ངལ་འདི་ནང་ལ་སྤུ་གུ་ཁ་ཉན་གི་མི་འདུག་ད་འདི་འདྲས་ཀྱི་དཀའ་ངལ་རེད་མི་འདུག་རོགས་ཡ། མོ་རང་དཀའ་ངལ་འདི་མོ་རང་ནང་ལ་སེལ་མ་ཐུབ་པའི་དཀའ་ངལ་ཅིག་རེད་ཤག་འདི་ཡིན་དུས་ཙམ་པ་དཀའ་ངལ་འདི་ཡ་བཤད་རེད། དཀའ་ངལ་བཤད་དུས་ཙམ་པ་ལ་དཀའ་ངལ་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་རོགས་ཡ། ཡིན་ནའི། འགོ་ཁྲིད་ཅིག་ཡིན་པའི་ཆ་ནས་ལན་འདེབས་གནང་སྟངས་འདི་ད་ཏག་ཏག་བསྡད་མ་སོང་། མི་ཁ་ཤས་གླང་ཆེན་ཚོ་ཁ་ས་ཞིང་ཁ་ལ་ཧོན་སུར་རེ་ཅིག་ལ་ཨ་ནི་གླང་ཆེན་ཡོང་གི་འདུག་གླང་ཆེན་ཡོང་དུས་ང་ག་རེ་གླང་ཆེན་དྲུང་ག་ཡོང་དགོས་རེད་པས་ལབ་ནས་ལབ་ཡིན་ལབ་ན་འདི་ཏོག་ཙམ་ཅིག་འདི་རེད་བ། ག་ལ་བར་འབོར་ཤོས་རེད་བ། ད་རྐུབ་བཀྱག་འདི་གི་འབོར་ཤོས་རེད་བ། རོགས་ཡ། རྐུབ་བཀྱག་འདི་ག་ལ་བསྡད་དུས་ཙམ་པ་ལ་ཁོ་རང་ཅིག་མི་མང་གི་གཡོག་པོ་ཡིན་པ་འདི་ཧ་མ་གོ་བ་བྱས། ཁོ་མི་མང་གི་དཔོན་པོ་ལབ་ནས་མིང་ཅིག་བཏགས་བཞག་རེད་མ་གཏོགས་རོགས་ཡ། ཡིན་ཡང་མི་མང་གི་ཆེད་དུ་ལས་ཀ་བྱེད་མཁན་རེད་བ། མི་མང་གི་དཀའ་ངལ་འདི་ཁོས་སེལ་དགོས་རེད་བ། མི་མང་གིས་སེལ་མ་ཐུབ་པའི་དཀའ་ངལ་འདི་ཁོས་སེལ་གྱི་ཡིན་ལབ་དགོས་རེད་བ། ཁོ་དེ་འདྲས་ཀྱི་རྐུབ་བཀྱག་ཅིག་ག་ལ་བསྡད་ཡོད་དུས་ཙམ་པ་ལ་དངོས་གནས་ཁོ་རང་ང་ཚོའི་གི་ཅིག་མི་མང་གི་ཆེད་དུ་ལས་ཀ་བྱེད་དགོས་རེད། མི་མང་གཡོག་པོ་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་དེ་འདྲས་ལ་ཅིག་འདི་ཡས་ཅིག་བུད་མེད་ཅིག་ལ་ལན་རྒྱབ་སྟངས་འདི་མ་རེད་བ། གླང་ཆེན་ཅིག་ནང་གི་དཀའ་ངལ་དེ་ཚོ་ནང་གི་སེལ་དགོས་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཅིག་ལབ་ཀྱི་འདུག་གཞན་པ་ཡང་མེད་ན་ཁྱོད་རང་མགོ་མ་ཚོས་པ་ར་ཅིག་ཡིན་ན་སྐད་ཆ་སྙན་པོ་བཤད་ཡོད་རེད་བ། ཨོ་ཁེ་ཚོགས་གཙོ་དེ་ལ་འདུག་ང་ཚོ་རྗེས་ནས་སྐད་ཆ་བཤད་དགོས། འདི་ག་འདྲས་ཡིན་མིན་ང་ཚོ་སྐད་ཆ་དེ་ག་བ་ལ་ཡིན་དང་མ་ཡིན་ངས་ཕྱོགས་གཉིས་ཆ་ནས་ངའི་སྐད་ཆ་དེ་ག་རེ་རེད་དོ། ག་འདྲས་རེད་དོ། ངས་ཐག་གཅོད་བྱེད་ཐུབ་པ་ཅིག་ཡོད་ན་ངས་ཐག་གཅོད་བྱེད་དགོས། ཐག་གཅོད་བྱེད་མ་ཐུབ་པ་ར་ཅིག་ཡིན་ན་ནི་དེ་ལ་ལམ་སྟོན་ག་རེ་སྤྲད་ཡོད་ན་ངས་སྤྲད་དགོས་ལབ་ནས་སྐད་ཆ་དེ་སྙིང་རྗེ་པོ་ཅིག་ག་ལ་བཞག་ཡོད་ར། མི་དེ་ཚོ་ང་ལ་ག་རེ་ཚོ་འདི་སྲིད་སྐྱོང་བཀའ་ཤག་སྲིད་སྐྱོང་ག་ས་འདི་གླང་ཆེན་དཀྲུག་མཁན་རེད་པས། ནང་ལ་གླང་ཆེན་སླེབས་ཀྱི་འདུག་ཁྱོད་ཚོ་ནང་མི་གི་དཀའ་རྙོག་ཚང་མ་སྲིད་སྐྱོང་གི་དེ་སེལ་ག་ཡོད་ན་ཨ་ནི་སྲིད་སྐྱོང་ག་རེ་ལས་ཀ་བྱེད་དགོས་རེད་ལབ་ཡ་འདྲ་བོ། ཁོས་ཅིག་རྫིག་རྫིག་བཏང་ཡ་འདྲ་བོ་ཅིག་དང་སྐད་ཆ་བཤད་སྟངས་དེ་མ་རབས་ཞེ་པོ་ཅིག་དང་ཨ་ནི་བཟང་སྤྱོད་རྒྱས་པ་ཅིག་དང་ཁོ་རང་འོས་ཤོག་མི་མང་འདུ་འཛོམས་ཀྱི་འོས་ཤོག་དེ་ལ་བརྟེན་ནས་སྒང་ལ་བསྡད་མཁན་ཅིག་ཆགས་པ་དེ་ཁོ་རང་བརྗེད་ནས་ མི་འདུག་ཨེ། སྐད་ཆ་བཟང་སྤྱོད་དང་འགལ་རེད། རོ་ཡ། གནད་དོན་ག་རེ་ཡིན་ན་ཁོ་རང་གནད་དོན་མར་བབས་ནས་ག་རེ་ཡིན་ན་ཁོ་རང་ཅིག་སྐད་ཆ་དྲི་ཡ་ཡོད་རེད། ཕྱོགས་གཉིས་ཆ་ལ་སྐད་ཆ་བཤད་ཡ་ཡོད་རེད། མི་ནི་ཤི་ཡོད་མ་རེད། ཚང་མ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཆ་ལ་བསྡད་ནས་ང་ད་རིང་འདི་ལ་གནད་དོན་ག་རེ་ཆགས་ཡོད་མེད་ལབ་ཀྱི་མེད། ད་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས་བདམས་ཐོན་སྲིད་སྐྱོང་གི་ཨ་ནི་སྐད་ཆ་བཤད་སྟངས་འདི་ཏག་ཏག་ཅིག་བསྡད་མ་སོང་། སྐད་ཆ་བཤད་སྟངས་མ་རབས། སྤྱོད་ངན། ཨ་ནི་ཁྱོད་རང་དཀའ་ངལ་ཁྱོད་རང་རེད། ཁྱོད་རང་ཌིལ་བྱེད་ལབ་མཁན་འདྲ་བོ། ང་ཧ་གོ་མེད། ང་འདི་པར་བཅུག་མ་ཡོང་ལབ་མཁན་འདྲ་བོ། ཁོ་རང་རྐུབ་བཀྱག་དེ་འདྲ་ཅིག་སྒང་ལ་བསྡད་ཡོད་རེད། ཁྱོད་རང་ཅིག་འཛུལ་དགོས་ཡ་གི་གནད་དོན་སྒང་ལ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་སྐད་ཆ་བཤད་སྟངས་མ་རབས་རེད། ཡག་པོ་མ་རེད། འདི་བཟང་སྤྱོད་དང་འགལ་གྱི་ཡོད་རེད། ང་ཚོ་མི་མང་གིས་འདི་ཚོ་མཐོང་གི་མི་འདུག་བ། དངོས་གནས་ཁོ་རང་ཁྱོད་རང་གི་ལ་རྒྱབ་སྐྱོར་བྱེད་དེ་ངས་ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངས་མི་མང་འདི་ཚོ་ཁྱོད་རང་ལ་དཀའ་ངལ་འདི་གཅིག་པ་གཅིག་རྐྱང་འཕྲད་སྲིད་ཀྱི་རེད། དཀའ་ངལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཁྱོད་རང་བཞུགས་སྒར་འགྲོ་དུས་ཙམ་པ་ལ་སྒང་ལ་བསྡད་དེ་ངས་མི་འདི་གིས་ལན་ཨེ་འདྲ་ཅིག་རྒྱག་གི་རེད་ད། སྤེན་པ་ཚེ་རིང་གིས་ལན་ཨེ་འདྲ་ཅིག་རྒྱག་གི་རེད་ད་ཁྱོད་རང་ཚོ་ལ། རེད་བ། ཧུན་སུར་གཞིས་ཆགས་སྡེ་བ་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་རེད། ཡིན་ན་སྤེན་པ་ཚེ་རིང་ག་ལ་ང་ཞབས་སྲིད་སྐྱོང་ག་རེ། ཧུན་སུར་མི་མང་གཅིག་གིས་སྲིད་སྐྱོང་གླང་ཆེན་འཁྲུངས་སྐར་ཤོག་ལབ་ཡོད་རེད་བས། ལབ་ཡོད་མ་རེད་བ། སྐད་ཆ་ཧམ་པ་རེད་བ། དེ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། སྐད་ཆ་བཤད་སྟངས་དེ་ཚོ་ཚང་མ་ཧམ་པ་སྐད་ཆ་རེད། རེད་བ། ཨ་ནི་མི་མང་མགོ་སྐོར་བསླུ་བྲིད་བྱས་ངས་ལབ་ཀྱི་འདུག་བོད་པ་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། དེ་སྤེན་པ་ཚེ་རིང་དཔེ་ཡག་པོ་ཤེས་ཀྱི་ཡོད་རེད། ག་ཅི་ལབ་ད་ལོ་20་ཅིག་བོད་པ་འབུར་འཇོམས་བྱས་ནས་བསྡད་ཡོད་དུས་ཙམ་པ་ལ་ཁོས་ཀྱི་རྡ་རམ་ས་ལ་གི་གཡས་གཡོན་ཚང་མ། རོ། བོད་པ་འབུར་འཇོམས་བྱེད་སྟངས་འདི་ཁོས་ཤེས་ཡོད། འདི་ཤེས་དུས་ཙམ་པ་ལ་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ། རོ། ཧུན་སུར་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་པོ་རེད་བ། ཧུན་སུར་གཞིས་ཆགས་དེ་ཚོ་ལ་ད་ལྟ་འདི་ག་ས། གཞི་རིམ་མི་མང་གི་འགོ་ཁྲིད་དེ་ཚོ། འགོ་ཁྲིད་གཅིག་གལ་ཆེ་ཤོས་གཅིག་ནི་ཧུན་སུར་ནས་མ་རེད་བས། ཧུན་སུར་དེ་ཚོ་དཔེ་གི་ཧུན་སུར་གྱི་གཞིས་ཆགས་མི་མང་མི་གཅིག་གིས་སྤེན་པ་ཚེ་རིང་གླང་ཆེན་འཁྲུངས་སྐར་ཤོག་ལབ་ཡོད་རེད་བས། ལབ་ཡོད་མ་རེད་བ། ལབ་མེད་རྒྱུ་གཅིག་ལ་ང་སྲིད་སྐྱོང་གླང་ཆེན་འཁྲུངས་སྐར་ཡོང་དགོས་རེད་བས་ལབ་ན། རྫིག་རྫིག་དགོས་དགོས་རེད་བ། སྐད་ཆ་བཤད་སྟངས་འདི་ཧ་ལས་མ་སོང་། ད་ཧུན་སུར་མི་མང་གིས་སྲིད་སྐྱོང་ག་ས་གླང་ཆེན་འཁྲུངས་སྐར་ཤོག་ལབ་ཡོད་པ་འདྲ་བོ་བྱས། ལན་ཧུན་སུར་མི་མང་རྒྱག་དགོས་རེད། ངས་རྒྱག་གི་མ་རེད། ག་ཅི་ལབ་ད་ཁྱོད་རང་ཚོ་གི་འོས་ཤོག་བླུགས་ཡོད་རེད། ཧུན་སུར་མི་མང་མང་ཆེ་གི་འོས་ཤོག་བླུགས་ཡིན་པ་སྤེན་པ་ཚེ་རིང་ལ། རེད་བ། མགོ་སྐོར་བ་ལ་ཐེ་ཡོད་རེད། ཡིན་ནའི་ཁྱོད་རང་ཚོ་ལ་དཀའ་ངལ་དེ་འདྲས་ཅིག་ཁྱོད་རང་ཚོ་སྡིངས་ཆ་སྒང་ལ་མ་བིན་ག་འདྲས་བཟོ་གི་འདུག་འདི་ནང་བཞིན་གྱི་ཀོང་པོ་མི་མང་། སྤེན་པ་ཚེ་རིང་ཁ་ལ་ཀོང་པོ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 ་དཔེ་ལབ་ཀྱི་འདུག་ང་ཀོང་པོ་མི་མང་གཞན་པ་ག་རེ་བསམ་གྱི་ཡོད་མེད་ང་ཧ་གོ་གི་མེད་ད། ང་རང་ཀོང་པོ་ཅིག་ཡིན་པའི་ཆ་ནས་རེད་བ། ང་ཚོ་གནད་དོན་མེད་སྐྱོ་གནད་དོན་ཐག་ཆོད་ཟིན་པ། དཀའ་ངལ་བཙན་བྱོལ་སྤྱི་ཚོགས་ནང་ལ་དཀའ་ངལ་བྱུང་ནས་དཀའ་ངལ་ཐག་ཆོད་ཟིན་པའི་གི་དཀའ་ངལ་རེད་བ། བསྐྱར་ལོག་བྱས་ནས་ང་ཚོ་ཚང་མ་སེམས་པ་འཁྲུག་བསྡད་ཡ་དང་བསྐྱར་ལོག་བྱས་ནས་ང་ཚོ་ལ་གཅིག་ཚིག་གཅིག་རེད་བ། ང་ཚོ་ལ་བེད་སྤྱོད་མེད་སྐྱོ་གི་རེད་བ། རྙོག་དྲ། སྤེན་པ་ཚེ་རིང་གི་ཁ་ནས་ག་ཚོད་ལབ་སོང་། ཐེངས་ག་ཚོད་མང་པོ་ལབ་སོང་། ངས་འདི་ཁྱེད་རང་ཚོ་ལ་ཀོང་པོ་མི་མང་མང་པོ་ཅིག་གིས་ཀོང་པོ་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཡག་པོ་རེད། གཞིས་ཆགས་གཅིག་པ་རྒྱབ་སྐྱོར་བྱེད་དགོས་རེད། ཡིན་ད་ཡིན། ད་ཁྱེད་རང་ཚོ་གཞིས་ཆགས་ལ་འདིར་བོད་སྤྱི་དང་གཞིས་ཆགས་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་མི་ག་དུས་ཡིན་ན་གདོང་པ་མཐོང་བསྡད་མཁན་ཅིག་དང་ཁྱེད་རང་ཚོ་ཅིག་ཇ་བཏུང་ཁ་ལག་ཟ་མྱོང་མཁན་ཅིག་ཡིན་ན། ཕྱོགས་གཅིག་ནས་ལྟ་ན། རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱི་རེད། དེ་འདྲ་ལྟ་ནས་མི་ཁོ་རང་ངོ་ཤེས་ཁ་ཤས་ནི་དངོས་གནས་ཁོ་རང་ཁོ་ཡག་པོ་ཡོད་རེད་ལབ་ནས་ངོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་རོ། ཡང་མང་པོ་ཅིག་གཞིས་ཆགས་གཅིག་པ་དང་དེ་འདྲ་བྱས་ནས་ངོ་དཀྲུགས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་བྱས་ན་ད་དེ་སོ་སོ་འདོད་པ་རེད། འོས་ཤོག་གཅིག་དེ་ག་བ་བླུགས་མ་བླུགས་སོ་སོ་འདོད་པ་རེད། ཡིན་ནས་ཡང་ད་དེ་ཚོ་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་རོ། ཁྱོད་རང་ལ་ཕ་ས་བུ་རྒྱུད་ཀྱི་རོ། སོ་སོ་ལ་རིགས་རུས་པ་ལབ་ཡ་ཅིག་ཡོད་པ་ར་ཅིག་ཡིན་ན་ར་ད། ང་ཚོ་རིགས་རུས་པ་ཆེན་པོ་ཞེ་པོ་ཡིན་དེ་འདྲ་ལབ་ཀྱི་མེད་ད། ང་རང་ཚོ་བོད་ནང་ནས་ཐུན་མོང་མ་ཡིན་པའི་ས་ཆ་རོ། འཛམ་བུ་གླིང་གི་འདིའི་སྟེང་ལ་ལྷ་ཡུལ་ལབ་ན་ཀོང་པོ་རེད་ལབ་ནས་ང་ཚོས་ཀྱི་ནམ་རྒྱུན་བཤད་བསྡད་སའི་ཀོང་པོ་མི་ཚང་མས་ཀྱི། འཛམ་བུ་གླིང་འདིའི་སྟེང་ལ་ཀོང་པོ་ལྷ་ཡུལ་ཡོད་རེད་པས་ལབ་ན་ཡོད་རེད། ག་བ་རེད་ལབ་ར་ཀོང་པོ་རེད་ལབ་དུས་ཙམ་པ་ལ་མི་ཕར་ཕྱོགས་ཉན་མཁན་ཅིག་ཡིན་ན་ཁམས་པ་ཡིན་ན་འདྲ། དབུས་གཙང་ཡིན་ན་འདྲ། ཀོང་པོ་འགྲོ་མྱོང་མཁན་མི་ཅིག་ཡིན་ན་100%་རེད། སྐྱིད་པོ་ཞེ་པོ་ཡོད་རེད་མ་གཏོགས་ཀོང་པོ་ལ་མི་སྤྲང་པོ་ཡོད་རེད། སློང་མཁན་ཡོད་རེད། སྐྱོ་བོ་ཡོད་རེད། ཨེ་འདྲ་ལབ་མཁན་ཕལ་ཆེར་ཕལ་ཆེར་གོ་མ་མྱོང་ངེས་ཀྱི། རོ་ཡ། ཞིང་གི་སྟོན་ཐོག་གི་ཆ་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། ག་རེ་གི་ཆ་ནས་མི་གི་ཆ་ནས་ཡིན་ན་འདྲ། ཀོང་པོ་རོ་ཨ། ཀོང་པོ་ཨ་ད་ཨ་གི་ཚོ་མི་འདུག་ཡ། མི་དངོས་གནས་བླ་མ་དཀོན་མཆོག་ཁ་ཉུང་ཉུང་ཞེ་དྲག་བཤད་མ་དགོས་མཁན་མི་འདུག་ཡ། ནམ་རྒྱུན་ཀོང་པོ་ང་ག་བ་ལ་ང་ཀོང་པོ་ནང་ནས་ཨེ་འདྲ་དོན་ཀུན་ལ་ཡོད་དོ་མི་གཅིག་གཉིས་ཁ་མང་པོ་ཡོད་རྒྱུ་འོན་ཏེ་ང་ཁ་མང་པོ་ཆགས་རེད་ཆགས་མ་གཏོགས་གཞན་པ་ཀོང་པོ་མི་མང་ཆེ་ད་ཁ་ཉུང་ཉུང་གཤིས་ཀ་འཇམ་པོ་མི་འདུག་ཡ། བརྙས་ཅིག་ཀོ་རོ་ཨ། ལན་རྒྱག་གི་མ་རེད། ཕར་བརྙས་ཅིག་བཀོ་ཚུར་བརྙས་ཆོས་ནི་མ་བཀོ་ནི་ཕར་ཅིག་བརྙས་བཀོ་ན་རོ། ཨ་ནི་ཀོང་པོ་གི་ཨབ་ཤ་བཏོན་ནི་བཞག་གི་མེད་ལབ་མཁན་ཅིག་མི་འདུག་མི་བློ་ཁོག་ཆེན་པོ་རོ་ཡ། མི་ཉམ་ཆུང་དེ་འདྲའི་གི་ས་ཆ་ཅིག་དང་དེ་འདྲའི་གི་མི་དེ་འདྲའི་གི་ཅིག་ཡོད་དེ་སྐྱོ་གི་མི་དེ་ལ་ར་ཁ་ཐོན་ཡིན་ན་མཐོང་ཆུང་འདྲ་བོ་ཅིག་བྱེད་ནི་རོ་ཡ། སྤེན་པ་ཚེ་རིང་གི་ང་དང་པོ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ནས་བྱས་ནས་རོ། དང་པོ་ཁོ་རང་ཁ་བཏང་དུས་ནས་ག་རེ་བཤད་རེད། ཀོང་པོ་སྐོར་བཤད་སོང་བ། རྙོག་དྲ་ཡོད་རེད། ཀོང་པོ། ང་སྦེ་ལ་ཀོ་པའི་ཀེམ་གསུམ་པ་ཡིན། ང་ཚོ་ཀོང་པོ་མང་པོ་ཡོད་རེད། ལབ་ནས་ཡི་གེ་ཡིན་ནི་ཡ། ཨ་རུ་ན་ཅལ་རེད་ག་རེ་འདིའི་སའིཌ་འདི་ནི་ཡ་སྐོར་ར་རྒྱག་ག་འགྲོ་དུས་ཙམ་པ་ལ་མི་ཡོད་གཞིས་ཆགས་དང་དེ་ཚོ་ཡ་སྐོར་ར་རྒྱག་ག་འགྲོ་དུས་ཙམ་པ་ལ་ཀོང་པོ་སྐོར་ལ་སྡུག་རིགས་ངན་ཚད་མི་འདས། ཀོང་པོ་གི་རྙོག་དྲ་ཡོད་རེད། ཀོང་པོ་རྙོག་དྲ་ཡོད་པ་ཁོང་ཚོས་ཧ་ཡང་གོ་གི་ཡོད་ཀྱི་མ་རེད། ཁ་ཤས་ཀྱིས་ད་རོ། མེད། ད་རྙོག་དྲ་འཇམ་ཚ་སྐྱོ་དེ་ཡ་གཅིག་བསླང་ཡ་གི་ཐབས་ཤེས་ར་ཅིག་བྱས་ནས་དངོས་གནས་ཁོ་རང་ག་རེ་བྱེད་ཡ་གི་ཐབས་ཤེས། ཀོང་པོ་རྙོག་དྲ་བསླང་ཡ་དེ་གཞན་པ་གང་མ་རེད་ད། འོས་ཤོག་སྐད་ཆ་རེད། རོ། དངོས་གནས་ཁོ་རང་རྙོག་དྲ་དེ་ལངས་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ཁྱོད་ར་བསྡད་ས་མེད་པ་ཆགས་ཀྱི་རེད་ད། རོ། དེ་བྱེད་དུས་ཙམ་པ་ལ་ཀོང་པོའི་རྙོག་དྲ་ཡོད་མ་རེད། ཀོང་པོ་རྙོག་དྲ་ཐག་ཆོད་ཟིན་རེད། རོ་ཡ། ཀོང་པོ་མི་མང་གིས་ཐག་གཅོད་ཀྱི་རེད། རོ། ཀོང་པོའི་རྙོག་དྲ་ཡོད་པ་ར་ཅིག་ཡིན་ན་ཀོང་པོ་མི་མང་གིས་ཐག་གཅོད་ཀྱི་རེད། སྤེན་པ་ཚེ་རིང་ཁྱོད་རང་ལ་ཇུས་གཏོགས་ཅི་ཡོད་མ་རེད་ད། རོ། ཁོ་སྲིད་སྐྱོང་ཡིན་ལབ་ནས་རོ། ཁོ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ནས་རོ། སྲིད་སྐྱོང་ཡིན་མདོག་མདོག་བྱས་ནས་རོ། ཁ་བདག་པོ་རྒྱག་དགོས་ད་དེ་ཚོ་གྲས་དེ་ཚོ་ལ་རོ་ཡ། རྙོག་དྲ་མེད་སྐྱོ་དེ་རྙོག་དྲ་ག་རེ་བྱས་ནས་བཟོས་གས། ཁྱོད་རང་ལ་རྙོག་དྲ་དགོས་འདུག་བས། མི་ཁོ་རང་རྙོག་དྲ་དགོས་མཁན་མི་རྒྱ་བོ་ཅིག་རེད་དོ། ང་ནི་ཁྱོད་ནི་དགའ་གི་མི་འདུག་ཡིན་ནའི་ད་མི་མང་པོ་ཀོང་པོ་མི་མང་པོ་ཅིག་འདི་མགོ་མ་ཚོས། ཁོས་ཡག་ག་ལབ་ཀྱི་ཡོད་སྡུག་ག་ལབ་ཀྱི་ཡོད་མགོ་མ་ཚོས་རོ། ང་ནི་ན་གི་འདུག་སེམས་པ་ལ། མི་ཚང་མ་འཛམ་བུ་གླིང་སྡིངས་ཆ་སྒང་ལ་ཡག་ག་དེ་ཡར་བཏོན་སྡུག་ག་དེ་མར་སྦས་ཀྱི་རོ་ཡ། རོ་ཡ། འཛམ་བུ་གླིང་གི་དེང་དུས་ཀྱི་འགྲོ་སྟངས་རེད་ད། ཡག་ག་དེ་ཡར་བཏོན་སྡུག་ག་དེ་མར་སྦས་ཀྱི་རོ། ཁོས་ང་ཚོ་རྙོག་དྲ་ཡོད་རྒྱུ་སྡུག་ག་དེ་ཡར་བཏོན། ཀོང་པོ་མི་ཡག་པོ་ཡོད་པ་དང་ཀོང་པོ་དངོས་གནས་ཁོ་རང་ས་ཆ་དང་ག་རེ་གི་སྟེང་ནས་ཡག་པོ་ཡོད་པ་དེ་ཚོ་ཚིག་གཅིག་ལབ་ཀྱི་མི་འདུག་དེ་དཔེ་ད་འདོད་དེ་ག་ལ་ཀོང་པོ་མགོ་མ་ཚོས་མཁན་རོ། ཀླད་པ་ལྗང་ཁུ་ཁ་ཤས་ཅིག་ནི་རོ་ད་འདོད་ད་ག་རང་རྐུབ་ལ་རྒྱུག་ནི་རོ་འགྲོ་བསྡད་ཀྱི་འདུག་སོ་སོ་འདི་གི་ག་རེ་སྟོན་གོ་ལབ་ན་ལུང་པ་ལ་ཞེན་ཁོག་མེད་སྐྱོ། རོ་ཡ། སོ་སོ་ལུང་པ་འདི་ག་དུས་དངོས་མཚམས་མཚམས། སོ་སོ་ལུང་པ་ལ་གོ་རོ། སོ་སོ་གི་རིགས་རུས་པ་ག་བ་ཡིན་མེད་རོ། མི་རིགས་ཀྱི་གོམས་གཤིས་སྒང་ལ་སྐད་ཆ་སླེབས་སོང་ན་མི་རིགས་གོམས་གཤིས་ཀྱི་སྒང་དང་མི་རིགས་ཀྱི་གཤིས་ཀ་སྒང་ལ་སྐད་ཆ་སླེབས་སོང་བ་ར་ཅིག་ཡིན་ན་རོ། བཟང་སྤྱོད་དང་དེ་འདྲའི་སྒང་ལ་སྐད་ཆ་སླེབས་པ་ར་ཅིག་ཡིན་ན་རོ། སོ་སོ་གི་མི་རིགས་ཀྱི་སླར་གསོ་བྱེད་དགོས་རོ། ཀོང་པོ་སང་ཉིན་ཉམས་འགྲོ་ཤག་ལབ་ན་རོ། ཁམས་པ་བདག་པོ་རྒྱག་ག་སླེབས་ཀྱི་མ་རེད། དབུས་གཙང་བདག་པོ་རྒྱག་ག་སླེབས་ཀྱི་མ་རེད། སུ་གཅིག་བདག་པོ་རྒྱག་ག་སླེབས་ཀྱི་མ་རེད། ད་ཀོང་པོ་མི་མང་གིས་བདག་པོ་རྒྱག་དགོས་རོ། འདི་ནང་བཞིན་བྱེད་དུས་ཙམ་པ་ལ་རོ། ཁོས་ཀོང་པོ་གི་རྙོག་དྲ་དེ་མང་པོ་བཤད་བསྡད་པ་ར་ཅིག་ཡིན་ན་རོ། ང་ནི་དགའ་གི་མི་འདུག་དྲང་པོ་ལབ། ཁོས་དངོས་གནས་ཁོ་རང་བཤད་ཀྱི་འདུག་ཀོང་པོ་ངའི་རོགས་པ་ཚང་མ་ཀེམ་གསུམ་པ་ཡིན། ང་རང་གཞིས་ཆགས་ཀེམ་གསུམ་པ་ཡིན། ཨ་ནི་ཀེམ་གསུམ་པ་ལ་ཀོང་པོ་མང་པོ་ཡོད་རེད། ཨ་ནི་ཉི་མ་རྙོག་དྲ་ཡོད་རེད། ཉི་མ་རྙོག་དྲ་ཡོད་དེ་ག་རེ་བྱེད་ཐུབ་ཡོད་རེད། རྫོགས་ཚར་རེད། ཁྱོད་རང་2021ནས་མ། ཁྱོད་རང་སྐད་ཆ་བཤད་ཡ་རེད་མ་གཏོགས་རོ། འདི་གང་སྐད་ཆ་དེ་ཚོ་ལ་བྱེད་ཐུབ་ཡོད་མ་རེད་བ། ང་ནི་དགའ་གི་མི་འདུག་དྲང་པོ་ལབ་རོ་ཡ། དེ་འདྲའི་གི་གནད་དོན་འདྲ་བོ་ཆགས་ཀྱི་འདུག་ཨོ་ཡ། ད་ག་རེ་འདུག་དཀྲུག་ཤིང་མི་མང་destroy Tibetan unity and now families. ཡ། ཨ་ནི། ཆགས་ཀྱི་འདུག་བ་ད་ད་ལྟ། ཞ་ར་མི་མང་གི། ཨོ་ཡ། ད་འདི་ནི་མ་གཅིག་འགྲོ་ནས་ད། སྐད་ཆ་མང་པོ་བཤད་ཤག་ད་ཏེས་ཀོ། Right points. I beg to differ, sir. པ་སངས་ལྷ་མོ། བཀྲ་ཤིས་བདེ་ལེགས་ཟེར། They felt threatened. ཁོང་ཚོ་འཇིགས་སྐུལ་ཡ་གཞིས་ཆགས་ནང་ལོགས་ལ་རོ། འོ་འདི་ང་ད་ད་ལྟ་འདི་པ་སངས་ལྷ་མོ་ལབ་ཡ་དེ་ང་ད་ལྟ་ཉེ་ཆར་རྒྱ་གར་ལ་ས་ཐོག་ལ་མང་པོ་ལ་འགྲོ་ཡིན་རོ་ཡ། ད་གཞིས་ཆགས་ཁག་དེ་འདྲ་ལ་ཡི་འགྲོ་ཡ་གི་གོ་སྐབས་བྱུང་རོ། འདི་བྱུང་དུས་ཙམ་པ་ལ་ང་ལ་ག་རེ་ཚོར་བ་སླེབས་ལབ་ན་རོ། གཞིས་ཆགས་ནང་ལོགས་ལ་རོ། ཨ་ནི་གཅིག་སྤེན་པ་ཚེ་རིང་དང་དེ་འདྲ་ལ་རྒྱབ་སྐྱོར་མ་བྱེད་པ་ར་ཅིག་ཡིན་ན་ཧ་ལམ་མ་སི་ད་རྒྱ་མི་སོ་པ་ཡིན་པ་འདྲ་བོ་བྱས། ཨ་ནི་གཞིས་ཆགས་ནང་ལོགས་ལ་གལ་སྲིད་སེམས་པ་གཏིང་ནས་རྒྱབ་སྐྱོར་བྱེད་འདོད་མེད་པ་ར་ཅིག་ཡིན་ན་ཞེད་སྣང་གི་ངང་ནས་རྒྱབ་སྐྱོར་བྱེད་བསྡད་ཡ། ག་ཅི་ལ་ད་གཞིས་ཆགས་གཡས་གཡོན་ཚང་མ་གི་ཨོ་ཤོ་ཞོན་འདེབས་དུས་གཅིག་བྱེད་གཉིས་བྱེད་ལབ་ནས་རོ། མེན་པར་གཞིས་ཆགས་འདྲ་བོ་ཅིག་ལ་རོ། དྲང་པོ་ལབ་བ་གཞི་རིམ་མི་མང་ལབ་ཡ་དེ་ག་འདྲས་སླེབས་རེད། མི་མང་ཆེ་མགོ་སྐོར་འདྲ་བོ་ཐེབས་བསྡད་ཤག་དྲང་པོ་ལབ་རོ་ཡ། ང་རང་ང་གཞིས་ཆགས་དེ་ལ་འགྲོ་རོགས། ངས་བསམ་བློ་བཏང་ནས་སྐད་ཆ་མང་པོ་ཅིག་ཡར་མར་སྐོར་ར་བརྒྱབ་ནས་དྲིས་བསྡད་དུས་ཙམ་པ་ལ་མི་མང་པོ་ཅིག་གིས་དབུས་གཙང་གི་ཚོགས་འདུ་ཚོགས་རེད་ལབ་ནས་ཨ་ནི་གཞི་རིམ་མི་མང་གི་ལས་འགུལ་སྤེལ་འདུག་བ། ང་ཚོ་ཀེམ་འདྲ་བོ་ཅིག་ལ་ཡིན་ན་ཀེམ་དང་པོ་ལ་འཛོམས་ཤག་རོ་ཡ། སྤྱི་ཁང་བེད་སྤྱོད་བྱས་ཤག་ དབུས་གཙང་གི་ཚོགས་འདུ་ཡིན་ལབ་ནས་དབུས་གཙང་གི་ཚོགས་འདུ་ཚོགས་ག་སླེབས་ཤག་རོ་ཡ། དབུས་གཙང་གི་ཁ་ས་དབུས་གཙང་ཚོགས་འདུ་ཡིན་ལབ་ནས་མི་འདུག་དབུས་གཙང་ཚོགས་པའི་གི་ཚོགས་འདུ་ཡིན་ལབ་ནས་མི་མང་པོ་ཅིག་དབུས་གཙང་ཚོགས་པ་ཡིན་ལབ་ནས་འགྲོ་ཤག་རོ། འགྲོ་དུས་ཙམ་པ་ལ་ཕ་གི་ལ་གཞི་རིམ་མི་མང་གི་ལས་འགུལ་སྤེལ་ཤག་ད་དབུས་གཙང་དང་གཞི་རིམ་མི་མང་གཅིག་པ་རེད་པས་ལབ་ན། ཡང་མིན་ལབ་འདུག་ཧོ་རོ། ཡིན་ཡང་། དབུས་གཙང་ཚོགས་པ་ལབ་ནས་རོ་དབུས་གཙང་གི་མིང་ཅིག་ཁྱེར། དངོས་གནས་ཁོ་རང་གཞི་རིམ་མི་མང་ལ་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་ནི་ཚོགས་འདུ་ལ་ཡང་སྐད་བཏང་མི་འདུག་མགྲོན་བརྡ་ཡང་བཏང་མི་འདུག་མགྲོན་ཤོག་ཡང་བཏང་མི་འདུག་གང་དགོས་ཅིག་ལབ་མི་འདུག་རོ་ཡ། དབུས་གཙང་གི་ཚོགས་འདུ་ཡིན་ལབ་ནས་ཚོགས། དབུས་གཙང་གི་མིང་འདི་བེད་སྤྱོད། དབུས་གཙང་འདི་གཞི་རིམ་མི་མང་མ་རོ་བ། དབུས་གཙང་འདི་ལས་ཆེ་རོ་བ། དབུས་གཙང་ནང་ལ་ང་ཚོ་ཡི་ཡོད་རོ་བ། རོ་བ། འདི་ཡིན་དུས་ཙམ་པ་ལ་ཨེ་འདྲས་ཀྱི་གཞི་རིམ་མི་མང་ལ་ཡ་འདི་གི་སྡིངས་ཆ་འདི་མེན་པར་ལ་བསྐྲུན་སྟངས་འདི་དེ་འདྲས་བསྐྲུན་ཤག་དབུས་གཙང་གི་ཚོགས་འདུ་གི་བརྒྱུད་ནས་རོ་བ། འདི་ང་རྫུན་མ་ཡིན་ན་རྫུན་མ་རེད། བསྟན་འཛིན་ཡེ་ཤེས་ང་ཚོ་གཞི་རིམ་མི་མང་གི་འདི་ལས་འགུལ་འདི་དབུས་གཙང་གི་འདི་ནས་སྤོས་མེད་ལབ་ནས་ལབ་ན། ལབ་ཡ་ཡོད་ན་ཁྱོད་རང་ཚོ་ལབ་ད། རོ། ཡིན་ནའི་མི་མང་པོ་ཅིག་གཞིས་ཆགས་ལ་འགྲོ་དུས་ཙམ་པ་ལ། གཞིས་ཆགས་ཁག་ལ་ངེད་ཀྱི་མི་མང་པོ་ཅིག་སྐད་ཆ་དྲིས་འདུག་གཞིས་ཆགས་ཁག་མི་ག་འདྲས་རེད་ཤག་ལབ་ར། གཞིས་ཆགས་ཁག་སྤེན་པ་ཚེ་རིང་རེད་ཤག་ལབ་ཡོད་ངས་ག་རེ་བྱས་ནས་ལབ་ད། མི་མང་པོ་ཅིག་ལ་གཞིས་ཆགས་ཁག་ལ་མི་མང་པོ་ཅིག་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱེད་པ་ར་ཅིག་ཡིན་ན་ཞེད་སྣང་བྱེད་ཀྱི་འདུག་གྲོང་པ་ཁྱིམ་མཚེས་དེ་ཚོ་ཁ་རྒྱབ་སྐྱོར་བྱེད་མཁན་ཡོད་པ་ར་ཅིག་ཡིན་ན་གྲོང་པ་ཁྱིམ་མཚེས་ཕར་ཕྱོགས་ཚུར་ཕྱོགས་ཡིན་ན་ཡང་སྐད་ཆ་མ་བཤད་ཡ། རོ། གྲོང་པ་ཁྱིམ་མཚེས་ཕར་ཕྱོགས་ཚུར་ཕྱོགས་ཡིན་ན་ཡང་རྦད་ཁོ་རང་ནག་ནག་བྱས་ནས་བསྡད་དགོས་ཡ། ནང་ལོགས་ལ་འཛུལ་བྱས་ནས་སྤེན་པ་ཚེ་རིང་གིས་དེ་འདྲའི་བུ་སུ་དོག་པོ་བཟོས་ཤག་ཤག་ད་དོན་དག་རྡོག་རྡོག་ང་གཞིས་ཆགས་ལ་ཉི་མ་འགྲོ་དུས་ཙམ་པ་ལ་དེ་ནས་མར་གཅིག་འགྲོ་ཡོང་དུས་ཙམ་པ་ལ་ཚང་མ་ལ་ཧ་ཧུ་བྱས་ནས་སྐད་བཤད་ནས་འགྲོ་ས་ཡོད། ད་གཞིས་ཆགས་ཀྱི་གཡས་གཡོན་ལ་ཁྱིམ་མཚེས་དེ་ཚོ་རོ་དྲང་པོ་ལབ་འོ། སྐད་ཆ་ནམ་རྒྱུན་སྐད་ཆ་བཤད་ཅིག་བདེ་པོ་ཡིན་པའི་ལབ་ན་མ་གཏོགས་ཨ་ནི་ཞེ་དྲག་ཞེ་དྲག་ཤུགས་ཆེན་པོ་གི་འདི་ག་སྐད་འདི་མི་འདུག་ག་ལབ་དགོས་རེད། སྔོན་མ་གི་འཚོ་བ་ཅིག་ཡོད་ར་མི་འདུག་ཚང་མ་གཡོལ་བསྡད་མཁན་འདྲ་བོ་ཅིག་ཞེད་སྣང་ཡོད་བསྡད་མཁན་འདྲ་བོ་ཅིག་ཨ་ནི་མར་ལྷོད་ལྷོད་བྱས་ནས་བསྡད་ནས་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གནད་དོན་ག་བ་ག་ལ་རེད་དོ་ག་འདྲས་རེད་དོ་ཅིག་ཡག་པོ་བྱས་ནས་ལྟ་འདོད་བྱེད་ཡོང་དུས་ཙམ་པ་ཞེད་སྣང་རེད་ཤག་ད། མང་ཆེ་ཞེད་སྣང་རེད་འདུག་ད། རོ། ངེད་ཀྱིས་འདི་མ་བྱས་ན་སྤུན་ཀྱག་འདི་གིས་ང་ལ་དེ་འདྲའི་ལབ་ག་སླེབས་ཀྱི་འདུག་སྤུན་ཀྱག་ནང་ལ་སླེབས་ནས་མི་འདུག་ཁྱོད་ཀྱི་སྤུ་གུ་ཕར་ག་འདྲས་བཏང་ཡིན་པས། ཁྱོད་ཀྱིས་དེ་འདྲ་བཤད་བཅུག་རྒྱུ་ཡོད་མ་རེད། ཁོ་ཚོ་དེ་འདྲ་ཡོད་མ། ཆོས་སྐྱིད་ལབ་ཡ་དེ་ཚོ་དཔེ་ཡག་པོ་ཡོད་རེད་ལབ་ཡ་འདྲ་བོ་འདྲ་འོ་དེ་འདྲ་ལབ་ནས་མི་འདུག་མགོ་ཚོས་ལ་མ་ཚོས་ལ་སྐད་ཆ་ཆོ་ཡོད་ལ་མ་ཡོད་ལ་བཤད་ནས་མི་འདུག་དེ་འདྲ་བྱས་ནས་འགྲོ་བསྡད་ཤག་ཨ་ནི་གཞི་རིམ་མི་མང་ནང་ལ་ང་ཚོ་མེན་པར་འདྲ་བོ་ཅིག་ཡིན་ན་ནི་རོ། གཞོན་ནུ་གི་ཚོགས་གཙོ་ཡན་ཆད་ནས་གཞི་རིམ་མི་མང་ནང་ལ་འགྲོ་བསྡད་ཤག་ད། གཞོན་ནུ་ས་གནས་གཞོན་ནུ་གི་ཚོགས་གཙོ་རེད་ད། རོ། ལས་ཐོག་ཚོགས་གཙོ་རོ། གཞི་རིམ་མི་མང་ནང་ལས་འགུལ་འགྲོ་ཤག་བཙུགས་དགོས་ཡ་མེན་པར་ལ་མི་སྒེར་ལ་རོ། གསུམ་བཅུ་དུས་དྲན་བཙུགས་མི་འདུག་དེ་ཚོ་གཞོན་ནུ་ཚོགས་གཙོ་དེ་ཚོ་གི་གང་ནས་སེན་ཊེགས་དེ་ཚོ་གི་མི་འདུག་བཀའ་རྒྱ་བཏང་དགོས་རོ། ག་རེ་བྱེད་བཙུགས་མེད། ག་རེ་བྱེད་ཡིན་པས། ལས་འགུལ་ག་རེ་སྤེལ་ཡིན་པས། ལས་འགུལ་དེ་ཚོ་མར་བཤད་དགོས་རོ། སྐད་འབོད་ནི་བྱེད་མི་འདུག་རོ་ཡ། ཐབས་སྐྱོ་བོ་རོ། རོ་ཡ། སེམས་པ་སྐྱོ་ཡ་སྐད་ཆ་རེད་ཤག་དྲང་པོ་ལབ་པ། ཨ་ནི་མང་པོ་ཅིག་གཞིས་ཆགས་ནང་ལ་ད་ཞེད་སྣང་འདྲ་བོ་ཅིག་རེད་ཤག་མང་ཆེ་བ་སྤེན་པ་ཚེ་རིང་ཨོ་བྱེད་ག་བྱེད་ན་ཨོ་གཞིས་ཆགས་སྐུ་ངོ་དགའ་གི་མ་རེད་ལབ་ཡ་འདྲ་བོ་འདྲ་མི་འདུག་ཨ་ནི་ཅིག་གཞིས་ཆགས་སྐུ་ངོ་སྤེན་པ་ཚེ་རིང་བ་ལ་ཡིན་དུས་ཙམ་པ་ལ་གཞིས་ཆགས་སྐུ་ངོ་རྩ་ལ་རེད་དགོས་རོ། ཨ་ནི་ཨེ་འདྲས་ཨེ་འདྲས་བྱས་ནས་གཅིག་གིས་གཅིག་ལ་མར་མནེམ་ནས་སྤེན་པ་ཚེ་རིང་གིས་ད་ལྟ་ཁོ་རང་གིས་ལབ་ཡ་བྱས་ན་ཨོ་ང་ཚོ་གི་ནང་ལོགས་ལ་ད་འགྲོ་སྟངས་དེ་ཚོ་དཔེ་ཡག་པོ་བཟོས་ཡོད། ལས་བྱེད་དེ་ཚོ་སྒྲིག་འཛུགས་ཡག་པོ་བཟོས་ཡོད་ལབ་ཡ་དེ་འདི་དང་མཉམ་དུ་ལ་ལས་བྱེད་དེ་ཚོ་ལ་ཁོ་ཚོ་མནེམ་སྟངས་ཡང་ཡག་པོ་བསླབ་ཡོད་ས་རེད་སྤེན་པ་ཚེ་རིང་གིས། ཡིན་པ་རོ། སྤྱི་ཁྱབ་ཡག་པོ་བཟོས་ཤག་ཟེར། མདོར་བསྡུས་ན་བཤད་ན་ཟེར། སྤེན་ཚེ་སྐུ་དྲག་ཆབ་སྲིད་འཁྲབ་སྟངས་གཅིག་པ་གསལ་པོ་རེད་ཤག་ཟེར། རོ། བརྗོད་བྱ་གཙོ་བོ་ཟེར་ད་ག་རེ་མ་བ་ཉན་བསྡད་ད། དུས་ཚོད་མེད་དུ་འདུག་བྱེད་ཀྱི་འདུག་དུས་ཚོད་མེད་ན་མ་ལྟ་ཉེ་ལྟ་རག་གི་ད། སྒོ་ནས་ཟེར། སྐར་མ་གཅིག་གོ་ཁ་ར། སྒོ་ནས་བདེན་པ་གསུང་གི་འདུག་དཔེ་ཡག་པོ་ཟེར། སྒོ་ནས་ཟེར་བདེན་པ་གསུང་གི་འདུག་དཔེ་ཡག་པོ་འདུག་ཟེར། PT was complicit and condones public bullying. རོ། ཁ་ཅན་ལ་ན་ཁོ་རང་ཅིག་འདི་བྱེད་བསྡད་ཡ་ཅིག་ཡོད། བོད་ཀྱི་ཕྲུ་གུ་བཀྲ་ཤིས་བདེ་ལེགས། ད་རིང་དངོས་གནས་ཟེར། མཐོང་སོང་། ཧ་ཅང་གི་དགའ་པོ་བྱུང་ཟེར། སྔོན་མ་ཡིན་ན་ཟེར་ངས་ཁྱོད་ལ་དགའ་པོ་མེད་ཟེར། རྗེས་སུ་རང་གི་ཟེར་བཀའ་མོལ་དང་ཟེར། དྲང་པོ་གཏམ་བཤད་སོང་ལ་བརྟེན་ནས་ཟེར་ང་ཡང་ཟེར་བློ་ཤེད་གསར་པ་དང་འགྱུར་བ་གསར་པ་ཞིག་སྤྲོད་སོང་ཟེར། སྦུག་སྦུག་གི། ཡ་ཡ། ད་མཚམས་མཚམས་དགའ་བོ་མེད། མཚམས་མཚམས་དགའ་བོ་ཡོད་པ་ཆགས་འགྲོ་གི་རེད་ད། ག་ས། སུར་སུར་ཀོང་པོ། ཨ་ད་ཧ་ཧ་ས། ཧ་ས། That's really crazy ས། Why is on my comment get flag? I don't know རིན་འཛིན་ལགས། ཁྱོད་རང་ཀོ་མེན་ག་ཅིན་ཕ་ལེག་རག་གོ་རེད། ཁྱོད་དེ་ལ། རིན་འཛིན་ཀོ་མེན་ཧ་ཧ། མ་རེད། ངེད་ཀྱི་ཚིག་ཁ་ཤས་ཅིག་འདི་ནང་ལོགས་ལ་ཚིག་ཁ་ཤས་ཅིག་ངས་བྷི་ལོག་བྱས་བཞག་ཡོད་ར། ཚིག་ཁ་ཤས་ཅིག་ག་ལ་འོ་རེད། ཚིག་སྡུག་ཅག་དེ་འདྲ་འདུག་ཨ། ཚིག་སྡུག་ཅག་གི་རིགས་ཁ་ཤས་ཅིག་ངེད་ཀྱིས་བྷི་ལོག་བྱས་བཞག་ཡོད། བྲིས་ཡ་ཁོ་རང་མེད་པ། དཔེར་ན་འདྲ་བོ་ཡིན་ན་F word བེད་སྤྱོད་བྱེད་ཡ་ལ་སོགས་པ་ད་དེ་ག་ཅིག་ལབ་ན། འདི་ནང་ལོགས་གྲྭ་པ་ཨ་ནི་མང་པོ་ཅིག་གིས་ལྟ་གོ་རེད། ནང་མི་ལྟ་གོ་རེད། སྤུན་སྤུན་ཀྱག་ལྟ་གོ་རེད། འདི་ཡིན་དུས་ཙམ་པ་ལ་ཁ་ཤས་ཀྱིས་ཚིག་སྡུག་ཅག་དེ་འདྲ་བྲིས་ཀྱི་འདུག་ཨ། F word ལབ་ཡ་དེ་འདྲ་དང་དེ་འདྲ་གི་བྲིས་ཡོང་དུས་ཙམ་པ་ལ་ངས་དེ་ཚོ་བྲིས་དེ་ཚོ་ཚང་མ་བྲིས་ཡ་མེད་པ་བཟོས་བཞག་ཡོད་ཨ། འདི་སྒང་ལ་ངེད་ཀྱིས་བྲིས་ཡ་མེད་པ་བཟོས་བཞག་ཡོད་རེད་བ། འདི་ཕྱི་ནས་ཁྱོད་རང་ཁ་ཅིག་གིས་ཚིག་ཁ་ཤས་ཅིག་དགའ་གི་ཡོད་ཀྱི་རེད། གལ་སྲིད་དེ་འདྲ་དང་འབྲེལ་བ་ཡོད་པ་ར་ཅིག་ཡིན་ན་རེད་ད། ང་འོ་དེ་འདྲ་བསམ་གི་འདུག་འོ་ཡ། ཨ་ནི་ཚང་མ་ལོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཡིན་ནའི་ངེད་ཀྱི་གཏོར་མ་ལབ་ཡ་ཅིག་ཡོད་ར། འོ་འདི་ངེད་ཀྱི་འདི་ནང་ལ་བྲིས་ཡ་ཁོ་རང་མེད་པ་བཟོས་ཡ་ཡོད་རེད་ད། ཡིན་ནའི་ང་བཟོས་མེད། ག་ཅི་ལབ་ད་ང་དགའ་གི་འདུག་ག་ཅི་ལབ་ད། ང་རང་གནའ་སྔ་མོ་རེད་བ། གྲྭ་ལོག་ཅིག་ཡིན་པའི་ཆ་ནས་མི་འདོད། མི་དེ་ཚོ་གིས་ང་ལ་སྡུག་ཅག་ལབ་ཡིན་བསམ་རེད་བ། ང་ནི་དཔེ་དགའ་གི་འདུག་ག་ཅི་ལབ་ད། མི་གཅིག་ན་ན་གཏོར་མ་བཏང་དགོས་རེད། མི་ཤི་ན་གཏོར་མ་བཏང་དགོས་རེད། སྐྱིད་པོ་བྱུང་ན་གཏོར་མ་བཏང་དགོས་རེད། ཆོས་བྱེད་ན་གཏོར་མ་བཏང་དགོས་རེད། རེད་བ། ན་ཚ་ག་རེ་ཡོང་བ་ར་ཅིག་ཡིན་ན་གཏོར་མ་བཏང་དགོས་རེད། གཏོར་མ་མེད་ན་འགྲོ་ས་ཡོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་འདི་ཚོ་ཚང་མ་ནང་ལ་ཚུད་དགོས་རེད་ད། ང་དོ་གཏོར་མ་ཡེ་ཤེས་དོ། སྤྱི་ཚོགས་ཁྱོད་རང་ཚོ་གི་མི་ཚེ་གི་ཀླད་པ་ནང་ལོགས་དོ། ད་ངས་ཁྱེད་རང་ཚོ་ལ་དཔེར་ན་འདྲ་བོ་ཅིག་ཡིན་ན། ད་ནང་མི་མང་ཚོ་ངས་ཁྱེད་རང་ཚོ་ལ་དཔེ་ཅིག་བྲིས་ཀྱིན་ད། མི་གི་ཀླད་པ་ད་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ཨེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ད་ཀླད་པ་དེ་རེད་བ། བསྟན་འཛིན་ཡེ་ཤེས་ཀྱིས་ཁྱེད་རང་ཚོ་གི་ཀླད་པ་རྒྱབ་ལོགས་ལ་ར་ཨེ་འདྲའི་བྱས་ས་ཆ་དེ་ག་ཞིག་ཟིན་ར། འདི་ནང་ལ་རྐང་པ་ལག་པ་བརྐྱངས་ར་བེད་བརྒྱབ། སུའི་མིང་པུལ་ཅིག་བཙུགས། དེ་བ་དེ་སྤོ་ལོ་རྒྱག་ས་ཅིག་བཟོས། དེ་ལ་ཅིག་ཇིམ་རྩེ་ས་འདྲ་བོ་དང་། དེ་འདྲས་ཅིག་བཟོས་ར། ཁྱེད་རང་ཚོ་གི་ཀླད་པ་རྒྱབ་ལོགས་དེ་ག་ཅིག་ས་ཆ་ཉལ་ཁ་ཅིག་ཟིན་བསྡད་ཡོད་རེད་ད། ཁྱེད་རང་ཚོ་ང་ལ་ང་ལྟ་ནས་རྣམ་རྟོག་ཟ་མཁན་ཅིག་འདུག་ཨ། འོ་འདི་ཚོ་མང་ལྟ་རོགས་གྱིས། ག་རེ་མོ་གོ་ག་རེ་ཡིན་ན་བསྟན་འཛིན་ཡེ་ཤེས་ལབ་ན་འདྲ། ཁྱོད་ཚོ་གཏོར་མ་ཡེ་ཤེས་ལབ་ན་འདྲ། བསྟན་འཛིན་ཡེ་ཤེས་ལབ་ན་འདྲ་ར། ཁྱོད་རང་ཚོ་གི་ཀླད་པ་འདི་ག་ཞིག་འདུག་ཨ། འདི་ཚང་མ་ཕྱེད་ཀ་འདི་ངས་ཟིན་བསྡད་ཡོད། ཨོ་ཁེ། མི་ང་ལ་འཇོན་ཐང་ཡོད་ན་འདྲ། སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ། ཁྱོད་རང་ཚོ་གི་ཀླད་པ་རྒྱབ་ལོགས་ཀྱི་ཀླད་པ་ཕྱེད་ཀ་བསྟན་འཛིན་ཡེ་ཤེས་ཀྱིས་ཟིན་ནས་བསྡད་ཡོད་རེད། ག་བ་ལ་མཐོང་ན་ཁོང་ཁྲོ་ཟ་བསྡད་མཁན་འདྲ་བོ་བྱེད་ཀྱི་འདུག་ཨ། མི་འདི་མཐོང་ཡོང་དུས་ནི་ཁོང་ཁྲོ་ཟ་གི་འདུག་ལབ་ཡ་འདྲ་བོ་དང་། མི་འདི་ད་དཀོན་མཆོག་གསུམ་ཚེ་ཚོ་པད་ཁོ་ར་ཤི་བ་ཤོག་ལབ་ཡ་ད་བྱེད་ཀྱི་འདུག་ཨ། དེ་ཚོ་ཚང་མ་རོ་ཁྱོད་རང་ཚོ་གི་སེམས་པ་ནས་བསམ་རོ། ཀླད་པ་ལ་འགྲོ་གི་རེད། ཤི་བ་ཤོག་ལབ་ན་ཨ་ནི་ཁ་ནས་འདོན་གྱི་རེད། དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་གི་ཀླད་པ་ཕྱི་ལོགས་ཕྱེད་ཀ་ཅིག་འདུག་ཨ། ངས་ཟིན་བསྡད་ཡོད་རེད། ཧ་གོ་སོང་ཨ། ལབ་ཀྱི་འདུག་ཨ། འདི་ག་ཞིག་གི་ནུས་པ་ཡོད་རེད་ད། ནུས་པ། ཨོ་ཁེ། ཡིན་ནའི་ངའི་ཀླད་པ་ནང་ལོགས་ལ་ར་ཁྱོད་ཚོ་ཟུར་ཆུང་ཆུང་ཅིག་ཡོད། དེ་ལ་ཆུང་ཆུང་ཅིག་ཡོད། ཕར་འབུད་རྒྱག་བཏང་ན་བཏང་ཆོག་ཆོག་ཅིག་མི་འདུག་ཁྱད་པར་ཅིག་བཟོ་དགོས་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གཏོར་མ་ཡེ་ཤེས་ལབ་མཁན་དེ་ཚོ་མང་བྲིས་ཤོག་སྐུ་མཁྱེན། ལོ། ཨ་ནི། You're 100% true. Dana people like ར། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་མང་ཙམ་བྱེད་ར། ད་འདོད་ང་ལ་སྡུག་ག་ལབ་མཁན་མང་པོ་ལབ་མཁན་བྲོ་ན་ར། ད་ལྟ་འདི་ག་ས་ནིའུ་ཡོག་ལ་སྨྱོན་མ་ཅིག་ཡོད། འོ་འདི་ཁ་ཅིག་ལྟད་མོ་འདི་ཏེས་ལྟ་ར། ག་དུས་ཡིན་ན་ངའི་མིང་མ་འབོད་ན་ར། མོ་གི་ཀླད་པ་ཕྱེད་ཀ་ཡོད་ར། ངས་ཟིན་བསྡད་འདི་ག་ས། ཀླད་པ་ཕྱེད་ཀ། ངའི་མིང་མ་འབོད་ན་ཁོ་མོ་ཟ་ཡ་རག་གོ་མ་རེད། ཧ་གོ་སོང་། ངའི་མིང་འདི་མ་འབོད་ན་ར་མོ་ཡུ་ཊུབ་ལ་ལྟ་མཁན་རག་གོ་མ་རེད། དོ་སྣང་བྱེད་ཡ་ལོ། སྨྱོན་མ་ཅིག་འདུག་ཨ། ད་ལྟ་ནིའུ་ཡོག་གི་སྨྱོན་མ་ཅིག་མིང་སྐོར་ལ་ཡོད་མེད་རོ། སྨྱོན་མ། འོ་འདི་གི་རོ། ངའི་མིང་ག་ལ་ལྟོ་ཟ་ནས་བསྡད་ཡོད་རེད་ད། ཧ་གོ་ཡོད། འདི་ཡིན་དུས་འདི་ཧ་གོ་བ་བྱེད་དགོས་རེད། ཨོ་ཁེ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། སེམས་ཤུགས་མ་ཆག་རོ། སྐྱིད་པའི་ཉི་མ་ཤར་གི་རེད། ལོ་གཅིག་འདུག་མང་ན་རོ། ད་ལྟ་ནས་ཨ་ནི་འོས་ཤོག་བླུག་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་རེད། འདི་ད་ལྟ་ནས་བསམ་བློ་བཏང་རོ། འོས་ཤོག་བླུག་ཡ་ལབ་དུས་ཙམ་པ་ལ་རོ། ཨ་ནི་ང་ཚོ་བླུག་ཤོག་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཁ་གཅིག་ལ་སྒྲིལ་ནས། ཨ་ནི་ འདི་དངོས་འདྲ་བོ་དེ་མ་འཆི་བ་བྱེད། རོ། ཁ་ཤས་སྐལ་རྡོར་ལ་བླུག་ཁ་ཤས་ད་རྒྱ་རི་སྒྲོལ་མ་ལ་བླུག་ཕ་རི་ཕ་མེད་ཚུ་རི་སྨྱོ་མེད་ལ་ཡ་ཤ་སོ། འོ་འདི་འདྲས་མ་ཆགས་ཡ་དང་། འོས་ཤོག་འདི་གཅིག་ལ་འགྲོ་ཐུབ་ཡ། ནུས་པ་འདི་གཅིག་ལ་སྤུངས་ཐུབ་ཡ་མི་འདུག་ང་རང་ཚོ་ལོ་5་རིང་ག་ལ། རོ། ལོ་5འི་ནང་ལོགས་ལ། རོ། བོད་རྒྱ་དཀའ་ངལ་སེལ་ཐུབ་ཡ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡ། བོད་ལ་སྐྱིད་པའི་ཉི་མ་ཤར་ནས་ཕོ་བྲང་པོ་ཏ་ལ་གི་མདུན་ལ་ཨ་ནི་རྒྱ་ལུ་ཚ་ཐག་ཆོད་ཅིག་བཏང་ཡ་རག་ཡ་གི་སྨོན་ལམ་རྒྱག་དགོས་རེད། ད་ང་ཚོ་དེ་འདྲས། ཡ་ཡ་ཚང་མ་ལོ་ཚེ་རིང་།